དགེ་བཤེས་རྣམ་པ་གཉིས་འཚམས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་རྒྱུ། ཨ་ནི་དགེ་བཤེས་ངོ་ཐང་མི་ཐོང་དགེ་བཤེས་བློ་བཟང་ལེགས་བཤད་གཉིས། ཨ་ནི་འཛིན་གྲྭ་གཅིག་པ་བྱས་ད་ལོ་23ཟེར། ཨ་ནི་ཆོས་ར་ནང་ལ་མཉམ་དུ་འགྲོ་བྱས་ད་དེ་རིང་རྣམ་པ་ལྷན་རྒྱས་གཉིས་དེ་ལ། དེ་འདྲ་བྱུང་ཡོད་ད་ག་རེ་ཟེར་ན་ད་ད་ལྟ་རྣམ་པ་ལྷན་རྒྱས་གཉིས་དེ་ལ་སེ་ར་ལ་དཔེ་ཁྲིད་ཁྲིད་ཀྱི་ད་ད་ལྟ་སེ་ར་ལ་དཔེ་ཁྲིད་མཁན་ད་ཆེ་ཤོས་འདྲ་བོ་གཉིས་ཆགས་ཡོད་རོ། ཨ་ནི་ཀྱི་ད་ལྟ་ངས་དེ་ལ་སློབ་ཁྲིད་འདྲ་བོ་ཅིག་ཁྲིད་བསྡད་ཡོད་རེད། དེའི་སྐོར་ལ་ཡོང་ཀྱི། ད་རྣམ་པ་ལྷན་རྒྱས་གཉིས་ཀྱི་བསམ་ཚུལ་དང་དགོངས་ཚུལ་དེ་འདྲ་བཟོ་བ་ཡིན་ན། ཨ་ནི་མང་པོ་ཅིག་ལ་ཕན་ཐོགས་རེད་བསམ་ནས་འོ་དེ་འདྲ་ཅིག་བྱས་ནས། དེ་འདྲ་ཞུ་ཆོག་ཡིན། ད་དེ་རིང་ག་ཡིན་ཟེར་བ་ཡིན་ན། ངེད་ཚོ་བཤེས་གཉེན་བསྟེན་ཚུལ་དང་ད་ཀྱི་དལ་འབྱོར་སྐོར་ལ་འོ་དེ་འདྲ་ཅིག་བགྲོ་གླེང་དུས་སུ་སྐྱེལ་ཟེར་སོང་འོ་དེ་འདྲ་ཅིག་བྱེད་ཡ་ཡིན། ཨ་ནི་དང་པོ་དེ་ལ་ད་ད་ལྟ་འདི་ཅིག་ཡིན། ངེད་ཚོ་བཤེས་གཉེན་བསྟེན་ཚུལ་གྱི་སྐོར་ལ་ད་བཤེས་གཉེན་བསྟེན་ཚུལ་བཤད་འོང་དུས། དང་པོ་སློབ་མས་ཀྱི་བླ་མ་ལ་ད་ག་འདྲས་ཀྱི་བརྟག་པ་བྱེད་དགོས་མིན་དང་བཤེས་གཉེན་བསྟེན་ཚུལ་ཟེར་བ་ད་ག་འདྲས་ག་འདྲས་ཡིན་མིན་དང་། ཨ་ནི་ཀྱི་བཤེས་གཉེན་བསྟེན་ཚུལ་དེ་ལ་བསམ་པའི་སྒོ་ནས་བསྟེན་པ་སྦྱོར་བའི་སྒོ་ནས་བསྟེན་པ་ཚུལ་ལ་འོང་དུས་ད་བསམ་པའི་སྒོ་ནས་བསྟེན་ཚུལ་གྱི་དོན་འགྲེལ་བའི་གི་སྟེང་ནས་ཨ་ནི་དགེ་བཤེས་ངོ་ཐོགས་མེད་ལགས་ཀྱིས་ཨ་ནི་དགོངས་ཚུལ་གྱི་གསུང་རོགས་གྱིས་ཟེར་བ་དེ་འདྲ་ཞུ་ཡོད། འོ་ལགས་སོ། འོ་ད་ཨ་རི་མི་ནི་སོ་ཊ་སེར་སྐྱའི་ནང་པའི་རིག་གཞུང་ལྟེ་གནས་ཁང་གི་ད་ཆོས་ཚོགས་ཀྱི་འགན་འཛིན། ང་ཚོའི་འཛིན་གྲྭ་གཅིག་པ་དགེ་བཤེས་ངག་དབང་བསྟན་པ་ལགས་ད་ཕྱི་རྒྱལ་དགེ་བཤེས་བཀྲ་ཤིས་བདེ་ལེགས། ད་ལོ་གསར་པ་ཐུག་གྲབས་ཡོད་དེ་ད། ལོ་གསར་པ་ཐུག་གྲབས་ཡོད་དེ་ད་བཀྲ་ཤིས་བདེ་ལེགས་སྔ་སེ་ཞུ་མ་ཤེས། ལོ་གསར་ཉིན་ཀ་རང་བཀྲ་ཤིས་བདེ་ལེགས་ཞུ་ས་རག་ཡོང་མི་ཡོང་ཧ་གོ་མ་རེད་ད། བཀྲ་ཤིས་བདེ་ལེགས་ཟེར་ད་མ་ད་ད་ང་ཚོ་གོ་ཐོག་ཐུག་ཐུག་ཡོད་ར་དེ་ཡོང་ཟིག་ཁྱ་ཚ་ཟེར་དོ་ད་ག་རེ་བྱེད་དགོས་ད། ཨོ་ད་ཀྱེ་ཡིན་ད། ཨོ་ཡ། ཨ་ནི་ད་དགེ་བཤེས་ལགས་ཀྱིས་ད་ལྟ་དྲ་ཐོག་གི་སློབ་ཚན་གཅིག་གི་ནང་ནས་འཇམ་དཔལ་ཞལ་ལུང་དེ་ཁྲིད་དེ་ཡོད་ས་རེད། དེ་ཡག་པོ་ཞེ་པོ་རེད་ཤག་ཁོ་རང་གིས་དངོས་གནས་ད་ཅིག་ཆོས་བྱེད་ཡག་གི་དུས་ཚོད་ཞེ་དྲག་མེད་བསྡད་མཁན་མང་ཚོགས་དེ་ཚོ་ལ་དངོས་གནས་ཀྱི་ད་ཁ་ཡོད་ལག་ཡོད་ཀྱི་ཉམས་ལེན། ཨ་ནི་ལམ་རིམ་སྐོར་དེའི་ནང་ལས་ཁ་གསལ་ཤོས་འཇམ་དཔལ་ཞལ་ལུང་གི་སློབ་ཁྲིད་ཀྱི་གནང་བ་ཟེར་དཔེ་དགའ་བོ་བྱུང་། ཐུགས་རྗེ་ཆེ། ཨ་ནི་ད་རྒན་གྱིས་ད་ལྟ་རྒན་ལེགས་བཤད་ངའི་སྙིང་པོ་ལ། ཨ་ནི་གཅིག་བཤེས་གཉེན་བསྟེན་ཚུལ་སྐོར་དང་། ཨ་ནི་དལ་འབྱོར་སྐོར་དང་དེ་འདྲ་ལབ་དགོས་རེད་ཟེར་གྱི་འདུག་ད་ངེད་གཉིས་བཤེས་གཉེན་བསྟེན་ཚུལ་དང་དལ་འབྱོར་སྐོར་ང་རང་གཉིས་ངོས་བཟུང་ཡོད་མ་རེད། དེ་ཅིག་ཏོག་ཙམ་དཀའ་ལས་འདྲ་རེད་ཀྱང་། ད་ཡིན་ན་ཡང་ད་རྒན་གྱིས་དེ་གསུང་དུས་རྒན་གྱིས་དེ་ར་ལས་ཀ་ཆེན་པོ་ཅིག་བྱེད་དུས་ད། ཅི་གསུང་བཀའ་འཁྲོལ་ཞུ་ཡ་རེད་ཤག་དེ་བྱེད་དུས་ད། ད་ངས་ད་ལྟ་འདི་རེད་ལས་བརྗོད་གཞི་བཤེས་གཉེན་བསྟེན་ཚུལ་སྐོར་དེ་རེད་ལས་དོན་ཚན་ལྔ་འདྲ་ཅིག་དེ་ལ་མར་ཞུ་གི་ཡིན། ཨ་ནི་དང་པོ་སྤྱིར་གྱི་བླ་མ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གི་ཡོད་རེད་བས། ཨ་ནི་སྐབས་འདིར་ལམ་རིམ་གྱི་སྐབས་ནས་བསྟན་པའི་བླ་མ་དེ་ལ་ཡོན་ཏན་ག་ཚད་ཙམ་དགོས་ཀྱི་ཡོད་རེད་བས། ཨ་ནི་དེ་དགོས་པའི་རྒྱུ་མཚན་ག་རེ་རེད་བས་གཉིས་པ། ཨ་ནི་ཀྱི་དེ་འདྲའི་གི་ད་རྒྱུ་མཚན་དེ་ཚང་བསྡད་མཁན་བླ་མ་དེ་སློབ་མས་ཀྱི་བསྟེན་ཡོང་དུས་སློབ་མས་ཀྱི་བླ་མ་མང་པོ་བསྟེན་ན་ཡག་གི་རེད། ཉུང་ཉུང་ཅིག་བསྟེན་ན་ཡག་གི་རེད། ད་དེའི་སྐོར་ག་འདྲ་ཡིན་མིན་ཅིག་ད་དངོས་གནས་ཀྱི་བླ་མ་མཚན་ཉིད་ཚང་བ་ཅིག་སློབ་མས་ཀྱི་བསྟེན་དགོས་ཀྱི་ཡོད་ན་བསྟེན་སྟངས་ཀྱི་རྣམ་གཞག་ག་རེ་རེད་ཟེར་དུས་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་ཡོད་རེད། དེའི་ནང་ལས་བསམ་པས་བསྟེན་ཚུལ་ཟེར་ཡ་དེའི་སྐོར་ཅིག་ཨ་ནི་ཀྱི་བླ་མ་ཚུལ་བཞིན་དུ་བསྟེན་ན་ཁེ་བཟང་ངམ། ད་སོ་སོ་ལ་ཡོན་ཏན་ག་རེ་སྐྱེ་གི་ཡོད་མེད། ཨ་ནི་ཀྱི་སྔོན་གྱི་ཨ་ནི་སྐྱེས་བུ་དམ་པ་རྣམས་ཀྱི་རྣམ་ཐར་དང་སྦྱར་ནས་མར་ཤེས་བྱེད་ཀྱི་ཁུངས་དགོས་པ་ཅིག་འོ་དོན་ཚན་ལྔ་ཅིག་མར་ཞུ་གི་ཡིན། ད་དང་པོ་སྐབས་འདིར་ད་བཤེས་གཉེན་བསྟེན་ཚུལ་ཟེར་དུས་བསྟེན་སའི་གི་བླ་མ་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། སྤྱིར་བཏང་འདུལ་བ་ནས་གསུངས་པའི་བླ་མ། ཨ་ནི་སོ་ཐར་གྱི་སྡོམ་པ་འབོགས་ཆོག་ལ་མཁས་པ་ཟེར་ཡང་འདྲ་དང་། སྔགས་ནས་བསྟན་པའི་བླ་མ་དབང་བསྐུར་རྒྱུད་བཤད་མན་ངག་གནང་མཁན་གྱི་བླ་མ་ཟེར་ཡང་འདྲ་དང་། ཡང་ཕར་ཕྱིན་ཐེག་པའི་གཞུང་ནས་བཤད་པའི་ཨ་ནི་ཀྱི་ཁྱད་ཆོས་བཅུ་ལྡན་གྱི་བླ་མ་དང་། བཤེས་གཉེན་དུལ་བ་ཞི་བ་24པ། ཡོན་ཏན་ལྷག་པར་ཚང་ཞིང་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ཏེ། བརྩེ་བའི་བདག་ཉིད་སྐྱོབ་པ་སྤོང་ལ་བསྟེན་ཟེར་མདོ་སྡེ་རྒྱན་ལས་གསུངས་པ་ནང་བཞིན། ད་འཇམ་མགོན་བླ་མའི་བཀའ་ཟུར་འདི་ལ་ཕར་ཕྱིན་ཐེག་པའི་ལུགས་ལམ་རིམ་གྱི་སྐབས་ནས་བསྟན་པའི་བླ་མ་དེ་ལ་ག་འདྲ་ཅིག་དགོས་རེད་ཟེར་དུས། ཡོན་ཏན་བཅུ་ལྡན་ཅིག་དགོས་ཀྱི་རེད། དེ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། གང་ཟག་གཅིག་ཨ་ནི་ཚེ་འདི་སྣང་གི་ཞེན་པ་ལྡོག་ཚུལ་ནས་བཟུང་སྟེ། ཨ་ནི་སྐྱོང་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་ཀྱི་ས་ཡི་བར་དུ་ཁྲིད་ཤེས་མཁན་གྱི་བླ་མ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་ཡོན་ཏན་བཅུ་ལྡན་དགོས་ཀྱི་རེད། ད་དེའི་ཁུངས་དེ་ལ་ཨ་ནི་ཀྱི་རྗེ་བཙུན་བྱམས་པ་མགོན་པོ་མདོ་སྡེ་རྒྱན་ལས་གསུངས་པ་རེད། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་བླ་མ་མཆོད་པའི་ནང་ལས་གསུངས་པ་རེད་པ། འོ་དེ་བྱས་ནས་ཡོན་ཏན་བཅུ་ལྡན་ཅིག་དགོས་ཀྱི་རེད་ཟེར་གསུངས་པ་རེད། ད་ཡོན་ཏན་བཅུ་ལྡན་དགོས་རེད་ཟེར་ཡ་དེ་གི་ཨ་ནི་ཀྱི་བླ་མ་དེ་དང་པོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་བསྟེན་ནས་བློ་ཇི་ལྟར་སྦྱོང་བའི་ཚུལ་ཟེར་ལམ་རིམ་གྱི་མགོ་ཁོ་རང་ཨ་ནི་ཀྱི་བླ་མ་བསྟེན་ཚུལ་སྐད་ཆ་བཤད་དགོས་པ་ག་རེ་རེད་ཟེར་དུས། ཆོས་ཀྱི་མགོ་བླ་མ་དང་ལམ་རིམ་གྱི་མགོ་དལ་འབྱོར། ཨ་ནི་ཀྱི་ཉམས་ལེན་གྱི་མགོ་ལས་འབྲས་ནས་ཚུགས་པ་ཡིན་ཟེར་ནས་ད་ ལམ་རིམ་གྱི་བླ་མ་རྣམས་ཀྱི་ཞལ་ནས་བཞེས་རྒྱུ་ཡོད་པ་ནང་བཞིན་བཤེས་གཉེན་བསྟེན་ཚུལ་དེ་གལ་ཆེ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ལམ་རིམ་གྱི་སྐབས་ནས་བསྟན་པའི་བླ་མ་དེ་གི་ཁྱད་ཆོས་ག་རེ་དགོས། ཁྱད་ཆོས་བཅུ་ལྡན་ཅིག་དགོས་རེད། ད་དེའི་རྩ་བ་དེ་ལ་མདོ་སྡེ་རྒྱན་ལས་གསུང་ཡག་དེ་རེད། ད་དེའི་ཡོན་ཏན་བཅུ་དེ་ག་རེ་རེད་ཟེར་ན། བསླབ་པ་གསུམ་གྱིས་རྒྱུད་ཕྱུག་ལྡན་མཁན། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤོང་ལ་བསྟེན་ཟེར་ལབ་རེད་བ། དུལ་བ་ཟེར་དུས། བསླབ་པ་ཚུལ་ཁྲིམས་ཀྱིས་བསླབས་པའི་ལུས་ངག་གི་ཉེས་སྤྱོད་ཐམས་ཅད། ཉེས་སྤྱོད་རགས་པ་ཐམས་ཅད་ཨ་ནི་འགག་པའམ་དུལ་བ། ཞི་བ་ཟེར་དུས་ཏིང་ངེ་འཛིན་གྱི་བསླབ་པའི་བྱེད་ལས་ལ་བརྟེན་ནས་ཨ་ནི་རྣམ་གཡེང་གི་རྟོག་པ་ཉེ་བར་ཞི་བ། ཨ་ནི་རབ་ཏུ་ཞི་བ་ཟེར་དུས། ཉེ་བར་ཞི་བ་ཟེར་དུས་མ་རྟོགས་པ་དང་ལོག་པར་རྟོག་པའི་ཤེས་རབ་ཀྱི་བསླབ་པའི་སྟོབས་ཀྱིས་མ་རྟོགས་པ་དང་ལོག་པར་རྟོག་པའི་ཨ་ནི་བློ་ཡི་ཨ་ནི་རྩེ་ཞི་བ། ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར། བསླབ་པ་གསུམ་གྱིས་རྒྱུད་ཕྱུག་པ་ཅིག། དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་ཟེར་དུས་བླ་མ་དང་སློབ་མ་གཉིས་པོ་དེ། བླ་མ་སློབ་མ་ལས་ཡོན་ཏན་ལྷག་པ་ཅིག་དགོས་རེད་མ་གཏོགས། སློབ་མས་བླ་མ་བསྟེན་པའི་དགོས་པ་འགྲོ་གི་མེད་པ་ཡིན་ཙང་། ཨ་ནི་ཡོན་ཏན་ལྷག་པ་ཅིག་དགོས་ཀྱི་རེད། རང་ལས་ལུང་རྟོགས་ཀྱི་ཡོན་ཏན་དང་བསྟེན་བྱ་སློབ་མ་དེ་ལས་ཨ་ནི་བླ་མ་དེ་ལུང་རྟོགས་ཀྱི་ཡོན་ཏན་ལྷག་པ་ཅིག་དགོས་ཀྱི་རེད། ཨ་ནི་བརྩོན་བཅས་ཟེར་དུས་རང་དོན་དང་གཞན་དོན་སྒྲུབ་པ་ལ་སྐྱོ་ངལ་མེད་པའི་བརྩོན་འགྲུས་དང་ལྡན་པ་ཅིག་དགོས་ཀྱི་རེད། ཨ་ནི་ལུང་གིས་ཕྱུག་ཟེར་དུས་ཨ་ནི་དེ་ད་ག་ས་ཀྱི་ཁུངས་མེད་ལུང་མེད་བཤད་བསྡད་པ་མ་ཡིན་པ། ཨ་ནི་མདོ་དང་རྒྱུད་བསྟན་བཅོས་རྣམ་དག་གི་ཁུངས་སུ་འདྲེན་མཁན་གྱི་སྡེ་སྣོད་གསུམ་གྱི་ལུང་གིས་ཕྱུག་པ་ཅིག་དགོས་ཀྱི་རེད། ཨ་ནི་ད་ཚེ་འདི་སྣང་གི་ཞེན་པ་ལྡོག་པ་ནས་སངས་རྒྱས་ས་ཡི་བར་ཁྲིད་དགོས་པ་ཡིན་ཙང་། ཡི་རེ་ལས་བསླབ་པ་གསུམ་གྱི་ནང་ཚན་དུ་གྱུར་པའི་ཤེས་རབ་ཀྱི་བསླབ་པ་ཟེར་ཡ་དེ་སྤྱིར་བཏང་གྲུབ་མཐའ་ཐམས་ཅད་ཀྱི་འདོད་ཡག་གི་བདག་མེད་རགས་པའི་དབང་དུ་བྱས་པའི་བསླབ་པ་དེ་རེད་བ། དེ་ཉིད་རབ་ཏུ་རྟོགས་ལ་ཟེར་ཡ་དེ་དབུ་མ་ཐལ་འགྱུར་བའི་གཞུང་ནས་རྙེད་པའི་སངས་རྒྱས་བཅོམ་ལྡན་འདས་རང་ལུགས་ཀྱི་ལྟ་བ། མགོན་པོ་ཀླུ་སྒྲུབ་ཀྱིས་སྲོལ་ཕྱེ་བའི་ལྟ་བ་དེ། ཐོ་རབ་ཅིག་བྱུང་ན་སྒོམ་བྱུང་གི་མྱོང་བ། དེ་ལྟར་མ་བྱུང་ན་བསམ་བྱུང་ཚད་མས་ངེས་པ་འཁྲུངས་པ། དེ་ལྟར་མ་བྱུང་ན་སྒོམ་བྱུང་གི་ཤེས་རབ་དང་ལྡན་པ་ཅིག་དགོས་ཀྱི་རེད། དེ་ཉིད་རབ་ཏུ་རྟོགས་ལ། རྒྱུ་མཚན་ག་རེ་རེད་ཟེར་ན། དེའི་སྟོང་ཉིད་རྟོགས་པའི་ཤེས་རབ་མེད་པར་ཐར་པ་དང་ཐམས་ཅད་མཁྱེན་པའི་སར་འགྲོ་ཐུབ་ཀྱི་མེད་པ་ཡིན་ཙང་། བླ་མ་ཁོ་རང་ངོས་ནས་དེ་ཨ་ནི་བསྟེན་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཅིག་བྱུང་ན་སྒོམ་བྱུང་། དེ་ལྟར་མ་བྱུང་ན་བསམ་བྱུང་། དེ་ལྟར་མ་བྱུང་ན་ཐོས་བྱུང་གི་ཤེས་རབ་དང་ལྡན་པ་ཅིག་དགོས་ཀྱི་རེད་ཟེར་ནས་དེ་ཉིད་རབ་ཏུ་རྟོགས་ལ། ད་དེ་འདྲའི་ཁྱད་ཆོས་དེ་དག་ཚང་ལྡན་མཁན་དེ་གིས་ད་གདུལ་བྱ་ལ་ཆོས་བསྟན་པའི་ཨ་ནི་དཔེར་གཞན་དོན་བྱེད་པའི་ཡན་ལག་ལྟ་བུ་དེ་ག་རེ་དགོས་ཀྱི་རེད་ཟེར་ན། ཨ་ནི་ཅིག་མར་གདུལ་བྱ་ལ་གདམས་ངག་འཆད་མཁས་པ། ཅིག་ཚིག་གི་སྒོ་ནས་ལྟ་གྲུབ་མཁས་པ། སྨྲ་མཁས་ལྡན། བརྩེ་བའི་བདག་ཉིད་ཟེར་དུས་སྤྱིར་སེམས་ཅན་སྤྱི་དང་ཡང་སྒོས་སོ་སོ་གི་སློབ་མ་ལ་བརྩེ་བས་ཀུན་ནས་བསླངས་ཏེ་ཆོས་འདོམས་མཁན་ཅིག། བསྙེན་བཀུར་སྙན་གྲགས་སོགས་ལ་མི་ལྡན་མཁན་ཅིག། བརྩེ་བའི་བདག་ཉིད། ཨ་ནི་ཅིག་སྐྱོ་ངལ་སྤོང་ལ་བསྟེན་ཡ་ཟེར་དུས་གདུལ་བྱའི་དོན་བྱེད་པ་ལ་སོ་སོ་གི་ཅིག་མཐོང་ཆེ་སྣང་ངར་འདུག། ཨ་ནི་དེ་འདྲ་མེད་པ་དཀའ་ལས་ཁྱད་གསོད་བྱེད་ཐུབ་མཁན་དེ་འདྲ་ཅིག་དགོས་ཀྱི་རེད་ཟེར། ད་ཡོན་ཏན་བཅུ་དེ་དེ་རེད། ད་དེ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར། དགོས་རེད་དགོས་རེད་ཟེར་ཕན་ཐོགས་ཡོད་མ་རེད། དེ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ང་ཚོས་གི་དང་པོ་དེ་ད་ཞུ་འདོད་ཡ་ཅིག་བླ་མ་ཟེར་དུས། ད་ལྟའི་གནས་སྐབས་ལ་བླ་མ་ཟེར་མིང་བཏགས་ཚད་ཚང་མ་བླ་མ་ཆགས་ཀྱི་ཡོད་མ་རེད། ལམ་རིམ་གྱི་བླ་མ་ཆགས་ཀྱི་ཡོད་མ་རེད། འདུལ་བའི་བླ་མ་ཆགས་ཀྱི་ཡོད་མ་རེད། ངེས་པ་ཁྱོན་ནས་ཡོད་མ་རེད། བླ་མ་ཟེར་ཡ་ཅིག་ག་འདྲ་དགོས་རེད་ཟེར་ན། ད་ལྟ་སྐབས་འདིར་ཡོད་པའི་བླ་མ་དེ་ལ་རང་ཉིད་ཀྱི་སྐྱེས་བུ་ཆུང་ངུའི་ཉམས་ལེན་གྱི་རིམ་པ་ཚེ་འདི་སྣང་གི་ཞེན་པ་ལྡོག་ཚུལ་ནས་བཟུང་སྟེ་སྐྱེས་བུ་ཆེན་པོའི་ཟབ་རྒྱས་ཀྱི་རྟོགས་པ་རྒྱུད་ལ་སྐྱེས་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་རྒྱུའི་བར་རང་ཉིད་མཁས་དགོས་པ་ཡིན་ཙང་། གདུལ་བྱ་དེ་བཀྲི་དགོས་པ་ཡིན་ཙང་ཨ་ནི་དེ་དགོས་ཀྱི་རེད། རྒྱུ་མཚན་དེ་རེད། དེ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ལམ་རིམ་ཆེན་མོ་ནང་ལ་ག་འདྲ་གསུངས་ཡོད་རེད་ཟེར་ན། དེ་ཡང་རང་མ་དུལ་བས་གཞན་འདུལ་བའི་གནས་མེད་པར་གསུངས་པས་གཞན་འདུལ་བའི་བླ་མ་དེས་ཐོག་མར་རང་གི་རྒྱུད་འདུལ་བ་ཞིག་དགོས་སོ། བསླབ་པ་གསུམ་གྱི་སྒོ་ནས་རང་རྒྱུད་འདུལ་བ་དགོས་རེད། འོ་ན་རྒྱུད་འདུལ་བ་དགོས་ཞེས་པའི་རྒྱུད་འདུལ་བ་དེ་ག་འདྲས་སུ་དགོས་རེད་ཟེར་ན། གང་གཞུང་ཆུང་གི་གྲུབ་པ་བཞེས་ནས་རྟོགས་པའི་ཡོན་ཏན་མིང་བཏགས་པ་རེ་རྒྱུད་ལ་ཡོད་པས་མི་ཕན་པས། ག་རེ་རེད་ཟེར་ན། ཞབས་བརྟན་བྱེད་ཤེས་པ་དང་། ཨ་ནི་ཚེ་དབང་མགོ་ཐོག་ལ་དབང་ཐུར་མགོ་ལ་བཞག་ཤེས་པ་དང་། ཨ་ནི་ཅིག་ཞབས་ཁྲུས་བྱེད་ཤེས་པ་དང་། རབ་གནས་བྱེད་ཤེས་པ་དང་། ཆོ་ག་བློ་ཐོག་ལ་འདོན་རྒྱུ་ཡོད་པ་ཙམ་གྱིས་བླ་མ་ཆགས་ཀྱི་ཡོད་མ་རེད། སྐབས་འདིར་བསྟན་པའི་བླ་མ། སྐབས་འདིར་བསྟན་པའི་བླ་མ་དེ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡེ་སྣོད་གསུམ་ནས་གསུངས་པའི་བསླབ་པ་གསུམ་གྱི་རྒྱུད་དུལ་བ་ཞིག་དགོས་ཀྱི་རེད། རྒྱུད་འདུལ་ལུགས་དེ་ཡང་བསླབ་པ་རིན་པོ་ཆེ་རྣམ་པ་གསུམ་གྱིས་ངེས་པར་དུལ་བ་དགོས། ད་དེ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རང་ལ་ཁ་གཏད་མཁན་གྱི་སློབ་མ་དེ་ཨ་ནི་ཚེ་འདི་སྣང་གི་ཞེན་པ་ལྡོག་ཚུལ་ནས་སངས་རྒྱས་བར་དུ་འཁྲིད་པའི་ཐབས་ལ་མཁས་པ་ཞིག་དགོས་པ་ཡིན་ཙང་རང་ཉིད་དེ་རྒྱུད་དུལ་བ་ཞིག་དགོས་ཀྱི་རེད། ད་དེ་འདྲའི་གི་ང་ཚོ་གི་ད་ལྟ་བོད་པའི་མང་ཤོས་ཀྱི་བསམ་ཚུལ་ལ་ག་རེ་ཡོད་ཟེར་ན། བླ་མ་ཟེར་དུས་བླ་མའི་མིང་ཡོད་མཁན་ཅིག་ལ་བསམ་མནོ་མ་གཏོགས། བླ་མ་དེ་བསྟེན་རུང་དང་མི་རུང་མཚན་ཉིད་ཚང་དང་མ་ཚང་དཔྱད་པ་མ་བྱེད་ཡག་དེ་ད་ནོར་འཁྲུལ་ཆེན་པོ་ཞེ་པོ་འགྲོ་གི་ཡོད་རེད། ག་རེ་རེད་ཟེར་ན། བླ་མ་དེ་མཚན་ཉིད་ཚང་འདུག་མི་འདུག་སོ་སོ་བརྟག་དཔྱད་བྱེད་དགོས་ཀྱི་རེད་བ། དེ་ཡིན་ཙང་ལོ་ནི་12བར་དུ་བརྟག་ཟེར་ཡག་འདྲ་ད། ཨ་ནི་བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་འཆད་ཁ་བས་ཀྱིས་ཨ་ནི་བློ་སྦྱོང་གི་བསྟན་པའི་བདག་པོ་ ཨ་ནི་ཤ་ར་བ་བསྟེན་དུས་ཟླ་བའི་བར་དུ་བརྟག་པའི་རྒྱུ་མཚན་ཡོད་རེད་བ། ད་དེ་བྱེད་དུས་བརྟག་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་ན་པོ་ཏོ་བས། འཁོར་བའི་སྡུག་བསྔལ་ཉེ་བར་ཞི་བའི་ཐར་པའི་གོ་འཕང་རྣམ་གྲོལ་སྒྲུབ་པ་ལ་བླ་མ་ལས་གལ་ཆེ་བ་གཏན་ནས་ཡོད་མ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན་ཚེ་འདིའི་བྱ་བ་བསྟེན་ནས་ཆོག་པའི་ད་བཟོ་དང་། ཨ་ནི་ཅིག་མགར་ལ་སོགས་པ་དེ་དག་མིག་བལྟས་ནས་ཤེས་ཐུབ་ཡག་དེ་ཚོ་ལ་བསླབ་མཁན་ཅིག་དགོས་ཀྱི་འདུག་བ། ང་ཚོ་ཐོག་མ་མེད་པ་ནས་འཁོར་བ་འཁྱམས་འཁྱམས་འཁྱམས་ནས་འདིར་སྐྱེ་བ་བླངས་བསྡད་རྒྱུ་རེད་མ་གཏོགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མྱོང་ཁྱོན་ནས་ཡོད་མ་རེད། ཨ་ནི་འགྲོ་མ་མྱོང་བའི་རྒྱུས་མེད་ས་གཅིག་ལ་འགྲོ་བ་ལ་ངེས་པར་དུ་ལམ་ཁྲིད་དགོས་པ་བཞིན་དུ། ཨ་ནི་ངན་སོང་ནས་འོང་མ་ཐག་པ་ང་ཚོ་ཐམས་ཅད་མཁྱེན་པའི་སར་འགྲོ་བ་ལ་ངེས་པར་དུ་དེ་ཕྱིན་ཅི་མ་ལོག་གཏོང་མེད་པའི་བླ་མ་ཅིག་ངེས་པར་གལ་ཆེ་བ་རེད་ཟེར་ནས་པོ་ཏོ་བས་ཀྱི་རྣམ་གྲོལ་སྒྲུབ་པ་ལ་བླ་མ་ལས་གལ་ཆེ་བ་མེད། དེའི་རྒྱུ་མཚན་དེ་ལ་ཚེ་འདིའི་བྱ་བ་བསྟེན་ནས་བྱེད་ཆོག་པ་དེ་ཚོ་ལ་ཡང་བསླབ་མཁན་མེད་ན་མི་ཡོང་ན། ཨ་ནི་ང་ཚོ་ངན་སོང་ནས་འོང་མ་ཐག་པ་ཐར་པ་དང་ཐམས་ཅད་མཁྱེན་པའི་སར་འགྲོ་མ་མྱོང་མཁན་ཅིག་ལ་བླ་མ་དགོས་དང་དགོས་ཟེར་བ་རྒྱུ་མཚན་དེ་གསུངས་ཡོད་རེད། ད་འདི་ཐམས་ཅད་ད་ད་ལྟའི་གནས་སྐབས་ལ་དོགས་པ་ཡོད་རེད། ཨ་ནི་དེ་འདྲའི་ཕྱིན་ན་བླ་མ་རག་ས་མ་རེད་བ་ས། བསླབ་པ་གསུམ་གྱི་རྒྱུད་མཆོག་ལྡན་མཁན། སྟོང་ཉིད་རྟོགས་ལྡན་མཁན། ཟབ་པ་དང་རྒྱ་ཆེ་བའི་རྟོགས་པ་ལྡན་ལྡན་མཁན། བརྩེ་བ་སྙིང་རྗེ་ཆེན་པོ་རྒྱུད་ལ་མཆོག་ལྡན་མཁན་དེ་འདྲ་ཁག་པོ་རེད་བ་ཟེར་ན་སྤྱིར་བཏང་དངོས་གནས་ཀྱི་དཀའ་ལས་ཁག་པོ་རེད་དེ་ཡོད་རེད་བ། ད་དེ་འདྲ་ཡིན་ཙང་ད་ག་རེ་བྱེད་དགོས་རེད་ཟེར་ན། ད་དུས་ཀྱི་མཐའ་བ་ལ་དེ་འདྲའི་དཀོན་པོ་རེད་དེ་ཡོད་ན། ཨ་ནི་ད་ག་རེ་རེད་ཟེར་ན་དེའི་ནང་ནས་བསླབ་པ་གསུམ་རྒྱུད་ལ་ལྡན་ལྡན་མཁན། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་ལྡན་མཁན། ཨ་ནི་བརྩེ་བ་སྙིང་རྗེ་ཆེན་པོ་དངོས་སམ་རྗེས་མཐུན་ཡོད་ལྡན་མཁན་ཡོན་ཏན་ལྔ་ལྡན་ཅིག་ཡོད་ན་འགྲིག་གི་རེད། ད་གལ་སྲིད་དེ་འདྲ་མི་འདུག་ན་ག་རེ་བྱེད་དགོས་རེད་ཟེར་ན། སོ་སོའི་བླ་མ་དེ་ཚེ་འདི་དང་ཕྱི་མ་གཉིས་ཀྱི་ནང་ནས་ཕྱི་མ་གཙོ་བོ་བྱེད་མཁན། རང་དང་གཞན་གཉིས་ཀྱི་ནང་ནས་གཞན་དོན་གཙོ་བོ་བྱེད་མཁན། འོ་ད་དེ་འདྲས་ཀྱི་དགོས་རེད། ཨ་ནི་དེ་འདྲས་ཀྱི་ངེས་པར་དུ་དགོས་རེད་མ་གཏོགས་མ་བརྟགས་པ་གྱ་ཚོམ་བྱས་ནས་བླ་མ་བསྟེན་རྒྱུ་ཡོད་མ་རེད། ད་དེ་འདྲས་ཀྱི་བླ་མ་རང་གི་ད་མཚན་ཉིད་ཆ་ཚང་ཚང་བའམ་དེའི་ཕྱེད་ཀ་ཚང་བའམ་ཨ་ནི་བཞི་ཆ་ཚང་བ་དེ་འདྲས་ཀྱི་བླ་མ་དེ་ལ་བསྟེན་ན། ཨ་ནི་ཀྱི་བླ་མ་མང་པོ་བསྟེན་ན་ཡག་གི་རེད་པས། ཉུང་ཉུང་བསྟེན་ན་ཡག་གི་རེད་པས། ད་དེ་སྐད་ཆ་ཅིག་རེད། དེ་བྱེད་དུས་དེ་ལ་བཀའ་གདམས་པའི་དགེ་བའི་བཤེས་གཉེན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དང་། ཨ་ནི་གསུང་འབུམ་པ་རྔོག་ལེགས་པའི་ཤེས་རབ་གཉིས་ཀྱི་རྣམ་ཐར་ཅིག་གསུངས་ཡོད་རེད་བ། ཁོང་རྣམ་པ་གཉིས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ད་ཁོང་གཉིས་ཀ་ཇོ་བོ་རྗེ་གི་དངོས་སློབ་རེད་བ། ཨ་ནི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་བླ་མ་མང་པོ་བསྟེན་རྒྱུ་ཡོད་མ་རེད། ཨ་ནི་ཀྱི་བླ་མ་བསྟེན་པའི་ཨ་ནི་བྱིན་རླབས་འཇུག་རྒྱུ་ཕར་བཞག་ནས་དེ་ལ་མ་དད་པ་དང་ཨ་ནི་སྐྱོན་འདོགས་ཀྱི་ཉེས་པ་དེ་མང་གི་རེད། གསུང་འབུམ་པས་བླ་མ་མང་པོ་བསྟེན་དགོས་རེད། ཨ་ནི་དེ་འདྲ་མ་འདྲ་རེ་རེ་བླ་མ་རེ་རེ་སྐུ་མདུན་ལས་ཨ་ནི་བློ་སྐྱེད་རེ་རེ་ཡོང་གི་རེད། བསྟེན་དགོས་རེད། ཁོང་གཉིས་ཞལ་འཆམ་པོ་ཡོད་མ་རེད། ཁོང་གཉིས་རྣམ་ཐར་མཚུངས་ཀྱི་ཡོད་མ་རེད། དེ་བྱེད་དུས་ད་ཁོང་གཉིས་ཀྱི་རྗེས་འཇུག་བཀའ་གདམས་པའི་དགེ་བའི་བཤེས་གཉེན་པོ་ཏོ་བ་དང་དགོན་པ་རིན་ཆེན་བླ་མ་གཉིས་དེའི་སྐོར་ལ་བགྲོ་གླེང་བྱས་པ་རེད། ཨ་ནི་དེ་འབྲོམ་སྟོན་པའི་གསུང་ཡག་དེ་ཡག་གི་རེད་པས། གསུང་འབུམ་པ་རྔོག་ལེགས་པའི་ཤེས་རབ་ཀྱི་གསུང་ཡག་དེ་ཡག་གི་རེད་པས་བགྲོ་གླེང་བྱེད་དུས་ཁོང་རྣམ་པ་གཉིས་ཀྱིས་ད་གྲོས་བསྡུར་འདྲ་ཅིག་ག་རེ་བྱུང་བ་རེད་ཟེར་ན། ང་ཚོ་ལས་དང་པོ་བ་བླ་མ་ལ་དག་སྣང་ཞེ་དྲག་སྦྱོང་མི་ཐུབ་མཁན། སྐྱོན་འདོགས་ཀྱི་བློ་སྐྱེ་ཆོག་ཆོག་ཡོད་པའི་སྐབས་ལ་བླ་མ་ཉུང་ཉུང་བསྟེན་ན་ཡག་གི་རེད། ཨ་ནི་སོ་སོ་གི་ཁོང་བརྟག་དཔྱད་བྱས་བླ་མ་བསྟེན་བསྡད་ཆོག་དེ་ལ་དད་ལོག་མ་ཤོར་བ་བྱས་ན་ཡག་གི་རེད། དེ་འབྲོམ་སྟོན་པའི་རྣམ་ཐར་དེ་ཡག་གི་འདུག་ཨ་ནི་ཀྱི་ད་སྐྱོན་འདོགས་ཀྱི་བློ་གཏན་ནས་མེད་པའི་གི་དེ་རྟོགས་པའི་གནས་ཚད་སླེབས་སོང་ན་བླ་མ་མང་པོ་བསྟེན་ན་འགྲིག་གི་རེད། གསུང་འབུམ་པའི་གསུང་ཡག་དེ་དེ་འདྲས་ཅིག་རེད་ཤག་ཟེར། ཁོང་རྣམ་པ་གཉིས་ཞལ་འཆམ་པ་རེད་བ། དེ་ཞལ་འཆམ་པ་ནང་བཞིན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ཐུགས་ཤིན་ཏུ་དག་པོ་རེད། དེ་ག་རང་རེད་ཟེར་ནས་ལེགས་སོ་བྱས་བཞག་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་ན་རྗེ་རིན་པོ་ཆེ་གིས། དགེ་བའི་བཤེས་གཉེན་པའི་ལུགས་དེ་ལེགས་པར་ཁ་འཆམ་པས་དེ་ལྟར་བྱ་གསུངས་པ་ཤིན་ཏུ་མེད་པར་སྣང་བས་དེ་ལྟ་བུ་བྱའོ། ད་དོན་དག་རྗེ་བླ་མས་ཀྱིས་དེ་ཁོང་རྣམ་པ་གཉིས་ཀྱི་གསུང་དོན་དེ་ག་རང་ཤར་རེད། དེ་བྱེད་དུས་ང་ཚོ་ལས་དང་པོ་བ་བླ་མ་ལ་དད་ལོག་སྐྱེ་ཆོག་ཆོག་ཡོད་མཁན་དེ་ཚོ་གིས་ཨ་ནི་བླ་མ་མ་དག་པ་བསྟེན་རྒྱུ་ཡོད་མ་རེད། བཏང་ནས་བསྟེན་པའི་སྐབས་སུ་མང་པོ་མ་བསྟེན་ན་ཡག་གི་རེད། ག་རེ་རེད་ཟེར་ན་ང་ཚོ་འཇིག་རྟེན་པའི་ཁ་སྐད་ལ་ཅིག་ཡོད་བ། ཆོས་སང་མེད་ཀྱི་དྲི་བའི་སྙིང་རླུང་ལངས་ཟེར་ཡག་ཅིག་བ། དེའི་བཟོ་ལྟ་འདྲ། བླ་མ་བསྟེན་པའི་བྱིན་རླབས་འཇུག་རྒྱུ་ཕར་བཞག་ནས་དད་ལོག་སྐྱེས་པའི་ཉེས་པ་མང་པོ་བསགས་ཡག་གི་ཉེན་ཁ་ཡོད་རེད། འོ་ད་དེ་འདྲ་ཅིག་གསུངས་ཡོད་རེད། དེ་ཡན་ཆོད་དེ་གི་ཨ་ནི་ཆོས་སྤྱོད་བསྟེན་དང་དེ་དགོས་པའི་རྒྱུ་མཚན་དང་མང་པོ་བསྟེན་ན་ཡག་གི་ཡོད་དང་ཉུང་ཉུང་བསྟེན་ན་ཡག་གི་ཡོད་དོན་ཚན་གསུམ་དེ་དེ་རེད། ད་དེ་འདྲའི་བླ་མ་མཚན་ཉིད་ཚང་བ་གཅིག་ལ་ད་སློབ་མ་དེ་གིས་ད་བསྟེན་དུས་བསྟེན་སྟངས་ག་འདྲས་བསྟེན་དགོས་རེད། དེ་ལ་གཉིས་གསུངས་ཡོད་རེད་བ། སྤྱིར་བཏང་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ། བསམ་པས་བསྟེན་ཚུལ་ཟེར་དུས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་བླ་མ་ལ་དད་པ་བཞག་སྟངས་ག་འདྲས་དགོས་རེད། ཨ་ནི་བླ་མའི་གི་ཅེས་པའི་བླ་མ་ལ་ལྟ་ཚུལ་གྱི་ལྷག་བསམ་ག་འདྲས་ཅིག་དགོས་ཀྱི་ཡོད་མེད་དེའི་སྐད་ཆ་གཙོ་བོ་རེད། སྦྱོར་བས་བསྟེན་ཚུལ་ཟེར་དུས་ལུས་ངག་ཡིད་གསུམ་གྱི་སྒོ་ནས་བླ་མ་མཉེས་པར་བྱེད་པའི་ཨ་ནི་ཐབས་ལམ་ལ་བརྩོན་ཚུལ་སྐད་ཆ་ཅིག་རེད་བ། དེའི་ནང་ལ་བསམ་པས་བསྟེན་ཚུལ་ཟེར་ཡ་དེ་ལ། སྤྱིར་བཏང་ད་མང་པོ་ཞིག་ཡོད་རེད་དེ། དེའི་ནང་ལས་ད་མཆོག་དང་རབ་དང་ཕུལ་དུ་བྱུང་བ་དེ། བླ་མ་ཐམས་ཅད་ཀྱི་གཅིག་གྱུར་གྱི་ཁ་མཐུན་བསྡད་རྒྱུ་དེ། ཨ་ནི་སྡོང་པོ་བཀོད་པའི་མདོ་ལས་གསུངས་པའི་དགེ་བའི་བཤེས་གཉེན་ལ་ཨ་ནི་བའི་བསྙེན་བཀུར་བྱེད་ཚུལ་དེ་ཐམས་ཅད་ཚུར་བསྡུས་ཡོང་ན། ཨ་ནི་སེམས་ཤིག་དགུའི་ནང་ལ་འདུས་འགྲོ་གི་རེད་ཟེར་དེའི་སྒོ་དེ་རེད། ད་དེའི་སྒོ་དེ་ག་རེ་རེད་ཟེར་ན། ད་ལྟ་འདིའི་ནང་ལ་ཅིག་ལབ་བཞག་ཡིན། ད་ལྟ་དུས་ཚོད་ཏོག་ཙམ་ཡོད་ས་རེད་འདུག་བ། དེ་བྱེད་དུས། ཨ་ནི་སེམས་དགུ་ཟེར་ཡ་དེ་ག་རེ་བྱ་དགོས་ཟེར་ན། བུ་འཛོམས་པ་ལྟ་བུའི་སེམས། རྡོ་རྗེ་ལྟ་བུའི་སེམས། ས་ལྟ་བུའི་སེམས། ཁོར་ཡུག་གི་རི་ལྟ་བུའི་སེམས། འཇིག་རྟེན་གྱི་བྲན་ལྟ་བུའི་སེམས། ཕྱག་དར་ལྟ་བུའི་སེམས། ཨ་ནི་ཐིགས་པ་ལྟ་བུའི་སེམས། ཁྱི་ལྟ་བུའི་སེམས། གྲུ་ལྟ་བུའི་སེམས། སེམས་དགུ་བཞག་ད་དེའི་ནང་ནས་དང་པོ་དེ་བུ་འཛོམས་པ་ལྟ་བུའི་སེམས་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། རང་ཉིད་ཀྱི་རང་དབང་དུ་བྱས་ནས་སོ་སོ་གི་ག་རེ་ཟེར་དགོས་རེད། བློ་ངན་དེའི་དབང་དུ་མ་གཏོང་བ་བྱས་ནས། བླ་མས་ཀྱི་ཅི་གསུངས་པ་དེ་ནང་བཞིན་བྱས་ནས་འགྲོ་དགོས་རེད། ཨ་ནི་བུ་འཛོམས་པ་དེ་གིས་དཔའ་བོའི་གི་ཁ་ལ་ཉན་ནས་སོ་སོ་གི་རང་དབང་དུ་བྱ་བ་ལ་མི་འཇུག་པར་དཔའ་བོས་གང་བྱེད་དེ་བྱེད་ཀྱི་རེད་བ། དེ་ནང་བཞིན་སོ་སོ་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ཨ་ནི་བླ་མས་ཀྱི་ཅི་གསུང་བཀའ་སྒྲུབ་བྱེད་པ་གི་བུ་འཛོམས་པ་ལྟ་བུ་དགོས་ཀྱི་རེད་ཟེར་ཡ་དེ་རེད། ད་དེ་བུ་འཛོམས་པ་ལྟ་བུ་ཅི་བྱེད་བླ་མའི་ཕྱོགས་སུ་བྱེད་དགོས་རེད་ཟེར་ཡ་དེ་འཇམ་མགོན་བླ་མས་ཀྱི་དཔྱད་པ་བྱས་ཡོད་རེད། དེ་བླ་མ་ཡིན་ཚད་ཚང་མ་མ་རེད་ད། སོ་སོ་ལེགས་པར་བརྟགས་ནས། བཀྲག་ཐུག་འཕེར་བའི་བླ་མ་ཅིག་ལ་དེ་འདྲའི་རེད་མ་གཏོགས། ཨ་ནི་བླ་མ་ཡིན་ཟེར་ཚད་ཚང་མ་ལ་སོ་སོ་མགོ་བཏགས་ཞུ་བའི་སྐད་ཆ་མ་རེད་ཟེར་ནས། དེ་ཡང་མཚན་ཉིད་ཚང་བ་ཞིག་ལ་བྱེད་ཀྱི། སུ་རུང་རུང་ལ་མནའ་ཤ་སྦྱིན་དུ་མི་བཏུབ་ཟེར་ནས་རྗེ་བླ་མས་དེ་བཀའ་གནང་ཡོད། དངོས་གནས་དེ་ཚོ་ཚང་མ་ཞིབ་ཚགས་པོ་གསུངས་ཡོད་རེད། ད་ལྟའི་གནས་སྐབས་ལ་ཨ་ནི་ཀྱི་སོ་སོ་དེ་ཞིབ་ཚགས་མ་བྱས། བླ་མ་ཟེར་ཡ་དེ་ཀྱི་བླ་མའི་མིང་ཡོད་ཚད་ཚང་མ་ལ་ཡིན་ནོ་འདྲ་ཅིག་ཤར། ད་དེ་ལ་ཀྱི་སྐུར་འདེབས་དེ་དེ་ལོག་བྱས་ན་ཉེས་པ་ཡོད་རེད་མ་རེད། ད་དེ་འདྲའི་གི་གསུང་ཚུལ་མང་པོ་འདུག་ད་སྤྱིར་བཏང་གཞུང་ནས་དབྱེ་བའི་བླ་མ་ཟེར་ཡ་འོ་དེ་འདྲ་ཅིག་རེད། དེ་བུ་འཛོམས་པ་ལྟ་བུའི་སེམས་ཟེར་ཡ་དེ་རེད། ད་རྡོ་རྗེ་ལྟ་བུའི་སེམས་ཟེར་ཡ་དེ། རང་གི་ད་དྲིན་ཅན་རྩ་བའི་བླ་མ་དེ་ལ་ཚུལ་བཞིན་དུ་བསྟེན་ཚར་ནས། དེ་ལས་དད་པ་མ་ལོག་པ། དེ་ལས་སེམས་ཆད་དུ་མེད་པ། རྡོ་རྗེ་ལྟ་བུ་ཅིག་དགོས་ཀྱི་རེད་ཟེར་ནས། བཤེས་གཉེན་མཛའ་བ་དེ་སུས་ཀྱང་མི་ཕྱེད་པར་བསྟེན་པར་བྱེད་པ་ནི་རྡོ་རྗེ་ལྟ་བུའི་སེམས། ད་སུས་ཕྱེད་ཟེར་ན་བདུད་དང་སྡིག་གྲོགས་ལ་སོགས་པས་ཨ་ནི་ཁྱོད་རང་བླ་མ་དེ་ཡག་པོ་ཡོད་མ་རེད། དེས་ཅི་ཅི་བྱེད་གཉིས་གཉིས་བྱེད་ཀྱི་འདུག་ཟེར་ན་ཡང་ཁ་བྲལ་དུ་མེད་པ་དད་པ་རྩེ་གཅིག་པ་ཅིག་དགོས་ཀྱི་རེད་ཟེར་ནས་རྡོ་རྗེ་ལྟ་བུའི་སེམས། ད་གསུམ་པ་ས་ལྟ་བུའི་སེམས་ཟེར་ཡ་དེ་གི་བླ་མའི་གི་ད་ཀྱི་སྐུ་གསུང་ཐུགས་ཀྱི་ཕེ་རེ་བྱ་བ་ག་འདྲ་ཅིག་སོ་སོ་འགྲོ་སོང་ན་དེ་ལ་ཨ་ནི་ཕེ་རེ་འཁོར་དུ་མ་འགྲོ་གྱེན་དུ་འགྲོ་བ་ཅིག་དཔེར་ན་ས་ལྟ་བུའི་གི་རྩི་ཤིང་རི་བྲག་ཐམས་ཅད་འཁོར་བཟོས་ཏེ་ཡོད་རེད་དེ་ངོ་སོ་དེ་གང་ཡང་འཁྱེར་གི་མ་རེད་པ། དེ་ནང་བཞིན་དགོས་ཀྱི་རེད་ཟེར་ས་ལྟ་བུའི་སེམས། ད་ཁོར་ཡུག་གི་རི་ལྟ་བུའི་སེམས་ཟེར་ལབ་རེད། དེ་ག་རེ་ཟེར་ན། སྡུག་བསྔལ་ཅི་བྱུང་བ་ཐམས་ཅད་ཀྱིས་མི་འགོར་བ་ཟེར། ད་བླ་མའི་གི་ཅིག་བྱ་བ་ལ་དཀའ་ཚེགས་དང་སྡུག་བསྔལ་ག་ཚོད་བྱུང་ན་སྙིང་རུས་ཐུབ་པ་ཞིག་དགོས་རེད་ཟེར། དཔེར་ན་རྗེ་བཙུན་མི་ལ་དང་ནཱ་རོ་པ་དང་ད་དེ་འདྲ་མང་པོ་ཡོད་རེད་བ། འོ་དེ་ནང་བཞིན་ཅིག་དགོས་ཀྱི་རེད་ཟེར། ཁོར་ཡུག་གི་རི་ལྟ་བུའི་སེམས། ད་འཇིག་རྟེན་གྱི་བྲན་ལྟ་བུའི་སེམས་ཟེར་དུས་བླ་མའི་གི་བཀའ་བཀྱོན་ཆར་འབེབས་ཅི་གནང་ན་ཡང་དོན་དག་སེམས་ནང་ལ་མ་བདེ་བ་མེད་པ། ཨ་ནི་ཅིག་ལྟོ་གོས་ལ་རེ་བསྡད་མཁན་གྱི་བྲན་གཡོག་དེ་ཚོ་གི་སྦྱིན་བདག་གི་གནས་སྐབས་ཅིག་ལ་གཅར་རྡུང་བྱས་ན་ཡང་དེ་ར་ལ་བསྡད་དེ་རེད་བ། དེ་ནང་བཞིན་བྱས་ནས་ཨ་ནི་བྲན་ལྟ་བུའི་སེམས་དགོས་ཀྱི་རེད། ད་ཕྱག་དར་ལྟ་བུའི་སེམས། ད་ཕྱག་དར་ཟེར་གལ་ཆེ་རྒྱག་མཁན་དེ་རེད། ཁོ་རང་ལ་ང་རྒྱལ་བྱེད་དུ་ཡ་ཡོད་མ་རེད། དེ་ལྟ་བུའི་ཨ་ནི་སོ་སོ་གི་བླ་མས་ཅིག་བྱ་བ་ཆེན་པོ་ཅིག་སྒྲུབ་བྱུང་། བླ་མས་ང་ལ་ཅིག་མཐོང་ཆེན་པོ་བརྩི་མི་ཡོང་བསམ་བསམ་འདྲ་དང་ཅིག་བླ་མའི་བྱ་བ་དེ་བྱེད་དུས་སོ་སོ་གི་ཅིག་ཡུལ་ཆེན་བྱེད་ཡ་དང་ང་རྒྱལ་བྱེད་ཡ་དེ་འདྲ་གཏན་ནས་བྱེད་རྒྱུ་ཡོད་མ་རེད། ཕྱག་དར་ལྟ་བུའི་སེམས་དགོས་ཀྱི་རེད། ཨ་ནི་ཐིགས་པ་ལྟ་བུའི་སེམས་ཟེར་དུས་བླ་མས་གི་བྱ་དཀའ་བའི་ལས་ཀ་ག་འདྲ་བསྐུལ་སོང་ན་དེ་དུས་སོ་སོས་སྒྲུབ་ཐུབ་པ་ཞིག་ད་དེ་ངས་འཇོན་གྱི་མ་རེད་ཟེར་མ་ཡིན་པ། ཐུབ་ཚོད་ཀྱིས་འགྲོ་དགོས་རེད། གཏན་ནས་མི་རྟོག་པ་དང་སྡིག་པའི་ལས་བྱས་སོང་ན་ངེས་པར་དུ་བྱེད་དགོས་མ་རེད་གསུངས་པ་རེད་བ། བླ་མ་50་པའི་ནང་། གལ་ཏེ་ཨ་ནི་མི་ནུས་ན་མི་ནུས་ཞེས་ནི་ཚིག་གིས་ཀྱང་ཟེར་དབྱེ་སྦྱོང་བྱེད་དགོས་རེད་གསུངས་པ་རེད་བ། འོ་དེ་ཚོ་ཡིན་ཐིགས་པ་ལྟ་བུའི་སེམས། ད་ཁྱི་ལྟ་བུའི་སེམས། བླ་མས་གི་བརྙས་ཤིང་དབྱེ་ཡང་དེ་ལ་མི་འགྲོ་བ། བླ་མས་གི་སྐབས་སྐབས་ལ་ཨ་ནི་ཕའི་ཐུགས་དོ་ཕའི་ཁོང་ཁྲོ་སློང་བའི་རྣམ་པ་བསྟན་ནས་སོ་སོ་ལ་ཨ་ནི་ཅིག་ཚིག་རྩུབ་ལབ་ཡ་དང་གཅར་རྡུང་བྱས་ན་ཡང་། ཨ་ནི་དེ་ལ་ཁོང་ཁྲོ་བྱས་ཏེ་བླ་མ་དང་ཁ་བྲལ་འགྲོ་རྒྱུ་ཡོད་མ་རེད་ཟེར། དཔེར་ན་བདག་པོ་གི་ཁྱི་དེ་སྐབས་སྐབས་ལ་ཉེས་རྡུང་འདྲ་བཏང་ན་ཡང་ཁྱི་དེ་ག་ར་བདག་པོ་སྒོ་ཁ་ལ་འཁོར་བསྡད་ཀྱི་རེད་མ་གཏོགས་ཨ་ནི་བདག་པོ་ཉེས་རྡུང་བཏང་ནས་གཞན་དག་ཅིག་ལ་འཇུག་འགྲོ་གི་མ་རེད་བ། དེ་ནང་བཞིན་བྱེད་དགོས་རེད་ཟེར་ཡ། ཁྱི་ལྟ་བུའི་སེམས། ད་དགུ་པ་དེ་གྲུ་ལྟ་བུའི་སེམས། བླ་མའི་བྱ་བ་ཅི་ཙམ་ཞུགས་ཀྱང་འགྲོ་ཞིང་འོང་བས་མི་སྐྱོ་བ། ད་གྲུ་དེ་ཆུ་ཕར་ཕུད་ཚུར་གཏོང་ཕར་ཕུད་ཚུར་གཏོང་ག་ཚོད་ན་གྲུ་ཁོ་རང་སྐྱོ་ངར་ཁྱོན་ནས་བྱེད་ཀྱི་མ་རེད་བ། དེ་ནང་བཞིན་བླ་མའི་བྱ་བ་ཉི་མ་གཅིག་ལ་ཨ་ནི་བྱ་བ་ལས་ཀ་མང་པོ་ག་ཚོད་བསྐུལ་སོང་ན་ད་འདི་བླ་མ་ནས་འདི་འདྲའི་ལབ་རྒྱུ་མང་པོ་བསམ་བསམ་འདྲ་དེ་འདྲ་མེད་པ་ཅིག་བྱེད་དགོས་རེད། ད་འདི་གི་མདོ་སྡེ་ག་རེ་ཟེར་རེད། སྡོང་པོ་བཀོད་པའི་མདོ་ལས་དབྱེ་བའི་ཨ་ནི་ཅིག་བླ་མ་བསྟེན་ཚུལ་དགུ་ཟེར་ཡ་འདི་ཐར་པའི་བསམ་པས་བསྟེན་ཚུལ་མཆོག་ཏུ་གྱུར་པ་དེ་རེད། ད་དེ་གསུང་གི་འདུག་རེད་བ། ཡིན་ན་ཡང་ད་དེ་ལམ་རིམ་ཆེན་མོ་ནང་ལ་འདུག་སེ་མར་རྒྱས་པོ་བྱས་ནས་གསུངས་ཡོད་རེད་མ་གཏོགས་གཞན་ལམ་རིམ་ཆུང་བ་དེ་ཚོའི་ནང་ལ་རྩ་བ་དད་པ་སྦྱོང་ཚུལ་དེ་རེད་མར་བྱས་ནས་ཨ་ནི་དེ་འདྲ་བཞག་བཞག་དེ་ད་ལྟ་ད་དགེ་བཤེས་ལགས་ཀྱིས་དེ་ལམ་རིམ་རྒྱས་པོ་བྱས་ནས་ཁྲིད་ཀྱི་ཡོད་རེད། ཨ་ནི་དེ་བྱེད་དུས་ད་འདི་འོང་གི་ད་ལྟ་དེ་རེད་ཅེས་ལབ་བཞག་ན་གཅིག་བྱས་ན། ཨ་ནི་འདིའི་ནང་ལ་དོན་གཉེར་ཡོད་མཁན་མང་པོ་ཞིག་ཡོད་རེད། ད་དེ་ལ་ཕན་ན་བཟང་ཡ། སྤྱིར་བཏང་ད་འདི་ཚོ་དཀའ་ལས་ཁག་པོ་རེད་བ། ད་ལྟའི་གནས་སྐབས་ལ་ད་དེ་འདྲའི་གྲངས་ཀ་རྒྱག་ནས་དེ་ཚོ་ཁྲ་དེ་ཏིས་དཀའ་ལས་རེད་བ། ད་མདོར་ན་ག་རེ་དགོས་རེད་ཟེར་ན། དད་པ། བླ་མ་ལ་དད་པ་རྩེ་གཅིག་པ་དགོས་ཀྱི་རེད། མདོར་ན། དད་པ་སྔོན་འགྲོ་མ་ལྟར་བསྐྱེད་པ་དེ། ཡོན་ཏན་ཐམས་ཅད་སྲུང་ཞིང་སྤེལ་བར་བྱེད། ད་བསམ་པའི་སྒོ་ནས་བསྟེན་ཟེར་དད་པ་དང་གུས་པའི་སྒོ་ནས་བསྟེན་ཚུལ་དེ་རེད། ཨ་ནི་ཡོན་ཏན་ཐམས་ཅད་བཙོང་ཞིང་སྤེལ་བར་བྱེད་ཀྱི་རེད། དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་མི་བྱེད་དེ། ཚ་བོང་མེ་ཡིས་ཚིག་པ་ལ་སྨྱུ་གུ་སྔོན་པོ་མི་འབྱུང་ཞིང་། དོན་དག་ཡོན་ཏན་ཆེ་ཆེ་ཆུང་ཆེ་ཐམས་ཅད་ཨ་ནི་བླ་མ་ལ་ཚུལ་བཞིན་དད་པ་དང་གུས་པ་བྱས་པས་སྐྱེ་གི་ཡོད་རེད། དེ་འདྲ་ཡིན་ན་ཨ་ནི་ངའི་བླ་མ་ལ་ཁོ་རང་སྤངས་རྟོགས་ཀྱི་ཡོན་ཏན་མེད་ན་ངས་དད་པ་རྐྱང་རྐྱང་བྱས་བསྡད་ན་ག་འདྲས་སེ་སྐྱེ་གི་རེད་བསམ་ན། དེ་སོ་སོ་གི་བླ་མའི་བྱིན་རླབས་ཟེར་ཡ་དེ་སོ་སོའི་དད་པ་ལ་རག་ལས་ཀྱི་ཡོད་རེད། དད་པ་དང་དམ་ཚིག་ལ་རག་ལས་ཡོད་མ་རེད། རེད་མ་གཏོགས་བླ་མ་ཁོ་རང་ངོས་ནས་སྤངས་རྟོགས་མཐོ་དམན་གྱི་ཁྱད་པར་ཞེ་དྲག་སྟོན་གྱི་མ་རེད་ཟེར་ནས་པོ་ཏོ་བས་ཀྱིས་ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། བླ་མའི་བྱིན་རླབས་ཆེ་དང་ཆུང་བ་དངོས་ལ་མ་ཡིན་རང་ལ་རག་ལས། ཨ་ནི་རང་ལ་བླ་མའི་བྱིན་རླབས་ཇི་ཙམ་འཇུག་པ་དེ་རང་གི་དད་པ་ཆེ་ཆུང་ལ་རག་ལས་པ་རེད། ད་སེམས་ཅན་རང་རང་གི་ལས་ཀྱི་སྒྲིབ་པ་མ་དག་ན་བླ་མ་སངས་རྒྱས་པས་དངོས་སུ་ཕེབས་ན་མཐོང་ཐུབ་ཡོད་མ་རེད། ལས་ཀྱི་སྒྲིབ་པ་དག་ཡོང་ན་སངས་རྒྱས་ཐམས་ཅད་རང་ལ་ཨ་ནི་ཕར་གཟིགས་ཐུབ་ཡག་གི་ནུས་པ་ཅིག་ཡོད་རེད་ཟེར་ནས་མངོན་རྟོགས་རྒྱན་ལས་གསུངས་ཡོད་རེད་བ། རྒྱུད་ནི་ཡོངས་སུ་དག་གྱུར་ན། གང་དང་གང་ལ་གང་དང་ནི། གང་ཚེ་བྱ་བ་ཕན་གྱུར་པ། དེ་དང་དེ་ལ་དེ་སྣང་ངོ་། འོ་དེ་འདྲ་རེད། ད་དེ་འདྲ་ཡིན་ཙང་ང་ཚོ་གི་ད་དད་པ་དང་གུས་པ་གལ་ཆེ་བ་རེད། གལ་ཆེ་བ་རེད་ཟེར་ད་མང་པོ་ཅིག་གི་བསམ་ཚུལ་ལ་ག་རེ་བསམ་འགྲོ་གི་རེད་ཟེར་ན། ཆོས་བཤད་མཁན་དེ་ཚོ་ལ་ཅིག་དད་གུས་ཞེ་པོ་ཅིག་བྱེད་དགོས་ཟེར་དུས་ཅིག་ཧ་ལམ་ཅིག་དེ་ཆབ་སྲིད་བཟོ་ལྟ་འདྲ་ཅིག་ཁོ་རང་ལ་ཅིག་བསྙེན་བཀུར་བྱེད་དགོས་པའི་རེ་སྐུལ་ཞུས་བསྡད་པའི་བསམ་ཚུལ་འདྲ་ཅིག་མཐོང་གི་ཡོད་ས་རེད་ལ་མཐོང་མཁན་འདུག་དེ་མཐོང་ཆོག་གི་རེད་བ། ཡིན་ན་ཡང་དེ་སོ་སོ་ལ་ཆོས་ཉན་མཁན་ཚང་མ་བླ་མའི་མཚན་ཉིད་ཚང་འདུག་འདུག་མི་འདུག་སོ་སོ་བལྟ་དགོས་རེད་མ་གཏོགས་ཆོས་ཅིག་སྐད་ཆ་བྱེད་པ་ཙམ་གྱིས་བླ་མ་ཆགས་འགྲོ་མི་འདུག་བ། འདུལ་བའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་གནས་ཀྱི་བླ་མ་ཟེར་ཡ་དེ་བསྟེན་དུས། ཨ་ནི་ཅིག་སོ་སོ་བླ་མ་བསྟེན་དུས་དང་བླ་མ་དེ་སློབ་མ་ཉར་འདོད་ཡོད་པའི་སྒོ་ནས་ཨ་ནི་ཕར་ཆོ་ལོ་ཁ་ཅིག་ལན་གསུམ་མར་བསླབས་སོང་ན་བླ་མ་ཆགས་འགྲོ་གི་རེད་མ་གཏོགས་བླ་མ་བསྟེན་འདོད་མེད། བླ་མ་དེ་གི་སློབ་མ་དེ་ཉར་འདོད་མེད་པའི་སྒོ་ནས་དཔེ་ཆ་བསླབ་པ་དེ་བླ་མ་ཆགས་འགྲོ་གི་མ་རེད་ཟེར་གསུངས་པ་རེད། ཨ་ནི་ག་རེ་རེད་ཟེར་ན་འབྲོམ་སྟོན་པ་ག་རེ་ཟེར་རེད། བཀའ་གདམས་པའི་དགེ་བའི་བཤེས་གཉེན་འཆད་ཁ་བས་ཀྱིས་ཨ་ནི་ཤ་ར་བ་བསྟེན་དུས་ཟླ་བ་གཅིག་གི་བར་དུ་ཉན་ས་དང་གསུང་ས་ལ་གསུང་ཆོས་ལ་ཕེབས་རེད། དེ་བླ་མ་ཆགས་སུ་མི་འདུག་ཁོ་རང་བརྟག་དཔྱད་ཀྱིས་ཕྱིས་སུ་ད་ཨ་ནི་ཅིག་དག་སྣང་མཉམ་བརྗེ་གི་གདམས་པ་ཡོད་མེད་ཀྱི་བཀའ་འདྲི་ཞུས་དེ་ཡོད་པ་ཧ་གོ་ནས་གཞི་ནས་ཁོ་རང་གི་བླ་མ་བསྟེན་འདུག་ཨ་ནི་ཇོ་བོ་རྗེ་གི་གསུང་ལས་ཨ་ནི་ཅིག་བཤེས་གཉེན་ཕར་བསྟེན་པ་ལ་ལོ་12་བར་དུ་བརྟག་དཔྱད་བྱེད་དགོས་རེད་གསུངས་ལ། བརྟག་དཔྱད་བྱེད་པ་ལ་དེ་ཆོས་ཉན་དགོས་རེད་བ། ཆོས་ཉན་ནས་ཁོ་རང་གི་སྐུའི་ལུས་ངག་ཀུན་སྤྱོད་ག་འདྲ་འདུག་ཆོས་གསུང་སྟངས་ག་འདྲ་འདུག་ཁོ་རང་ལ་ཤེས་ཚད་ག་ཚད་འདུག་བལྟ་དགོས་རེད་མ་གཏོགས་ད་ག་བཟོ་ལྟ་ལ་བལྟས་ནས་ཁོ་ག་འདྲ་ཅིག་ཡོད་པ་ཧ་གོ་མ་རེད་བ། དེ་བྱེད་དུས་ང་ཚོ་ཅིག་ཆོས་ཉན་པ་ཙམ་གྱིས་བླ་མ་ཆགས་འགྲོ་གི་ཡོད་མ་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དབུས་ལ་ཡར་སློབ་གཉེར་ཕེབས་བསྡད་པའི་གནས་སྐབས་སུ་ཨ་ནི་ཉ་ཕོང་ཀུན་དགའ་དཔལ་མར་པས་གཅིག་གི་སྐུ་མདུན་ལས་དེ་གསུང་ཆོས་མང་པོ་ཅིག་ཞུས་ནས་ད་མཛོད་ཀྱི་དབྱེ་བ་ཅིག་ཞུས་དུས་མཛོད་དབྱེ་བ་ང་ལ་ཁྲིད་ལམ་མེད། ཨ་ནི་ཁྱོད་རང་རེད་མདའ་བའི་སྐུ་མདུན་ལས་ཞུས། ཨ་ནི་དང་པོ་ཨ་ནི་ཁྱོད་མཛུབ་ཁྲིད་ཅིག་ཞུས། མཛུབ་ཁྲིད་ཞུས་ཟེར་དུས་ག་རེ་ཟེར་བ་ད་ལབ་ལབ་བཏང་། ཨ་ནི་ཕོ་སྐྱེ་རོགས་ཟེར་ལོ་བླ་སློབ་ཀྱི་འདུ་ཤེས་དགོས་མ་རེད་གསུངས་ཡོད་རེད། དེ་བྱས་ནས་ཨ་ནི་རེད་མདའ་བའི་སྐུ་མདུན་ལ་ཕེབས་ནས་མཛོད་ཀྱི་མཛུབ་ཁྲིད་ཅིག་ཞུས་ནས་ཨ་ནི་དཔེ་ཐུགས་འཕྲོག་ནས་ཕྱག་འཚལ་བླ་མ་བསྟེན་པ་རེད་ཟེར། དེ་བྱེད་དུས་ང་ཚོ་གི་ཅིག་ཚིགས་བཅད་གཅིག་ཙམ་ཉན་ན་དེ་བླ་མ་ཆགས་འགྲོ་གི་ཡོད་པ། དེ་ལ་སྐུར་བ་བཏབ་ན་དམྱལ་བ་སྐྱེ་འགྲོ་གི་ཡོད་པ་ཞེད་སྣང་ཚ་བོ་འདྲ་ལབ་དེ་ཅིག་གནས་ཚུལ་དེ་ཚོ་ཡག་པོ་ཧ་མ་གོ། ཨ་ནི་དེ་འདྲའི་སྟེང་ལ་ཏོག་ཙམ་ཅིག་འདི་ཆོས་བཤད་མཁན་དེ་ཚོ་བཤད་མཁན་དེ་ཚོའི་སྐོར་ལ་ཞེ་དྲག་དབྱེ་མ་ཕོད་དེ། ཉན་མཁན་དེ་ཚོ་གི་དེ་ཧ་ལམ་ཆབ་སྲིད་བཟོ་ལྟ་འདྲ་ཞིག་ཚང་དེ་ཡང་འདུག་དེ་ཁྱོན་ནས་རེད་མི་འདུག་ད། ཨ་ནི་དེ་དེ་འདྲ་ཅིག་རེད། བླ་མ་དེ་ལ་སོ་སོ་གི་བརྟག་དཔྱད་བྱེད། ཨ་ནི་བཀྲག་ཐོག་འཕེར་བའི་བླ་མ་མཐོང་ཚར་བའི་རྗེས་ནས་ཨ་ནི་དད་ལོག་བྱེད་རྒྱུ་ཡོད་མ་རེད་ཟེར། འོ་དེ་འདྲ་ཅིག་རེད་ཤག་འོ་དེ་འདྲ་ཅིག་རེད་ཤག་ད་ཨ་ནི་ད་ངས་འདི་རེད་མ། ད་ལྟ་དེ་ཅིག་ཞུ་ཡིན། དེ་འདྲའི་བླ་མ་ཚུལ་བཞིན་བསྟེན་པས་ད་ཅིག་བླ་མ་བསྟེན་པའི་བྱིན་རླབས་ཟེར་དགོས་རེད། རྟོགས་པའི་ཀློང་ག་འདྲས་སུ་བསྡུ་གི་ཡོད་རེད་བས། སྔོན་བྱུང་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་ཡང་འདྲ་དེའི་བཟོ་ལྟ་འདྲ་ཅིག་ཨ་ནི་ག་འདྲ་རེད་ཟེར་ན། བླ་མ་ཚུལ་བཞིན་བསྟེན་པས་རང་རྒྱུད་བླ་མའི་བྱིན་རླབས་ར་ཟེར་ན་འདྲ། རང་རྒྱུད་ལ་ཨ་ནི་རྟོགས་པ་ཀློང་རྡོལ་ཟེར་ཡ་དེ་འབད་རྩོལ་ཆེན་པོ་ལ་མ་ལྟོས་པ་ངང་གིས་སྐྱེ་ཡོང་ཡ་ཅིག་ཡོང་གི་ཡོད་རེད། ད་དེའི་ཁུངས་དེ་ལ་རང་གི་འདོད་པ་གཙོ་བོར་མ་བྱས་པར་བླ་མའི་གསུང་ལ་ཆ་བཞག་བྱས་ན། ཆོས་ནི་ཇི་སྐད་གསུངས་པའི་ཕན་ཡོན་རྣམས་ཐོབ་པར་འགྱུར་ཏེ། སྡོང་པོ་བཀོད་པའི་མདོ་ལས། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་བའི་བཤེས་གཉེན་གྱི་ཚིག་དང་མི་འགལ་བར་གནས་པའི་བྱང་ཆུབ་སེམས་དཔའ་ལ་ཐམས་ཅད་མཁྱེན་པ་ཉེ་བར་འགྱུར་རོ་ཟེར་ལབ་རེད། ད་བདག་ཅག་གི་སྟོན་པས་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ཆོས་ཚིགས་བཅད་ཅིག་ཐོས་ཡག་གི་ཆེད་དུ་ད་ང་ཚོ་ད་ལྟ་དེ་ཡོད་རེད། མདོ་མཛངས་བླུན་ཟེར་ཡག་ཨ་ནི་མངོན་པར་ཕྱུང་བའི་མདོ་ཟེར་ཡག་ད་དེ་འདྲའི་ནང་ལ་སྟོན་པའི་སྐྱེས་རབས་ཆེན་པོ་ཡོད་རེད་བ། མདོ་མཛངས་བླུན་ནང་ལས་ཨ་ནི་ཆོས་ཚིགས་བཅད་གཅིག་གི་ཆེད་དུ་སྐུ་ལུས་ལ་མར་མེ་སྟོང་བཙུགས་པ་དང་། ལྕགས་གཟེར་སྟོང་བརྡབས་པ་དང་། ཨ་ནི་ཅིག་ལུས་ཀྱི་པགས་པའི་ཤོག་གུ་དང་ཁྲག་གི་སྣག་ཚ་རུས་པའི་གི་སྨྱུ་གུ་བྱས་ནས་ཆོས་ཚིགས་བཅད་བྲིས་པའི་ཨ་ནི་རབས་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། དཀའ་ལས་བརྒྱབ་པ། དེ་ནང་བཞིན་ཨ་ནི་ཅིག་ནཱ་རོ་པས་ཀྱི་ཏེ་ལོ་པ་ལ་ཆོས་ཞུ་བའི་གནས་སྐབས་སུ་དཀའ་ཆེན་12་དང་དཀའ་ཕྲན་གྲངས་མེད་ཁོ་རང་རང་གི་ལུས་ཐོག་ཏུ་སྤྱད་ནས་ཨ་ནི་རྟེན་འབྲེལ་ཡན་ལག་12་ཀྱི་ཨ་ནི་ཕར་ རང་འགག་ཏུ་སོང་ནས་ཡི་དམ་དགྱེས་པ་རྡོ་རྗེ་ཞལ་གཟིགས་ནས་ཁྱུང་གི་དངོས་གྲུབ་བརྙེས་སོང་བ་རེད། ཇོ་བོ་རྗེ་བླ་མ་གསེར་གླིང་པ་ཆོས་ཞུ་བའི་ཆེད་དུ་རྒྱ་མཚོ་ལ་ཟླ་བ་12་བར་དུ་ཕེབས་ནས་དཀའ་ལས་སྐོམ་པ་བརྒྱབ་ནས་བླ་མ་གསེར་གླིང་པའི་སྐུ་མདུན་ལས་ཨ་ནི་བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་ཞུས་ནས། བྱང་ཆུབ་སེམས་ཀྱི་གདམས་པ་ཞུས་ནས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ཕྱུང་ནས་རྟོགས་པའི་ཀློང་རྡོལ་ནས་པཎྜི་ཏ་ལྔ་བརྒྱའི་གཙུག་གི་རྒྱན་དུ་གྱུར་སོང་བ་རེད། ད་ཇོ་བོ་རྗེ་ཟེར་དུས་ང་ཚོ་བོད་པ་ཡོངས་གྲགས་ཀྱིས་གོ་བསྡད་ཉན་གྱི་རེད་བ། ཨ་ནི་རྗེ་བཙུན་མི་ལ་རས་པས་ཨ་ནི་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་ལ་ཨ་ནི་དཔེ་རེ་ད་དཀའ་ལས་ཞེ་པོ་བརྒྱབ་ནས་སྲས་མཁར་དགུ་ཐོག་ལ་སོགས་པའི་དེ་འདྲའི་དཀའ་ལས་མང་པོ་ཞིག་བརྒྱབ་ནས་རྟོགས་པའི་ཀློང་རྡོལ་ནས་ཚེ་འདི་ལ་ཟུང་འཇུག་གི་དབང་པོ་བརྙེས་ནས་ད་ལྟའི་གནས་སྐབས་ལ་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་རྣལ་འབྱོར་གྱི་དབང་ཕྱུག་མི་ལ་བཞད་པའི་རྡོ་རྗེ་ཟེར་དེ་ད་ཡོངས་སུ་གྲགས་པ་དེ་ཆགས་སོང་བ། དེ་ཚོ་གི་བླ་མ་བསྟེན་ཚུལ་ཚུལ་བཞིན་བྱས་པ་ལ་བརྟེན་ནས་རྟོགས་པའི་ཀློང་རྡོལ་སོང་དོ་རེད་བ། ཨ་ནི་ཅི། ད་ང་ཚོ་གི་དད་པ་དེ་འདྲ་ཅིག་མ་ཐོབ་པའི་དབང་གིས་རྟོགས་པ་སྐྱེ་ཐུབ་ཀྱི་མེད་པའི་རབས་ཟེར་དགོས་རེད། ལོ་རྒྱུས་ག་རེ་རེད་ཟེར་ན། འབྲོམ་སྟོན་པས་ཇོ་བོ་རྗེ་ལ་ཞུས་པ་རེད། ང་ཚོ་བོད་འདི་ལ་སྒོམ་སྒྲུབ་བྱེད་མཁན་དཔེ་མང་པོ་ཡོད། ཡོད་ན་ཡང་ཡོན་ཏན་ཁྱད་པར་ཅན་དེ་འདྲ་རྙེད་བསྡད་མཁན་ཉུང་ཉུང་རེད་ཤག་འདི་ག་རེ་ལན་པ་རེད་ཟེར་ཇོ་བོ་ལ་ཡར་ཞུས་དུས་ཇོ་བོ་མར་གསུང་ལན་ག་རེ་བསྐྱངས་པ་རེད་ཟེར་ན། ཐེག་པ་ཆེན་པོའི་ཡོན་ཏན་ཆེ་ཆེ་ཆུང་ཆེ་ཐམས་ཅད་བླ་མ་ལ་བརྟེན་ནས་སྐྱེ་གི་ཡོད་རེད། བོད་པ་དེ་ཚོ་གི་བླ་མ་ལ་ཐ་མལ་པའི་འདུ་ཤེས་མ་གཏོགས་མི་འདུག་བ། ཡོན་ཏན་ག་འདྲས་སེ་སྐྱེ་གི་རེད། སྐྱེ་ཐུབ་ཀྱི་མ་རེད་གསུངས་པ་རེད། འོ་དེ་འདྲ་བྱེད་དུས་ཨ་ནི་ཅིག་བླ་མ་དང་པོ་ལམ་རིམ་ནས་དབྱེ་བའི་བླ་མ་དེ་ལ་ག་འདྲ་ཅིག་དགོས་ཀྱི་ཡོད་པ། དེ་དགོས་པའི་རྒྱུ་མཚན་ག་རེ་ཡིན་པ། རང་ཉིད་ཀྱི་དེ་སློབ་མ་དེ་ཁྲིད་དགོས་པའི་རྒྱུ་མཚན་གྱི་ཡོན་ཏན་10་ལྡན་དགོས་ཀྱི་ཡོད་པ། 10་མ་ཚང་ན་ལྔ་ལྡན་དགོས་ཀྱི་ཡོད་པ། ལྔ་མ་ཚང་ན་ཡང་ད་འདི་འདྲ་ཅིག་ལ་བསྟེན་དགོས་རེད་ཟེར་ད་དེ་འདྲ་ཅིག་དགོས་ཀྱི་ཡོད་པ། ཨ་ནི་དེའི་བསྟེན་ཚུལ་དེ་ལ་འདི་བསམ་པའི་གི་བསྟེན་ཚུལ་དེ་ལ་ད་དད་པ་དང་གུས་པ་གཙོ་བོར་ཨ་ནི་ཅིག་དད་པ་དགོས་པ། དེའི་དད་པའི་སྒོ་ནས་སོ་སོས་བརྟགས་ཤིང་དཔྱད་པའི་བླ་མ་དེ་ལ་ཚུལ་བཞིན་བསྟེན་ན། ཨ་ནི་ཅིག་ཡོན་ཏན་ག་འདྲས་སྐྱེ་གི་ཡོད་པ། འོ་ད་དེའི་སྐོར་དེ་ད་ལྟ་བསྡུས་བསྡུས་ཅིག་ཞུས་པ་ཡིན། ཨ་ནི་ལགས་སོ། དེ་འདྲ་ཅིག་ཡིན། ལགས་སོ། དགེ་བཤེས་ལགས་ཐུགས་རྗེ་ཆེ། ད་དེ་བཤེས་གཉེན་བསྟེན་ཚུལ་སྐོར་ལ་མང་པོ་ཞེ་པོ་ཅིག་གསུངས་སོང་། ད་དེ་ཁྱེད་རང་ཚོ་ད་ད་ལྟ་གདན་ས་ལ་ལབ་ཐོག་ཡིན་ཟེར། ད་ང་ཚོ་གྲོང་གསེབ་པ་དེ་ཚོ་དེ་འདྲས་མ་རེད། ད་བཤེས་གཉེན་བསྟེན་ཚུལ་དེ་ང་ཚོ་སྔོན་མ་སེ་ར་ལ་ད་འདི་འཛིན་གྲྭ་གཅིག་པ་གཅིག་ནས་ད་འགྲོ་དེ་རོ། ང་ཚོ་གཅིག་ལ་ཡ་ཅོ་ཁྱུག་ནས་ཀ་བ་གཅིག་ནས་སོ་རྫོགས་སོ་གཅིག་ང་ནི་ལེ་ལོ་འོག་གི་དམྱལ་བ་ཆབ་ཙེ་ལ་འདྲ། ད་ང་ཚོ་གི་འདི་གྲོང་གསེབ་པ་དེ་ཚོ་དེ་འདྲས་མ་རེད། ད་བཤེས་གཉེན་བསྟེན་ཚུལ་ཟེར་ཡ་བླ་མ་ཟེར་ག་འདྲས་ཅིག་རེད་ཟེར་ན། ཕ་ཇོ་དང་རིན་པོ་ཆེ་རེད་ཟེར་བ་ཡིན་ན་ད་དེ་གི་དབང་ཅིག་དགོས་ན་ད་དེ་བླ་མ་ཆགས་ཡོད་རེད་ད། ད་དེ་མ་ཡིན་པ་ཁོ་ཁྱེད་རང་ཚོ་འདྲ་བོ་ད་གདན་ས་ལ་ལོ་དང་ཟླ་བ་ག་ཚད་མེད་དགོས་ག་ཚད་མེད་ཁྲིད་ཁྲིད་ན་བླ་མ་ཆགས་འོང་ཡ་ཡོད་མ་རེད་ད། ད་རྩེད་མོ་ཞིག་ཡོད་ད་གལ་ལ་ཤེས་ལ། ཁྱད་ཡོད་མ་རེད། ཨ་ནི་འཛིན་གྲྭ་འཛིན་གྲྭ་གཅིག་པ་ཕྱི་རྒྱལ་ལ་སླེབས་དུས་དུས་ད་ང་ཚོ་བླ་མ་མ་ཆགས་ན་འགྲིག་འདུག་ར། ད་གདན་ས་གི་དཔེ་ཁྲིད་མཁན་དེ་ཚོ་གདན་ས་དེ་ཚོ་སྐྱོ་ཆག་ཆག་འདུག་ཨ། ཅོ་རོང་པོ་ང་ཚོ་གྲོང་གསེབ་པའི་གི་བཀོད་པ་དེ་ལྟ་དེ་ག་འདྲ་འདུག་ད་གདན་སའི་གི་དཔེ་ཁྲིད་མཁན་ད་སེ་ར་བྱེས་སོ་ཨ་ཡུ་ནང་གི་ད་ཡུ་གཉིས་རེད། གདན་ས་དེ་ཕར་ལྟ་འོང་དུས་ཞེ་དྲག་ཅིག་མི་འདུག་ད་ད། ད་ཡིན་འདི་ཡིན་ད་གལ་དགེ་བཤེས་ལེགས་བཤད་ལགས་ད་ད་ད། ད་ང་ཚོ་བཤེས་གཉེན་བསྟེན་ཚུལ་དེ་ལ་སྦྱོར་བའི་གི་བསྟེན་ཚུལ་ཟེར་བ་འདྲ་བོ་འདྲ་དང་ཡང་ཀྱི་ཆོས་བཤད་ས་གི་སློབ་མ་དེ་ལ་ཡང་ཀྱི་མཚན་ཉིད་ཚང་དགོས་རབས་དེ་མཚན་ཉིད་འདི་འདྲའི་འདི་འདྲའི་དགོས་རེད་ཟེར་ཡ་འདྲ་བོ་འདྲ་དང་། ད་དེ་འདྲའི་ཀྱི་ཡོང་འདུག་ཨ་ནི་དེའི་སྟེང་ནས་དགེ་བཤེས་ལགས་ཀྱིས་དགོངས་ཚུལ་ཅིག་གསུང་རོགས། ལགས་སོ། གོ་གི་འདུག་གས། གོ་འདུག་གོ་འདུག་གཙོ་བོ་ཐག་ཆོད་གོ་འདུག་གི། ད་ངས་དེ་དེ་ཡིན་པ་ག་རེ་ཟེར་ན་དང་པོ་ངས་ལ་ཨ་ནི་ཅིག་ཆོས་ཉན་དུས་སྒང་ལ་ཨ་ནི་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤོང་བ་བྱས། སྐྱོན་ཅན་འདུ་ཤེས་དྲུག་བསྟེན་པ་ཟེར་གཅིག་བྱས། དེ་ནས་ད་དགེ་བའི་བཤེས་གཉེན་བསྟེན་ཚུལ་འདི་ལ་བསམ་པའི་བསྟེན་ཚུལ་དང་སྦྱོར་བའི་བསྟེན་ཚུལ་གཉིས་ཡོད་པ་བྱས། སྦྱོར་བའི་བསྟེན་མ་རེད། བསམ་པའི་བསྟེན་ཚུལ་འདི་ད་རྒན་ཐོགས་མེད་ཀྱིས་གསུངས་ཚར་རེད། ཨ་ནི་ངས་འདི་སྦྱོར་བའི་བསྟེན་ཚུལ་ཟེར་འདི་རེད་དོ་བ། འདི་བྱས། ད་འདི་ལ་ཡང་ད་ལྟ་དགེ་བཤེས་ལགས་འདི་ག་རེ་རེད་ཟེར་ལབ་ན། གཙོ་བོ་དེ་ད་ནང་མང་ཚོགས་ལ་ནང་ཆོས་ངོ་སྤྲོད་གནང་ཡས་ཀྱི་ཆེད་དུ་ཡིན་པ་སོང་ཙང་ངས་འདི་ཡང་ཨ་ནི་གང་ཐུབ་ཐུབ་ཅིག་ག་རེ་ཟེར་དགོས་རེད། ཨ་ནི་གོ་བདེ་བོ་ཡོང་ཡས་ཀྱི་འབད་རྩོལ་འདི་འདྲ་ཞུ་ཡས་ཡིན་ཟེར། འོ་དེ་ཡིན། འདི་ནས་ད་དང་པོ་ངས་ལ་ཆོས་ཉན་དུས་སྒང་ལ་ཨ་ནི་ག་འདྲ་དགོས་ཀྱི་ཡོད་རེད་ཟེར་ལབ་ཡིན་ན། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤོང་བ་དང་ཨ་ནི་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ཟེར། འོ་འདི་རེད། ད་ཡིན་དུས་སྒང་ལ་འདི་ག་རེ་ཟེར་ན་ཆོས་ཉན་སྟངས་ཤིག་ཡོད་རེད་བ། འོ་འདི་གསུངས་གནང་གི་ཡོད་རེད། ཉན་སྟངས་དང་ཨ་ནི་བསམ་པའི་ཀུན་སློང་ཞིག་ཡོད་རེད་བ། འདི་ག་གཉིས་སྟོན་གྱི་འདུག་བ། དེ་ཡིན་དུས་ད་དང་པོ་ངས་ལ་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤོང་བ་ལབ་དུས་སྒང་ལ་འདི་ལ་དཔེ་གཅིག་དང་དོན་གཅིག་བཞག་དཔེ་འདི་ལ་ག་རེ་རེད་ཟེར་ལབ་ཡིན་ན། ཨ་ནི་ ཆོས་ཉན་དུས་སྒང་ལ་ཨ་ནི་གཅིག་གི་རེད་བ། སྣོད་ཁ་སྦུབ་པ་ལྟ་བུ་མ་ཡིན་པ། སྣོད་དྲི་མ་ཅན་མ་ཡིན་པ། སྣོད་ཞབས་རྡོལ་བ་ལྟ་བུ་མ་ཡིན་པ། ཨ་ནི་གཅིག་གི་རེད་བ། དེ་འདྲའི་སྒོ་ནས་ཉན་དགོས་ཀྱི་རེད། འོ་འདི་གསུང་ཡ་རེད་བ། བྱས་ནས་ད་དང་པོ་ག་རེ་ཟེར་ན། སྣོད་ཁ་སྦུབ་པ་ལྟ་བུ་མ་ཡིན་པ་གསུང་དུས་སྒང་ལ་ད་འདི་ཡི་དཔེ་དེ་སྟོན་གནང་གི་ཡོད་རེད་བ། ག་རེ་ཟེར་ན། སྣོད་ཅིག་ཁ་སྦུབ། ཁ་སྦུབ་ཀྱོག་འདི་ལ་ཡར་ནས་མར་སྦྲང་རྩི་བླུག་གི་ཡིན་ན་འདྲ་འདུག་ལ། ཆུ་བླུག་གི་ཡིན་ན་འདྲ་འདུག་ག་རེ་བླུག་གི་ཡིན་ན་ལས་ད་ནང་ལོགས་ལ་ཁྱོན་ནས་འཛུལ་གི་མ་རེད་བ། འོ་འདི་བྱས། ད་འདི་ག་ནང་བཞིན་ག་རེ་ཟེར་ན། ང་ཚོས་ཆོས་ཉན་དུས་སྒང་ལ་ཡང་ཨ་ནི་ཅིག་སོ་སོ་ད་ཆོས་ཉན་ས་འདི་ལ་ཡོད་ད་ཡོད་རེད་དེ། ཡིན་ན་ལས་ཕར་ཚུར་སྐད་ཆ་འདྲ་བོ་བཤད་ཀྱི་བསྡད། ཡང་ན་ག་རེ་རེད་ཟེར་ལབ་ཡིན་ན་སྐད་ཆ་བཤད་ཀྱི་མེད་པ་ཡིན་ན་ལས། ཅིག་གི་གཟུགས་པོ་དང་ཆོས་ཉན་ས་ལ་བཞག་ཡོད་རེད་དེ། ཡིན་ན་ལས་ད་བསམ་བློ་དེ་གཞན་པ་ཅིག་བཏང་བསྡད་པ་ཡིན་ན་ཨ་མཆོག་ནང་ལ་ཆོས་ཁྱོན་ནས་འཛུལ་ཡ་ཡོད་མ་རེད་བ། བྱས་ཙང་འདི་ཡིན་དུས་སྒང་ལ་དེ་འདྲས་ཀྱི་ད་སྣོད་ཅིག་གི་ཁ་སྦུབ་པ་ལྟ་བུ་མ་ཡིན་པ་ཅིག་དགོས་ཀྱི་རེད། ད་གང་ལྟར་ཉན་དུས་སྒང་ལ་རང་ཉིད་ཆོས་གྲྭ་ལ་བསྡད་པ་ནང་བཞིན་སེམས་དེ་ཨ་ནི་ཅིག་ག་རེ་ཟེར་ན་ཡིད་གཏད་ནས་ཉན་དགོས་ཀྱི་རེད་ཟེར། འོ་དེ་གསུང་ཡ་དེ་རེད་འདུག་བ། ཨ་མཆོག་གིས་ཉན་དགོས་ཀྱི་རེད་ཟེར་དེ་བྱས། དེ་ནས་ད་སྣོད་དྲི་མ་ཅན་མ་ཡིན་པ་གསུང་དུས་སྒང་ལ་སྣོད་དྲི་མ་ཅན་ཟེར་ལབ་དུས་སྒང་ལ་སྣོད་དེ་ཡར་ཁ་བླངས་ནས་ཡོད་པ་ཆ་བཞག་ད་ཁ་བླངས་དུས་སྒང་ལ་ནང་ལོགས་ལ་ཆུ་བླུགས་པ་ཡིན་ན་ད་ཆུ་འགྲོ་གི་རེད་བ། རེད་དེ་ཡིན་ནའི་ལས་སྣོད་དེ་བཙོག་པ་བཙོག་རྐྱང་ཡིན་པ་འདྲ་ཞིག་ཡིན་ན་སྣོད་དེ་ནང་ལོགས་ལ་ཨ་ནི་ཅིག་ག་རེ་ཟེར་ན། སྦྲང་རྩི་བླུགས་པ་ཡིན་ན་འདྲ་འདུག་ཆུ་བླུགས་པ་ཡིན་ན་འདྲ་འདུག་འོ་མ་བླུགས་པ་ཡིན་ན་འདྲ་འདུག་གང་ལྟར་ག་རེ་བྱས་ན་མ་བྱས་ན་བེད་སྤྱོད་བཏང་ཡ་རག་ཡ་ཡོད་མ་རེད་བ། བྱས་ཙང་འོ་འདི་རེད། བྱས་ཙང་ཆོས་ཉན་དུས་སྒང་ལ་ཡང་ཀུན་སློང་དེ་ག་འདྲས་ཅིག་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། གཅིག་གི་རེད་བ། ཆོས་བཤད་མཁན་ཅིག་ཡོད་རེད་བ། ཆོས་བཤད་མཁན་དེ་ལ་ཨ་ནི་གཅིག་གི་རེད་བ། སྐྱོན་སྤུངས་ཡས་ཀྱི་བཟོ་ལྟ་འདྲ་བོ་དེ་འདྲས་མ་ཡིན་པ་རེད་བ། དེ་ག་རེ་བཤད་སོང་འདི་ལ་སྐྱོན་ཅིག་ཨ་ནི་བཏགས་ས་ག་རེ་རག་གི་འདུག་ཟེར་བྱས་དེ་འདྲས་ཀྱི་ཀུན་སློང་གི་དྲི་མ་ཅན་མ་ཡིན་པ་ཨ་ནི་དེ་འདྲས་ཅིག་དགོས་ཀྱི་རེད་ཟེར་དེ་གསུངས་གནང་གི་ཡོད་རེད་བ། བྱས་ཙང་སྣོད་དྲི་མ་ཅན་དེ་འདྲས་ཅིག་ལ་ཨ་ནི་ག་རེ་བླུགས་པ་འདྲ་བོ་ཅིག་ཡིན་ན་ལས་སྦྲང་རྩི་བླུགས་པ་ཡིན་ན་ཞོ་བླུགས་པ་ཡིན་ན་འོ་མ་བླུགས་པ་ཡིན་ན་ཅིག་དེ་འདྲས་བླུགས་ཡོང་དུས་སྒང་ལ་གང་ལྟར་དེ་བེད་སྤྱོད་བཏང་ཡས་ཁྱོན་ནས་རག་གི་ཡོད་མ་རེད། བེད་སྤྱོད་མེད་པ་ནང་བཞིན་དུ་ཨ་ནི་ཆོས་བཤད་མཁན་ལ་ཨ་ནི་ཅིག་ག་རེ་ཟེར་ན་སྐྱོན་འདོགས་ཀྱི་བསམ་བློ་ཅིག་ཡོད་པའི་སྒང་ནས་སོ་སོ་རང་གིས་ཆོས་ཉན་པ་ཡིན་ན་ཨ་ནི་ཕན་ཐོགས་གང་ཡང་ཡོད་མ་རེད། བྱས་ཙང་དེ་འདྲས་མ་ཡིན་པ་ཅིག་དགོས་ཀྱི་རེད་ཟེར་ཅིག་དེ་བྱས། ད་གཅིག་གི་རེད་བ། སྣོད་ཞབས་རྡོལ་བ་ལྟ་བུ་མ་ཡིན་པ་ཟེར་བྱས་དུས་སྒང་ལ། གཅིག་གི་རེད་བ། སོ་སོ་རང་གི་ཨ་མཆོག་གིས་ཡག་པོ་བྱས་ནས་ཉན། ཨ་ནི་ཀུན་སློང་གི་སྐྱོན་ཡང་མེད་པ་ཆ་བཞག་དཔེར་ན་ག་རེ་རེད་ཟེར་ལབ་ཡིན་ན། སྣོད་དེ་ཡར་ཁ་བླངས་ནས་ཡོད་པ་བྱས། ཨ་ནི་དེ་གཅིག་གི་དྲི་མ་ཅན་མ་ཡིན་པ་བྱས། གཙང་མ་ཡིན་པ་ཆ་བཞག་རེད་དེ་ཡིན་ནའི་ལས་སྣོད་དེ་ཞབས་རྡོལ་ཡོད་པ་འདྲ་ཞིག་ན་ཡ་གི་དེ་མ་ག་ཚོད་བླུགས་པ་ཡིན་ནའི་ལས་ཨ་ནི་གཅིག་གི་ཕྱི་ལོགས་ལ་དོན་བྱས་གང་ལྟར་རེད་བ། བེད་སྤྱོད་བཏང་ས་མེད་མཁན་ཆགས་འགྲོ་གི་ཡོད་རེད་བ། འོ་བྱས། དེ་ག་ནང་བཞིན་ཆོས་ཉན་དུས་སྒང་ལ་ཡང་གཅིག་གི་རེད་བ། ཡག་པོ་བྱས་ནས་ཉན་པ་ཆ་བཞག་དེའི་སྐབས་སུ་ལ་རེད་བ། ཨ་ནི་དེ་ག་ནང་བཞིན་སྐྱོན་འདོགས་ཀྱི་ཀུན་སློང་མེད་པ་བྱས། ཨ་ནི་གཅིག་གི་རེད་བ། དེ་འདྲས་ཉན་པ་ཡིན་ན་ལས་གང་ལྟར་དྲན་ཤེས་ཀྱི་བརྟན་པོ་མ་བཟུང་བ་འདྲ་ཞིག་ཡིན་ན་ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ལབ་ཡིན་ན། དེ་འདྲས་ཅིག་གསུངས་སོང་། དེ་འདྲས་ཅིག་གསུངས་སོང་བསམ་ཡས་དེ་འདྲས་ཡོང་གི་རེད་དེ། ཡིན་ནའི་ཕྱི་ལོགས་ལ་མར་ཐོན་ཡོང་དུས་སྒང་ལ་ཨ་ནི་ད་ད་གིན་ད་ག་རེ་ལབ་སོང་། ད་གིན་ད་ག་རེ་ལབ་སོང་ཟེར་ད་གང་ལྟར་དྲན་པས་ཨ་ནི་མ་འདང་ཡས་དེ་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་སྒང་ལ་ཆོས་བཤད་དུས་སྒང་ལ་རང་ནས་ག་རེ་དགོས་ཀྱི་རེད་ཟེར་ལབ་ཡིན་ན། ཨ་མཆོག་གཡས་པ་ནས་ཉན་གཡོན་པ་ལ་བཏང་ཡས་ཀྱི་བཟོ་ལྟ་དེ་འདྲས་མ་ཡིན་པ། ཨ་ནི་གཅིག་གི་རེད་བ། ཨ་མཆོག་གིས་ཉན་པ་ནང་བཞིན་སེམས་ནང་ལ་དྲན་པ་བརྟན་པོ་བྱས་ནས་ཉར་དགོས་ཀྱི་རེད་ཟེར་འོ་འདི་སྟོན་གནང་གི་ཡོད། བྱས་ཙང་ད་འདི་ག་དེ་ཨ་ལས་ངས་དང་པོ་ལ་ཆོས་ཀྱི་སྐད་ཆ་རེད་མི་འདུག་བ། ག་རེ་རེད་ཟེར་ལབ་ཡིན་ན། ང་ཚོས་ད་ལྟ་ལས་གཅིག་གི་རེད་བ། སློབ་སྦྱོང་ག་འདྲས་ཅིག་ཉན་གྱི་ཡོད་ན། ཚན་རིག་ཉན་གྱི་ཡོད་ན་འདྲ་འདུག་རྒྱལ་རབས་ཉན་གྱི་ཡོད་ན་འདྲ་འདུག་ཨང་རྩིས་ཉན་གྱི་ཡོད་ན་འདྲ་འདུག་ལ་ག་འདྲས་ཅིག་ཉན་གྱི་ཡོད་ན་ལས། གང་ལྟར་རང་ཉིད་ཀྱི་གཅིག་གི་སློབ་སྦྱོང་ཉན་ས་དེ་ལ་ཡོད་དུས་སྒང་ལ་ཨ་ནི་ཨ་མཆོག་ཡག་པོ་མ་ཉན་པའི་བཟོ་ལྟ་འདྲ་བོ། གཅིག་གི་རེད་བ། སྐད་ཆ་བཤད་ཀྱི་བསྡད་བཟོ་ལྟ་འདྲ་བོ། ཡང་དེ་མ་ཡིན་པའི་ག་རེ་ཟེར་ན། བསམ་བློ་རེད་བ། གཅིག་གི་འདྲ་མ་འདྲ་རྐྱང་རྐྱང་བཏང་གི་བསྡད་པ་ཡིན་ན་ཨ་མཆོག་ནང་ལ་གོ་གི་མ་རེད་བ། སྣང་ལ་མ་ངེས་བློ་ཟེར་གྱི་ཆགས་འགྲོ་གི་ཡོད་རེད་བ། དེའི་ཆེད། ཨ་ནི་དེ་ག་ནང་བཞིན་གྱི་རེད་བ། ད་དགེ་རྒན་ལ་སྐྱོན་འདོགས་རྐྱང་རྐྱང་གི་བསམ་བློ་དེ་འདྲ་ཅིག་ཁྱེར་ཡོང་བ་འདྲ་ཞིག་ཡིན་ན། ཨོ་བདེན་པ་རེད། ཡང་འདི་ཡང་ཡོང་ཡ་ཡོད་མ་རེད་བ། ཅིག་ག་རེ་ཟེར་ན་སྐྱོན་དཀྲུག་མཁན་གྱི་བཟོ་ལྟ་འདྲ་བོ་ཆགས་ཡོད་རེད་བ། ཨོ། དེ་འདྲ་བྱས་ནས་འགྲིག་གི་མི་འདུག་བ། འདི་བྱས། ཨ་ནི་དེ་ག་ནང་བཞིན་བྱས། ད་ཅིག་གི་རེད་བ། སོ་སོས་ཉན་དུས་སྒང་ལ། ཅིག་གི་ག་རེ་ཟེར་ལབ་ཡིན་ན། དྲན་པ་བརྟན་པོ་བྱས་ནས་མ་ཉར་བ་བྱས། ཁ་ཐུག་འདི་ལ་ད་ཅིག་ཉན་ཁ་བྱས་ཡོད་རེད་དེ། ཡིན་ན་ལས། ཁོ་ཅིག་གི་རེད་བ། མར་སློབ་ཚན་དེ་གྲོལ་ནས་ཕྱི་ལོགས་ལ་ཐོན་ཡོང་དུས་སྒང་ལ་ཨ་ནི་བཤད་ཡ་མེད་མཁན་འདྲ་བོ་དེ་འདྲ་བྱུང་བ་ཡིན་ན་ནི་ཨ་ནི་ཡོང་ཡ་མི་འདུག་བ། དེ་ཡིན་དུས་སྒང་ལ་ཁོ་ཆོས་ཉན་ཙམ་མ་ཡིན་པ། ཅིག་གི་རེད་བ། ད་ལྟ་གི་ སློབ་ཚན་ག་འདྲས་ཅིག་སྦྱང་གི་ཡོད་ན་ལས་ད་འདི་ཚང་མ་དགོས་ཀྱི་ཡོད་པ་ད་གཅིག་པ་གཅིག་རྐྱང་ཆགས་ཡོད་རེད་བ། བྱས་ཙང་འོ། ཆོས་ཉན་དུས་སྒང་ལ་ད་དེ་འདྲ་མ་ཡིན་པ་ཅིག་དགོས་ཀྱི་རེད་ཟེར་གསུངས་གནང་གི་ཡོད་རེད། བྱས་ཙང་འདི་ཡིས་ག་རེ་སྟོན་གནང་གི་ཡོད་རེད་ལབ་ན། ཆོས་ཉན་སྟངས་དེ་འདྲས་ཅིག་ཉན་དགོས་རེད་ཟེར་འོ་འདི་སྟོན་གནང་གི་ཡོད་རེད། དེ་བྱས། ད་འདི་ནས། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ཟེར་གསུངས་གནང་གི་འདུག་བ། བྱས་ཙང་འདི་གི་ཀུན་སློང་གི་འཁྱེར་སོ་ཅིག་སྟོན་གནང་གི་ཡོད་ས་རེད། དེ་ཡིན་དུས་ཀུན་སློང་ལ་ག་རེ་རེད་ཟེར་ལབ་ཡིན་ན། ད་ཀུན་སློང་བཞག་དུས་སྒང་ལ་རང་ལ་ནད་པ་ལྟ་བུའི་འདུ་ཤེས། ཨ་ནི་ཆོས་སྨྲ་བ་པོ་ལ་སྨན་པ་ལྟ་བུའི་འདུ་ཤེས། ཆོས་ལ་ད་དགེ་བའི་བཤེས་གཉེན་གྱིས་བཤད་པའི་གདམས་ངག་ཞིག་ཡོད་རེད་བ། འདི་ལ་སྨན་ལྟ་བུའི་འདུ་ཤེས། ད་དགེ་བའི་བཤེས་གཉེན་གྱིས་ག་རེ་ཟེར་ན་གདམས་པའི་གདམས་ངག་དེ། དགེ་བའི་བཤེས་གཉེན་གྱིས་གདམས་པ་ནང་བཞིན་རང་ཉིད་ཀྱིས་ཉམས་ལེན་བྱས་ཡོང་དུས་སྒང་ལ། ཨ་ནི་གཅིག་གི་རེད་བ། ག་རེ་ཟེར། ནན་ཏན་ཉམས་སུ་བླངས་པ་ལ་བརྟེན་ནས་ནད་འཚོ་བའི་འདུ་ཤེས་ཟེར་བྱས། བྱས་ནས་ད་འདི་བཞི་བྱས། ད་བཞི་བོ་དེ་ལ་དཔེ་དང་བཅས་པ་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ག་རེ་རེད་ཟེར་ལབ་ཡིན་ན། རང་ལ་ནད་པ་ལྟ་བུའི་འདུ་ཤེས་ཟེར་བྱས་དུས་སྒང་ལ། ཨ་ནི་ག་རེ་ཡོང་གི་རེད་ཟེར་ལབ་ཡིན་ན། རང་ཉིད་རྦད་དེ་ལུས་ནད་ན་ཚས་གང་བསྡད་པ་ཅིག་ཡོད་ན། ཨ་ནི་ད་ནད་དེ་ལས་ཐར་ཐབས་ཀྱི་བསམ་བློ་ངང་གིས་སྐྱེས་བསྡད་ཀྱི་རེད་བ། བྱས་ཙང་ནད་འདི་ལས་ཐར་ཐབས་ཀྱི་བསམ་བློ་དེ་སྐྱེས་ཡོང་དུས་སྒང་ལ་ད། གང་ལ་བསྟེན་དགོས་རེད་ཟེར་ལབ་ཡིན་ན། གཅིག་གིས་སྨན་པ་ཅིག་ལ་བསྟེན་དགོས་རེད་བ། བྱས། ད་སྨན་པ་བསྟེན་ཡོང་དུས་སྒང་ལ་ཨ་ནི་གཅིག་གིས་རེད་བ། ནད་དེ་ལས་གྲོལ་ཡས་ཀྱི་སྨན་པས་ཨ་ནི་གཅིག་གིས་སྨན་སྤྲད་ཀྱི་ཡོད་རེད། ག་རེ་གཅིག་བྱས་པ་ཡིན་ནའི་ལས་ཨ་ནི་གཅིག་གིས་རེད་བ། དེ་ལག་བསྟར་བྱས་པ་ལ་བརྟེན་ནས་ནད་ལས་ཐར་ཐབས་དགོས་ཀྱི་ཡོད་རེད། དེ་ཡིན་དུས་སྨན་ཅིག་ཡོད་རེད་བ། དེའི་བྱས། སྨན་དེ་རང་ཉིད་ཀྱིས་བཟས་པ་ལ་བརྟེན་ནས་ཨ་ནི་གཅིག་གིས་རེད་བ། ནད་ལས་གྲོལ་ཡས་ཅིག་རག་གི་ཡོད་རེད་བ། འོ་འདི་ཟེར། དེ་ག་ནང་བཞིན་ང་རང་ཚོ་ལ་ཡང་ད་འདི་སྦྱར་ན། ཕལ་ཆེར་འདི་འདྲའི་ཆོས་ཉན་དུས་སྒང་ལ་སྦྱར་ན། ཨ་ནི་གཅིག་གིས་རེད་བ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དང་ཕལ་ཆེར་སྦྱར་ན་འགྲིག་གི་ཡོད་རེད་བསམ་གྱི་འདུག་དཔེར་ན། སྐྱེས་བུ་ཆུང་ངུ་བ་ཞིག་ཡིན་ན། རང་ལ་ནད་པ་ལྟ་བུའི་འདུ་ཤེས་ཟེར་ལབ་དུས་སྒང་ལ་གང་ལྟར་ང་རང་ཚོ། ད་ལྟའི་གནས་སྐབས་སུ་ལུས་ལ་ནད་ན་ཚ་གང་ཡང་མེད་པ་ཡིན་ནའི་ལས་གང་ལྟར་མི་དགེ་བའི་ནད་ཀྱིས་མནར་བསྡད་ཡོད་རེད། ཉོན་མོངས་པའི་ནད་ཀྱིས་མནར་བསྡད་ཡོད་རེད་བ། དེ་རེད། དེ་ཡིན་དུས་སྐྱེས་བུ་ཆུང་ངུ་བ་ཅིག་ལ་ཆ་བཞག་པ་ཡིན་ན། རང་ལ་ནད་པ་ལྟ་བུའི་འདུ་ཤེས་བཞག་ལབ་དུས་སྒང་ལ་ཆོས་ཉན་དུས་སྒང་ལ། ག་རེ་རེད་ཟེར་ལབ་ཡིན་ན། རང་མི་དགེ་བའི་གཞན་དབང་དུ་སོང་། ད་མི་དགེ་བ་དེའི་དབང་གིས་ཨ་ནི་སྐྱེ་བ་ལེན་ས་ངན་སོང་ལ་སྐྱེ་བ་ལེན་ཡས། སྡུག་བསྔལ་སྣ་ཚོགས་ཡོང་ཡས། གལ་སྲིད་བདེ་འགྲོ་ལ་སྐྱེ་བ་བླངས་པ་ཡིན་ནའི་ལས། ད་མི་དགེ་བའི་འབྲས་བུ་དེ་ལ་རྣམ་སྨིན་ཡིད་དུ་མི་འོང་བ་ཅིག་ཡོང་རྒྱུ་མ་གཏོགས་ཨ་ནི་བདེ་སྐྱིད་ཡོང་ཡས་ཁྱོན་ནས་ཡོད་མ་རེད་བ། བྱས་ཙང་འདི་རེད། བྱས་ཙང་འདི་ཡིན་དུས་རང་ལ་སྐྱེས་བུ་ཆུང་ངུ་བ་ཅིག་གིས་རང་ལ་ནད་པ་ལྟ་བུའི་འདུ་ཤེས་བཞག་དུས་སྒང་ལ་རང་མི་དགེ་བའི་གཞན་དབང་དུ་སོང་། མི་དགེ་བའི་དབང་གིས་ཨ་ནི་གཅིག་གིས་སྡུག་བསྔལ་སྣ་ཚོགས་མྱོང་དགོས་ཡས་འདི་ཨ་ནི་གཅིག་གིས་རེད་བ་བསམ་བློ་བཏང་དགོས་ཡས་བྱས། ད་འདི་ལས། གཅིག་གིས་རེད་བ། ཐར་ཡག་གི་ལམ་སྟོན་སུས་བྱེད་ཀྱི་རེད་ཟེར་ལབ་ཡིན་ན། ཆོས་སྟོན་མཁན་གྱི་གང་ཟག་འདི་ཨ་ནི་བྱེད་ཀྱི་ཡོད་རེད་བ། བྱས་ཙང་ཆོས་སྟོན་མཁན་གྱི་གང་ཟག་འདི་ལ། གཅིག་གིས་རེད་བ་སྨན་པ་ལྟ་བུའི་འདུ་ཤེས་བཞག་ཡ་བྱས། འདི་བྱས་ཡོང་དུས་སྒང་ལ་ད་ཆོས་སྟོན་མཁན་གྱི་གང་ཟག་སུ་ཡོད་རེད་བ། ཆོས་སྟོན་མཁན་གྱི་དགེ་བའི་བཤེས་གཉེན་འདི་གིས་ཨ་ནི་གཅིག་གིས་རེད་བ་ག་རེ་ཟེར་ན། ད་ང་རང་ཚོས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཡས་དེ་ག་རེ་རེད་ཟེར་ན། ཨ་ནི་གཅིག་གིས་རེད་བ་སྐྱེ་བ་སྔ་ཕྱི་ཡོད་རེད། ལས་རྒྱུ་འབྲས་ཡོད་རེད། བྱས་ཙང་གི་རང་ཉིད་གཅིག་གིས་རེད་བ་ངན་སོང་ལས་སྡུག་བསྔལ་ལས་ངན་སོང་གི་སྡུག་ག་རེ་ཟེར་ན་ངན་སོང་ལས་ཐར་ཡས་དེ་སོ་སོས་བྱེད་དགོས་ཀྱི་རེད། རང་ཉིད་འཁོར་བ་ལས་ཐར་ཡས་དེ་སོ་སོས་བྱེད་དགོས་ཀྱི་རེད། བྱས་ཙང་བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་གསུངས་གནང་གི་ཡོད་རེད་བ། འདི་བྱས། ད་དེ་འདྲ་ཡིན་དུས་སྒང་ལ་ད་རང་ཉིད་རེད་བ་ངན་སོང་གི་སྡུག་བསྔལ་ལས་ཐར་ཐབས་དགོས་ཀྱི་ཡོད་རེད། བྱས་ཙང་ཐར་ཐབས་དེ་ལམ་སྟོན་སུས་གནང་གི་ཡོད་རེད་ཟེར་ལབ་ཡིན་ན་ང་ཚོ་ཨ་ནི་ད་དགེ་བའི་བཤེས་གཉེན་གྱིས་ལམ་སྟོན་གནང་གི་ཡོད་རེད། ཐར་ཡས་ཀྱི་ཐར་ལམ་དེ་ཡང་ག་རེ་རེད་ཟེར་ལབ་ཡིན་ན། དཔེར་ན་རེད་བ་ངན་སོང་གི་སྡུག་བསྔལ་ལས་གྲོལ་ནས་སྐྱེ་བ་ཕྱི་མ་མངོན་མཐོའི་ཨ་ནི་གཅིག་གི་རེད་བ་གོ་འཕང་ཅིག་ཐོབ་དགོས་ཀྱི་ཡོད་ན་རང་ཉིད་ཀྱིས་ཨ་ནི་སྦྱིན་པ་བྱས། ཚུལ་ཁྲིམས་བྱས། བཟོད་པ་བྱས། བརྩོན་འགྲུས་འདི་གས་ཚང་མ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་བ། དེ་བྱས་གང་ལྟར་ཚུལ་ཁྲིམས་རྣམ་པར་དག་པས་གཞིར་བཟུང་། ཨ་ནི་སྦྱིན་པ་ལ་སོགས་པས་གྲོགས་བྱས། སྨོན་ལམ་དྲི་མ་མེད་པས་མཚམས་སྦྱར་ཟེར་གསུངས་གནང་གི་ཡོད་རེད་བ། བྱས་ཙང་འདི་ཡིན་དུས་སྒང་ལ་ཨ་ནི་ཆོས་སྨྲ་བ་པོའི་གང་ཟག་སུ་ཡོད་རེད་བ། ཆོས་སྨྲ་བ་པོའི་གང་ཟག་འདི་ལ་ཨ་ནི་སྨན་པ་ལྟ་བུའི་འདུ་ཤེས་བཞག་ཆོས་སྨྲ་བ་པོའི་གང་ཟག་འདི་གིས་ད་ལམ་སྟོན་ག་རེ་གནང་གི་ཡོད་རེད་ཟེར་ལབ་ཡིན་ན་རང་ཉིད་ཨ་ནི་གཅིག་གི་རེད་བ། ངན་སོང་ལ་སྐྱེ་བ་ལེན་ཡས་དེ་ག་རེ་གི་སྐྱེ་བ་བླང་གི་ཡོད་རེད་ཟེར་ལབ་ཡིན་ན་སྡིག་པ་མི་དགེ་བའི་སྐྱེ་བ་བླང་གི་ཡོད་རེད། གཅིག་གི་རེད་བ། མངོན་མཐོ་ལ་སྐྱེ་བ་བླང་ཡས་དེ་ག་རེ་གི་སྐྱེ་བ་བླང་གི་ཡོད་རེད་ཟེར་ལབ་ཡིན་ན་ཨ་ནི་གཅིག་གི་རེད་བ་ག་རེ་ཟེར་ན། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཟེར་དེ་འདྲའི་གི་སྐྱེ་བ་བླང་གི་ཡོད་པ་སོང་ཙང་དེ་འདྲ་གི་ཕྱིན་ཅི་མ་ལོག་པ་ལམ་སྟོན་སུས་གནང་གི་ཡོད་རེད་ཟེར་ལབ་ཡིན་ན་དགེ་བའི་བཤེས་གཉེན་གྱིས་ལམ་སྟོན་གནང་གི་ཡོད་རེད། དེ་ཡིན་དུས་སྒང་ལ་དེ་འདྲའི་གི་ལམ་སྟོན་གནང་ཡས་ཀྱི་ཨ་ནི་དགེ་བའི་བཤེས་གཉེན་གྱི་གདམས་ངག་ཅིག་ཡོད་རེད་བ། འོ་འདི་ག་རེ་དང་གཅིག་པ་ཆགས་ཡོད་རེད་ཟེར་ལབ་ཡིན་ན་སྨན་དང་གཅིག་པ་ཆགས་ཡོད་རེད་བ། འོ་འདུག་སེ་བྱས། དེ་ཡིན་དུས་སྒང་ལ་འདི་ལ་དགེ་བའི་བཤེས་གཉེན་གྱིས་གདམས་པའི་གདམས་ངག་འདི་ལ་ཨ་ནི་གཅིག་གི་རེད་བ། སྨན་ལྟ་བུའི་འདུ་ཤེས་བཞག་ཡས། ད་འདི་ནས་དགེ་བའི་བཤེས་གཉེན་གྱིས་ཡང་ཅིག་ག་རེ་ཟེར་ལབ་ཡིན་ན། ད་ མི་དགེ་བའི་རྣམ་གཞག་འདུག་སེ་རེད། དགེ་བའི་རྣམ་གཞག་འདུག་སེ་རེད། ངན་སོང་ལ་སྐྱེ་ཡས་ཀྱི་རྒྱུ་འདི་བྱེད་ཀྱི་ཡོད་རེད། བདེ་འགྲོ་ལ་སྐྱེ་བ་བླང་ཡས་ཀྱི་རྒྱུ་འདི་བྱེད་ཀྱི་ཡོད་རེད་ཟེར་གསུངས་བཞག་པ་ཡིན་ནའི་ལས་སོ་སོས་ཉམས་ལེན་མ་བྱས་པ་འདྲ་ཅིག་ཡིན་ན་ཨ་ནི་ཡང་ཕན་ཐོགས་གང་ཡང་ཡོད་མ་རེད་བ། བྱས་ཙང་འདི་ཡིན་དུས་སྒང་ལ་ངན་སོང་ལ་མི་སྐྱེ་ཡ། ཨ་ནི། སྐྱེ་བ་ཕྱི་མ་བདེ་འགྲོའི་གོ་འཕང་ཐོབ་ཡས་ཅིག་ཡོད་རེད་བ། འདི་ད་སོ་སོ་རང་གིས་ག་རེ་ཟེར་ན་བྱས་ཙང་ད་གིན་ལབ་ཡས། བདག་ཉིད་བདག་གི་མགོན་ཉིད། གཞན་ནི་སུ་ཞིག་མགོན་དུ་འགྱུར་ཟེར་གསུངས་པ་ནང་བཞིན་སོ་སོས་ཉམས་ལེན་མ་བྱས་ན་ཨ་ནི་ཐབས་ཤེས་མེད་པ་ཡིན་ཙང་སོ་སོས་ཉམས་ལེན་བྱེད་དགོས་རེད། སོ་སོས་ཉམས་ལེན་བྱས་བྱས་ནས་ད་སོ་སོ་རང་གིས་ག་རེ་ཟེར་ལབ་ན། སྐྱེ་བ་ཕྱི་མ་མངོན་མཐོའི་གོ་འཕང་ཅིག་ཐོབ་ཡོང་དུས་སྒང་ལ་འདི་ལ་ག་རེ་ཡོང་གི་རེད་ཟེར་ལབ་ན། ནན་ཏན་ཅིག་གིས་ག་ཟེར་ན། ཉམས་སུ་བླངས་པ་ལ་བརྟེན་ནས་ནད་འཚོ་བའི་འདུ་ཤེས་ཟེར་འོང་འདུག་སེ་སླེབས་ཡས་བྱས། ད་དེ་ག་ནང་བཞིན་སྐྱེས་བུ་འབྲིང་པ་བ་ཅིག་ཡིན་ན་ཨ་ནི་ཅིག་གིས་རང་ལ་ནད་པ་ལྟ་བུའི་འདུ་ཤེས་བཞག་ཟེར་གསུངས་དུས་སྒང་ལ་ཨ་ནི་ཅིག་གིས་ག་རེ་ཟེར་ན། གང་ལྟར་ཉོན་མོངས་པའི་སྐྱོན་དང་རང་ལ་ཆ་བཞག་པ་ཡིན་ན་ད་གང་ལྟར་ང་རང་ཚོ་ག་རེ་གི་གཞན་དབང་དུ་སོང་བསྡད་ཡོད་རེད་ལབ་ན་ཉོན་མོངས་པའི་གཞན་དབང་དུ་སོང་བསྡད་ཡོད་རེད་བ། བྱས་ཙང་ཉོན་མོངས་པའི་ནད་ཀྱིས་མནར་ཡོད་རེད། ད་ལྟ་གནས་སྐབས་འདི་ལ་ང་རང་ཚོ་རེད་བ་ལུས་ཀྱི་ནད་ན་ཚ་གང་ཡང་མེད་པ་འདྲ་བོ་ཞིག་ཡིན་ནའི་ལས་ཡིན་ནའི་ལས་ད་ཉོན་མོངས་ཀྱིས་སོ་སོའི་རྒྱུད་ལ་འདོད་ཆགས་མངོན་དུ་གྱུར། ཞེ་སྡང་མངོན་དུ་གྱུར། ཕྲག་དོག་དང་འགྲན་སེམས་དང་ང་རྒྱལ་དང་ཟེར་ཅིག་མངོན་དུ་གྱུར་ཡོང་དུས་སྒང་ལ་ཚེ་འདི་ལ་ཡིན་ནའི་ལས་སྐྱིད་པོ་ཁྱོན་ནས་མེད་མཁན་ཆགས་ཡོང་གི་འདུག་ཨ། ད་དེ་གའི་དབང་གིས་ག་རེ་ཟེར་ལབ་ཡིན་ན། ཨ་ནི་ལས་ངན་པ་དེ་བསགས། ལས་དེ་ཡི་དབང་གིས་ཨ་ནི་སྐྱེ་བ་ཕྱི་མ་སྤྱིར་འཁོར་བ་ཡང་སྒོས་ངན་སོང་དུ་སྐྱེ་བ་བླངས། བྱས་ཙང་དེ་འདྲའི་སྐྱེ་བ་བླངས་པ་ལ་བརྟེན་ནས་སྡུག་བསྔལ་སྣ་ཚོགས་མྱོང་དགོས་ཀྱི་ཡོད་ཙང་། གཅིག་གི་རེད་བ། ང་རང་ཚོ་དཀའ་ངལ་ངོ་མ་སྤྲད་མཁན་དེ་ག་རེ་ཆགས་ཡོད་རེད་ཟེར་ལབ་ཡིན་ན་ཉོན་མོངས་པའི་ནད་ཟེར་དེ་ཆགས་ཡོད་རེད། དེ་འདྲ་ཡིན་ཙང་སྐྱེས་བུ་འབྲིང་པོ་བ་ཅིག་ཡིན་ན། རང་ལ་ནད་པ་ལྟ་བུའི་འདུ་ཤེས་བཞག་ཟེར་ཟེར་དུས་སྒང་ལ་ཨ་ནི། ནད་པ་ཟེར་ལབ་དུས་རང་ཉིད་ཉོན་མོངས་པའི་ནད་ཀྱིས་མནར་བ་ཡིན་ཙང་འོ་འདིའི་འདུ་ཤེས་བཞག་ནས་ཉན་དགོས་ཡ་ཡིན་པ་བྱས། ད་རང་ཉིད་དེ་ལས་ཐར་བ་བྱུང་བ་ཡིན་ན། ག་རེ་ཟེར་ན་ཉོན་མོངས་པའི་ནད་དེ་ལས་ཐར་ཡ་ཅིག་གོ་སྐབས་ཅིག་རག་པ་འདྲ་ཞིག་ན་གཏན་གྱི་བདེ་སྐྱིད་ཐར་པའི་བདེ་སྐྱིད་དེ་ཐོབ་འགྲོ་གི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཐར་པའི་ལམ་སྟོན་བྱེད་མཁན་གྱི་ཨ་ནི་དགེ་བའི་བཤེས་གཉེན་ཅིག་ཡོད་རེད་བ། འོ་འདི་ལ་སྨན་པ་ལྟ་བུའི་འདུ་ཤེས་བཞག་ཟེར་འོ་འདུག་སེ་ཡོང་ཡ་བྱས། ད་འདི་ནས་དགེ་བའི་བཤེས་གཉེན་འདི་གིས་ལམ་སྟོན་གནང་ཡ་དེ་ཐར་པའི་གོ་འཕང་ཐོབ་པ་ལ་ད་གང་ལྟར་ཉོན་མོངས་ཐམས་ཅད་ཟད་ནས་ཐར་པའི་བདེ་སྐྱིད་ཐོབ་པ་ལ་ཨ་ནི་རང་གིས་ཉམས་ལེན་བྱས་ཏེ་ག་འདྲ་རེད་ཟེར་ལབ་ན་བདེན་བཞི་མི་རྟག་སོགས་16་ཉམས་སུ་ལེན་དགོས་ཀྱི་ཡོད་ཙང་། བྱས་ཙང་དེ་འདྲའི་གི་ཉམས་ལེན་གྱི་རིམ་པ་སྟོན་ཡས་ཀྱི་ཆོས་འདི་ལ་ཨ་ནི་སྨན་ལྟ་བུའི་འདུ་ཤེས་བཞག་ཡ་བྱས། ད་དགེ་བའི་བཤེས་གཉེན་གྱིས་གདམས་པ་ཙམ་གྱིས་རང་གིས་ཉམས་ལེན་མ་བྱས་ན་ཕན། ཆགས་པ་ཀྱང་། ས་གཡོ་མི་རུང་མི་རུང་དང་། སངས་རྒྱས་རྣམས་ནི་འབྱུང་གྱུར་ཀྱང་། སྐལ་བ་མེད་པས་བཟང་མི་མྱོང་ཟེར། འོ་ད་གསུང་ཡས་བཟོ་ལྟ་འདི་ག་ཆགས་ཡོད་རེད་བ། བྱས་ཙང་འདི་ཡིན་དུས་རང་ཉིད་ཀྱིས་ཚུལ་བཞིན་ཉམས་སུ་བླངས་པ་ཅིག་དགོས་ཀྱི་ཡོད་རེད་བ། བྱས་དེ་འདྲ་ཡིན་དུས་སྒང་ལ་རང་ཉིད་ཀྱིས་ཚུལ་བཞིན་ཉམས་སུ་བླངས་པ་ལ་བརྟེན་ནས་ཉོན་མོངས་པ་ཐམས་ཅད་ཟད་པར་སྤངས། སྤངས་ནས་ཐར་པའི་བདེ་སྐྱིད་ཐོབ་ཡོང་དུས་སྒང་ལ་ནན་ཏན་ཉམས་སུ་བླངས་པ་ལ་བརྟེན་ནས། ནད་འཚོ་བའི་འདུ་ཤེས་ཟེར་འོ་བྱས། ད་འདི་ཡིན་དུས་སྒང་ལ་འདི་གས་འདི་གཅིག་གི་རེད་བ། འདུ་ཤེས་བཞག་ཡ་ཞིག་ཡོད་རེད་བ། འདི་སྐྱེས་བུ་ཆུང་ངུ་བ་དང་འབྲིང་རང་ལ་ད་ནད་པ་ལྟ་བུའི་འདུ་ཤེས་བཞག་དུས་སྒང་ལ་ད་འདི་ཚང་མ་ལ་སྦྱར་ཡ་ཡོད་ས་རེད་བསམ་གྱི་འདུག་རེད་བ། འདི་བྱས། ད་འདི་ནས་ཐ་མ་ཞིག་ཡོད་རེད་བ། ཐ་མ་གཉིས་ཤིག་ལྷག་སོང་བ། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། ཨ་ནི་དམ་པའི་ཆོས་ལ་ཡུན་རིང་དུ་གནས་པའི་འདུ་ཤེས་ཟེར་འདུ་ཤེས་གཉིས་ཤིག་བསླེབས་ཡོང་གི་འདུག་བ། བྱས་ཙང་འདི་ཡིན་དུས། སྐྱེས་བུ་དམ་པ་ལ་ཨ་ནི་གཅིག་གི་དེ་བཞིན་གཤེགས་པའི་འདུ་ཤེས། རེད་བ། ག་ས་དེ་བཞིན་གཤེགས་པ་ལ། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཨང་། འོ་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར་བྱས་དུས་སྒང་ལ། དོན་དག་ལ་སངས་རྒྱས་བཅོམ་ལྡན་འདས་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་སུ་དྲན་ཡས་དེ་ཆགས་འགྲོ་གི་ཡོད་རེད་བ། དེ་རེད། ད་གང་ལྟར་ག་རེ་ཡིན་ནའང་འདྲ་མེད་ན་སོ་སོ་རང་ལ། ད་དེ་ཡིན་ད་ག་རེ་ཟེར་ལབ་ཡིན་ན་སྐྱེ་བ་ཕྱི་མ་མངོན་མཐོའི་གོ་འཕང་སྒྲུབ་ཀྱི་ཡིན་ན་འདྲ་འདུག་ཐར་པའི་གོ་འཕང་སྒྲུབ་ཀྱི་ཡིན་ན་འདྲ་འདུག་ཨེ་ནི་གཅིག་གི་རེད་བ། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཀྱི་ཡིན་ན་འདྲ་འདུག་ཨ་ནི་དེ་ཙམ་དུ་མ་ཟད་སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་སྟོན་གནང་ཡས་ཀྱི་ཆོས་དེ་ང་རང་ཚོ་ཉམས་ལེན་བྱས་པ་ཡིན་ན་མི་ཚེ་གཅིག་ལ་ཡང་བདེ་སྐྱིད་དང་ལྡན་པ། ད་ལྟ་ང་རང་ཚོ་ཡིད་བློ་མང་པོ་འཁྲུགས་ནས་དཀའ་ངལ་འཕྲད་དེ་ཁོ་ཉོན་མོངས་པའི་དབང་གིས་འཁྲུག་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉོན་མོངས་པའི་གནས་སྟངས་ཁོ་དེ་འདྲ་རེད་ཟེར་བྱས་ནས་ཉོན་མོངས་ཨ་ནི་འགྲེལ་བཤད་ཚང་མ་གསུངས་ཡོད་རེད། ཉོན་མོངས་སྤོང་ཐབས་ཀྱི་ཐབས་ལམ་ཚང་མ་གསུངས་ཡོད་རེད། དེ་འདྲ་ཅིག་ང་རང་ཚོས་ཉམས་ལེན་བྱེད་རྒྱུ་བྱུང་བ་འདྲ་ཞིག་ཡིན་ན། ཨ་ནི་ཚེ་འདི་ལ་སྐྱིད་པ་ཕྱི་མ་བདེ་བ་ཟེར་ཚང་མ་ཡོང་རྒྱུ་ཡིན་པ་རེད་བ། བྱས་ཙང་དེ་ཡིན་དུས་སྒང་ལས་དཔེར་ན་ང་རང་ཚོས་ཕན་ཚུན་བྱམས་བརྩེའི་བསམ་པ་ཞིག་ཡོད་པ་ཡིན་ན། བྱམས་བརྩེའི་བསམ་པ་དེ་ཁྱབ་བརྡལ་དུ་སོང་། ཉོན་མོངས་ཞེ་དྲག་མེད་པ་བྱས་བྱམས་བརྩེའི་བསམ་པ་ཅིག་ཁྱབ་བརྡལ་དུ་སོང་བ་འདྲ་ཞིག་ཡིན་ན། ཁོ་འཛམ་བུ་གླིང་ལ་དེ་འདྲ་ཁྱབ་བརྡལ་དུ་སོང་བ་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ཁོ་རང་ནས་བདེ་སྐྱིད་དང་ལྡན་པ་ཅིག་ཡོང་ཡ་ཆགས་ཡོང་གི་རེད་བ། བྱས་ཙང་འདི་འདྲས་ད་ཚང་མ་བཀའ་དྲིན་དེ་སུའི་བཀའ་དྲིན་རེད་ཟེར་ལབ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་ཆགས་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་མ་ཕེབས་པ་བྱས། དེ་འདྲ་ཡིན་པ་སོང་ན་ཨ་ནི་ག་རེ་ཟེར་ན་ང་རང་ཚོ་ལ་དེ་འདྲའི་གི་ཨ་ནི་ཆོས་ཉམས་སུ་ལེན་ཡས་གོ་སྐབས་ཡོང་ཡ་ཡོད་མ་རེད་བ། བྱས་ཙང་འདི་ཡིན་དུས་སྒང་ལ་ད་ལྟ་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་བཞག་གསུང་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་དྲན་ཡས་དེ་འདྲ་ཅིག་ རེད་ཤག་འདི་བྱས། ད་འདི་ནས་དམ་པའི་ཆོས་ལ་ཡུན་རིང་དུ་གནས་པའི་འདུ་ཤེས་ཟེར་བྱས་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཡས་ཀྱི་ཆོས་ཅིག་ཡོད་རེད་བ། དེ་ཡུན་རིང་དུ་གནས་པ་དེ་འདྲ་ཅིག་བྱུང་བ་ཡིན་ན་དངོས་གནས་ཀྱི་ད་ག་རེ་ཟེར་ན་སེམས་ཅན་ལ་ཕན་ཐོགས་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་རང་ཉིད་ཀྱིས་ཆོས་ཉན། ཉམས་སུ་བླངས། གཞན་ལ་བཤད། བ། གཅིག་གིས་10་ལ་བཤད། 10་ཡིས་ཨ་ནི་ཡང་གཅིག་གིས་དེ་མ་100་ལ་བཤད། དེ་འདྲ་སླེབས་ཡོང་དུས་སྒང་ལ་ཁོ་ཁྱབ་སྤེལ་དུ་འགྲོ་བསྡད་ཀྱི་ཡོད་རེད་བ། བྱས་ཙང་སངས་རྒྱས་ཀྱི་ཆོས་མི་ཉམས་རྒྱུན་སྲིང་ཡོང་ཡ་འདི་ཡང་ཁོ་དེ་འདྲ་བྱས་ནས་ཡོང་བསྡད་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས་ནས་ལོ་ད་2600་དེ་འདྲ་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ལས་ད་ལྟའི་གནས་སྐབས་སུ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདུག་སེ་གནས་བསྡད་དེ་ག་འདྲ་སེ་བྱས་ནས་བྱུང་བ་རེད་ཟེར་ལབ་ཡིན་ན། ཨ་ནི་སྟོན་པའི་གཏད་རབས་བདུན་ཟེར་འདྲ་བོ། དེ་ནས་མ་ཨ་ནི་མགོན་པོ་ཀླུ་སྒྲུབ་ཐོགས་མེད་ལ་སོགས་པ་རྒྱན་དྲུག་མཆོག་གཉིས་ཁོང་ཚོས་ཨ་ནི་ཉམས་ལེན་ཚུལ་བཞིན་གནང་། གསན། ཐོས་བསམ་སྒོམ་གསུམ་གནང་། དེ་ནས་བོད་གངས་ཅན་ལྗོངས་ལ་ཨ་ནི་མི་བཀའ་དྲིན་ཅན་གྱི་ལོ་ཙཱ་བ་ཆོས་རྒྱལ་ཁོང་ཚོས་ད་ཆོས་ཚུར་གདན་འདྲེན་ཞུས། ཨ་ནི་གཅིག་གི་རེད་བ། པཎ་གྲུབ་རྣམས་ཀྱིས་གང་ལྟར་ཐོས་བསམ་སྒོམ་གསུམ་གནང་། གཅིག་ནས་གཅིག་ཏུ་བརྒྱུད་ནས་སྤེལ་ཡོང་དུས་སྒང་ལ་ད་ད་ལྟའི་གནས་སྐབས་སུ་འདུག་སེ་ཆོས་གནས་ཡས་དེ་བྱུང་ཡོད་རེད་བ། དེ་འདྲ་ཡིན་ཙང་རང་སོ་སོ་སྒེར་གཅིག་ལ་ཆ་བཞག་པ་ཡིན་ན་ལས་ག་འདྲ་ཡོང་གི་རེད་ཟེར་ལབ་ཡིན་ན། སངས་རྒྱས་ཀྱི་ཆོས་དེ་གཅིག་གི་རེད་བ། གནས་ཡུན་རིང་པོ་ཞིག་ཡོང་ཡ་དེ་ལ་སོ་སོས་དངོས་གནས་ཉམས་ལེན་ཚུལ་བཞིན་དུ་བྱས། སོ་སོས་ཤེས་པ་དེ་གཞན་ལ་ཁྱབ་སྤེལ་ཅིག་བཏང་ཐུབ་པ་འདྲ་ཞིག་ཡིན་ན། ཁོ་གཅིག་གིས་ཨ་ནི་གཅིག་གི་རེད་བ། 10་ཡང་ན་གཉིས་ད་ག་ཚོད་ལ་ཕན་ཐུབ་ཀྱི་ཡོད་ན་ཅིག་ཕན་པ་ཡིན་ན། ཨ་ནི་ཁོ་གང་ལྟར་ཁྱབ་སྤེལ་དུ་འགྲོ་ཡ་ཅིག་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་འདི་ཡིན་དུས་སྒང་ལ། འདི་ད་ལྟ་དམ་པའི་ཆོས་ལ་ཡུན་རིང་དུ་གནས་པའི་འདུ་ཤེས་ཟེར་འོང་བྱས་བསམ་བློ་བཏང་ས་འདྲ་བོ་དེ་འདྲ་ཡིན་ས་རེད་བསམ་གྱི་འདུག་དེ་བྱས། ད་ངས་ད་ལྟ་གཅིག་གི་རེད་བ། འདི་མི་འདུག་ཡ་ག་རེ་ཟེར་ན། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤོང་བ་བྱས། སྐྱོན་ཅན་འདུ་ཤེས་དྲུག་བསྟེན་པ་ཟེར་གྱི་ཨ་ནི་གཅིག་གི་རེད་བ། རིམ་པ་འོ་འདུག་སེ་ཡིན། དེ་བྱས། ད་དེ་ནས་དགེ་བའི་བཤེས་གཉེན་བསྟེན་ཡས་འདི་ལ། ད་ལྟ་གཅིག་གི་བསམ་པས་བསྟེན་ཚུལ་དེ་རྒན་ཐོགས་མེད་ཀྱིས་གསུངས་རེད་བ། ད་ངས་སྦྱོར་བས་བསྟེན་ཚུལ་དེ་རེད། དེ་ཡིན་དུས་སྦྱོར་བས་བསྟེན་ཟེར་གྱི་འདུག་བ། དེ་ག་རེ་རེད་ཟེར་ལབ་ཡིན་ན། གང་ལྟར་གཅིག་གི་རེད་བ། རང་གི་དགེ་བའི་བཤེས་གཉེན་འདི་ལ་ལུས་ངག་ཡིད་གསུམ་གྱི་སྒོ་ནས་ཨ་ནི་བསྟེན་ཚུལ་དེ་གསུངས་གནང་གི་འདུག་བ། འདི་བྱས། འདི་ཡིན་དུས་སྒང་ལ། ཨ་ལས་ངས་དང་པོ་ལ། གཅིག་གི་རེད་བ། སློབ་མ་འདི་ལ་ཡང་ག་འདྲ་ཞིག་དགོས་རེད་ཟེར་ལབ་ཡིན་ན། གཟུར་གནས་བློ་ལྡན་དོན་གཉེར་བའི། ཉན་པོ་སྣོད་ཀྱི་བྱ་བ་བཤད་ཟེར་དེ་འདྲ་གསུངས་གནང་གི་འདུག་བ། སློབ་མའི་མཚན་ཉིད་གསུང་དུས་སྒང་ལ། བྱས་ཙང་ག་འདྲ་ཞིག་དགོས་ཀྱི་རེད་ཟེར་ལབ་ཡིན་ན། བློ་གཟུ་བོར་གནས་པ། ད་གང་ལྟར་ཕྱོགས་ལྷུང་གི་བློ་ཅིག་ཡོད་ཕྱིན་ཆད་འདི་ལ་ཡང་ཁོ་སྐྱོན་འདོགས་ཀྱི་བློ་དེ་སླེབས་ཡོང་གི་ཡོད་རེད་བ། བྱས་ཙང་འདི་རེད། དེ་འདྲ་མ་ཡིན་པ་ཨ་ནི་བློ་གཟུ་བོར་གནས་པ་ཞིག་དགོས་ཀྱི་རེད་ཟེར་བྱས། ད་འདི་ནས་ཁོ་ཡང་གཅིག་གི་རེད་བ། ག་ཚད་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་ཤེས་རབ་དགོས་ཀྱི་རེད། བློ་དང་ལྡན་པ་ཞིག་དགོས་ཀྱི་རེད། གཟུར་གནས་བློ་ལྡན་དོན་གཉེར་བའི། ད་དེ་ཙམ་དུ་མ་ཟད་དོན་གཉེར་ཆེན་པོ་ཡོད་པ་ཞིག་དགོས་ཀྱི་ཡོད་རེད་བ། བྱས་ཙང་ཉན་མཁན་གྱི་གང་ཟག་ལ་ཡང་སློབ་མ་དེ་འདྲ་ཞིག་དགོས་ཀྱི་རེད་ཟེར་གསུངས་གནང་གི་ཡོད་རེད་བ། དེ་བྱས། ད་གཅིག་གི་རེད་བ། གང་ལྟར་གང་ཟག་རང་ཉིད་ཀྱིས་ག་རེ་རེད་ཟེར་ལབ་ཡིན་ན། སྐྱེ་བ་ཕྱི་མ་མངོན་མཐོའི་གོ་འཕང་སྒྲུབ་ཡ་ཡིན་ན་འདྲ་འདུག་ཐར་པའི་གོ་འཕང་སྒྲུབ་ཡ་ཡིན་ན་འདྲ་འདུག་མངོན་མཐོའི་གོ་འཕང་སྒྲུབ་ཡ་ཡིན་ན་འདྲ་འདུག་ད་དེ་འདྲས་སྒྲུབ་ཡ་ལ་དངོས་གནས་ཀྱི་ད་སེམས་ཤུགས་ཆེན་པོ་ཡོད་པ་བྱས། ཡོད་མཁན་གྱི་གང་ཟག་ཅིག་གིས་བསྟེན་ས་བླ་མ་སུ་འདྲ་ཅིག་ལ་བསྟེན་དགོས་རེད་ཟེར་ལབ་ཡིན་ན། ད་དང་པོ་ད་གིན་རྒན་ཐོགས་མེད་ཀྱིས་གསུངས་པ་ནང་བཞིན་གང་ལྟར་བླ་མ་མཚན་ཉིད་དང་ལྡན་པ་ཅིག་འཚོལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད་བ། འོ་འདུག་སེ་བྱས། བླ་མ་མཚན་ཉིད་དང་ལྡན་པ་ཅིག་ཡིན་ཙང་། བླ་མའི་ངོས་ནས་ཅིག་གིས་ག་རེ་རེད་ཟེར་ལབ་ཡིན་ན། སློབ་མ་ལ་དགོས་ཡ་དེ་ག་རེ་ཟེར་ན། གང་ལྟར་སློབ་མས་ཡ་ད་གང་ལྟར་ཅིག་གི་རེད་བ། མཉེས་པོ་གནང་ཡ་དེ་གང་ལྟར་དམ་པའི་ཆོས་ཚུལ་བཞིན་ཉམས་ལེན་བྱས་དེ་ལ་མཉེས་པོ་གནང་ཡ་དེ་བྱས། དེ་མ་གཏོགས་ཡ་འབུལ་བ་ཕུལ་ཡ་ཅིག་ཡོད་རེད་བ། འདི་ལ་ཡ་ཅིག་གི་རེད་བ། ད་མཉེས་པོ་དམིགས་བསལ་གང་ལྟར་འབུལ་བ་ལ་མ་གཟིགས་པ་ཅིག་དགོས་ཀྱི་རེད་བ། བླ་མའི་ངོས་ནས་བླ་མ་ལ་ཡང་ཆ་རྐྱེན་འདི་འདྲ་ཅིག་ཚང་བ་དགོས་ཀྱི་ཡོད་རེད་བ། འོ་འདུག་སེ་བྱས། དེ་འདྲ་ཡིན་དུས་ད་འདི་གི་ཆ་རྐྱེན་དེ་ཚང་མ་ཚང་དང་པོ་ངེད་ལ་བརྟག་དཔྱད་བྱས་རེད། དེ་ཡིན་དུས་སྒང་ལ། ཆ་རྐྱེན་དེ་ཚང་ཡོང་དུས་སྒང་ལ་ཨ་ནི་སོ་སོ་རང་གིས་བསྟེན། བླ་མ་བསྟེན། བསྟེན་ནས་ད་སྦྱོར་བའི་བསྟེན་ཚུལ་ཞིག་ཡོད་རེད་བ། འདི་ལ་ཨ་ནི་ལུས་ངག་ཡིད་གསུམ་གྱི་སྒོ་ནས་བསྟེན་ཚུལ་ཆགས་ཀྱི་ཡོད་ཙང་། ལུས་ཀྱི་སྒོ་ནས་བསྟེན་ཚུལ་ལ་ཨ་ནི་རྙེད་པ་དང་བཀུར་སྟི། ད་རྙེད་པ་ཟེར་བྱས་དུས་སྒང་ལ་བླ་མ་ལ་སོ་སོ་ལ་ཨ་ནི་གང་ཐུབ་ཀྱི་འབུལ་བ་ཕུལ་ཡས་ཤིག་ཡོད་རེད་བ། འོ་ད་འདི་ལ་ཨ་ནི་ཡིན་གཅིག་གི་རེད་བ། རྙེད་པ་ཕུལ་ཡས་ཟེར་འདུག་སེ་བྱས། བཀུར་སྟི་ཡས་ཟེར་ལབ་དུས་སྒང་ལ་ཨ་ནི་བླ་མ་སྙུང་གཞི་བཞེས་ཡོད་པ་འདྲ་བོ་ཞིག་ཡིན་ན་བླ་མས་ཨ་ནི་ཞབས་ཕྱི་བྱེད་ཀྱི་རེད་བ། གང་ཐུབ་ཞུ་ཡས། དེ་ག་ནང་བཞིན་བླ་མས་ད་ཕྱག་ལས་ཚགས་ཚུད་དེ་འདྲ་མང་པོ་འདོན་གྱི་ཡོད་རེད་བ། བྱས་ཙང་དེ་འདྲ་ལ་ཨ་ནི་སོ་སོ་རང་སུན་པོ་འདུག་བསམ་བསམ་གྱི་བཟོ་ལྟ་མ་བྱས་པ་བྱས། ཨ་ནི་གང་ཐུབ་ཐུབ་ཀྱིས་གང་ལྟར་བླ་མ་ལ་ཞབས་ཕྱི་ཞུ་ཡས་ཞིག་ཡོད་མ་རེད་པས། འོ་བྱས་ཙང་འདི་ལ་བཀུར་སྟི་ཡས་ཟེར་འདུག་སེ་ལབ་ཡས་བྱས། ད་འདི་ནས་འདི་མི་འདུག་ཡ། ག་རེ་ཟེར་ན། ངག་གི་སྒོ་ནས་ཨ་ནི་བསྙེན་བཀུར་ཞུ་ཡས་ཞིག་ཡོད་རེད་བ། འདི་ལ་གང་ལྟར་བླ་མ་ལ་སྐྱོན་བཏགས་ཡས་ཀྱི་སྐད་ཆ་དེ་འདྲ་མེད་པ་བྱས། སྐྱོན་འདོགས་མེད་པ་བྱས། བླ་མས་ག་དུས་ཡིན་ན་ད་ཡོན་ཏན་བརྗོད་ཡས་ཞིག་ཡོད་རེད་བ། འོ་འདི་བརྗོད་དགོས་ཀྱི་རེད་ཟེར། འོ་འདི་གསུང་ཡས་རེད། ད་དེ་ནས་བསམ་པའི་སྒོ་ནས་ ཨ་ནི་གཅིག་གི་རེད་བ། ཚུལ་བཞིན་བསྟེན་ཡས་ད་གཙོ་བོ་དེ་སོ་སོ་རང་གི་ཨ་ནི་གཅིག་གི་རེད། བླ་མའི་བཀའ་བཞིན་སྒྲུབ་ཡས་ཅིག་ཡོད་རེད་བ། སྒྲུབ་པ་ཉམས་ལེན་བྱས་དེ་གཙོ་བོ་རེད་ཟེར་དེ་གསུངས་གནང་གི་ཡོད་རེད། བྱས་ཙང་ད་སྒྲུབ་པ་ཉམས་ལེན་བྱས་ཡོང་དུས་སྒང་ལ་དཔེར་ན་ང་རང་ཚོ་ལ་འདི་ཡོང་གི་འདུག་བ། ག་རེ་རེད་ཟེར་ན། ཨ་ནི་ད་ལྟ་གདན་སའི་ནང་ལོགས་ལ་མི་གཅིག་གིས་རེད་བ། དཔེ་ཆ་ཡག་པོ་ཧུར་ཐག་ཞེ་པོ་བྱས་ནས་ལྟ་བསྡད་ཀྱི་ཡོད་ན་ང་རང་ཚོའི་སེམས་ནང་ལ་དགའ་ཚོར་སྐྱེ་ཡོང་གི་འདུག་བ་ཡ། དེ་ག་ནང་བཞིན་རེད། ཨ་ནི་བླ་མ་གཅིག་གིས་ཡང་ཆོས་བསྟན་གནང་ཅིག་གནང་ཡོང་དུས་སྒང་ལ་སློབ་མ་དེ་གིས་རེད་བ། སོ་སོ་རང་གི་བླ་མས་བསྟན་པ་དེ་སྒྲུབ་པ་ཉམས་ལེན་ཚུལ་བཞིན་དུ་བྱ་བ་ཡིན་ན་བླ་མ་དགྱེས་ཚོར་ཆེན་པོ་ཡོང་གི་རེད་བ། བྱས་ཙང་འོ་འདི་གཙོ་བོ་དེ་ག་རེ་ཟེར་ན་སྒྲུབ་པ་ཉམས་ལེན་བྱས་དེ་རེད། འོ་འདི་གསུངས་གནང་ཡ་དེ་རེད། བྱས་ཙང་འདི་ཡིན་དུས་སྒང་ལ། ད་འདི་ལ་ད་གིན་བཤད་ཡ་ནང་བཞིན་རེད། གང་ལྟར། བླ་མ་ཁོ་རང་རང་གིས་ག་འདྲས་ཅིག་དགོས་ཀྱི་རེད་ཟེར་ལབ་ཡིན་ན་བླ་མ་མཚན་ཉིད་དང་ལྡན་པ་བྱས། ཨ་ནི་གཅིག་གི་རེད་བ། ག་རེ་ཟེར་ན། འབུལ་བ་ཕུལ་ཡ་ལ་ཨ་ནི་དམིགས་བསལ་དགའ་བོ་མེད་པ་བྱས། ཡིན་ནའི་ལས་བཀའ་མོལ་འབུལ་བ་བཞེས་ཡ་དེ་འདྲ་ལ་ཡང་ཡོང་གི་རེད་བ། བྱས་ཙང་འདི་ཡང་ག་རེ་རེད་ཟེར་ལབ་ཡིན་ན་གཙོ་བོ་སློབ་མས་འབུལ་བ་ཕུལ་ཡ་དེ་ཡང་སློབ་མ་ཁོ་རང་གི་བསོད་ནམས་ཀྱི་ཚོགས་བསགས་ཡ་གི་ཆེད་དུ་རེད། བླ་མས་ཀྱང་བཀའ་མོལ་འབུལ་བ་བཞེས་ཡ་དེ་འདྲ་ཡོང་གི་རེད། དེ་ཡང་དམིགས་ཡུལ་ག་རེ་རེད་ཟེར་ལབ་ཡིན་ན་སློབ་མས་བསོད་ནམས་ཀྱི་ཚོགས་བསགས་ཡ་གི་ཆེད་དུ་རེད་བ། བྱས་ཙང་། ཅིག་ག་རེ་རེད་ཟེར་ལབ་ཡིན་ན། ད་ལྟ་སྡོང་པོ་བཀོད་པའི་མདོ་ཡི་ནང་ལོགས་ལས། ཨ་ནི་གཅིག་གི་རེད་བ། གཞོན་ནུ་ནོར་བཟང་གིས་བླ་མ་བརྒྱ་ཕྲག་བསྟེན་པ་དེ་འདྲ་གསུངས་གནང་འདུག་བ། བླ་མ་འགའ་ཤས་ཀྱིས་ག་རེ་ཟེར་ན་སྐབས་རེ། བྲག་གཡང་དེ་འདྲ་ལ་མཆོང་བཅུག་པ་དང་། འགའ་ཤས་ཀྱིས་མེ་ལ་མཆོང་བཅུག་པ་དང་དེ་འདྲའི་དཔེ་དེ་དཀའ་བ་ཞེ་པོ་ཅིག་སྤྱད་གནང་འདུག་བ། སྤྱད་དུ་བཅུག་པ་གནང་གི་འདུག་བ། བྱས། དེ་ག་ནང་བཞིན་བྱས། ཨ་ནི་ཏེ་ལོ་པས་ནཱ་རོ་པ་ལ་ཨ་ནི་གཅིག་གི་རེད་བ། དཔེ་དེ་དཀའ་སྡུག་ཞེ་པོ་ཅིག་སྤྱད་གནང་བཞག་འདུག་བ། དེ་ག་ནང་བཞིན་བྱས་ནས་མར་པ་ལོ་ཙཱ་བས་རྗེ་བཙུན་མི་ལ་རས་པ་ལ་ཨ་ནི་དཀའ་སྡུག་ཞེ་པོ་ཅིག་སྤྱད་གནང་ད་ཁང་པ་གཅིག་གི་རེད་བ། གང་འཚམ་ཅིག་བསླངས་ཡར་བསླང་དུ་བཅུག་པ་གནང་། དེ་ནས་ཡང་དེ་ཚང་མ་བཤིག་ཏུ་བཅུག་ཡང་ཡང་བསྐྱར་བསླངས་ཡང་བཤིག་བཅུག་ཡང་ཡང་བསྐྱར་བསླངས། ང་ཚོ་ཧོབ་དེ་བསམ་བློ་མ་བཏང་བར་བལྟས་པ་འདྲ་བོ་ཅིག་ན་ཆོ་ཁྱོན་ནས་མེད་པ་རྒྱབ་ཁྱོན་ནས་མེད་པ་དུས་ཚོད་འཕྲོ་བརླག་བཏང་མཁན་བཟོ་ལྟ་འདྲ་བོ་ཅིག་ཡོད་རེད་བ། རེད་དེ་ཡིན་ནའི་ལས། ག་རེ་ཟེར་ལབ་ཡིན་ན་མི་བླ་མ་མཚན་ཉིད་དང་ལྡན་པ་ཞིག་ཡོད་རེད། ཡིན་དུས་སྒང་ལ་མི་སློབ་མས་སྡིག་སྒྲིབ་སྦྱང་དགོས་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་སྒང་ལ་དངོས་གནས་རེད། ག་རེ་ཟེར་ལབ་ཡིན་ན་སོ་སོ་སྡིག་སྒྲིབ་ཅིག་སྦྱང་གི་ཡིན་ན་བླ་མ་ལ་བརྟེན་པའི་ཨ་ནི་སྡིག་སྒྲིབ་སྦྱང་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་། སྦྱང་ཡས་ཨ་ནི་བླ་མ་ལ་བརྟེན་ནས་བསོད་ནམས་ཚོགས་བསགས་ཡས་དེ་སླེབས་ཀྱི་ཡོད་རེད་བ། བྱས་ཙང་ནམ་རྒྱུན་ང་རང་ཚོས་སྡིག་པ་བཤགས་དུས་སྒང་ལ་སེམས་ཅན་ལ་བརྟེན་ནས་བསགས་པའི་སྡིག་པ་དེ་སེམས་ཅན་ལ་བསགས་དགོས་ཀྱི་རེད་ཟེར། དཀོན་མཆོག་ལ་བརྟེན་པའི་སྡིག་པ་དེ་དཀོན་མཆོག་ལ་བཤགས་དགོས་ཀྱི་རེད་ཟེར། འོ་འདི་འདྲའི་སླེབས་སྟངས་ཡོད་རེད་བ། བྱས་ཙང་འོ་འདི་ཡིན་དུས་སྒང་ལ། གཅིག་གི་རེད་བ། བྱས་ཙང་། མར་པ་ལོ་ཙཱ་བས་རྗེ་བཙུན་མི་ལ་རས་པ་ལ་དཀའ་སྡུག་ཞེ་པོ་ཅིག་དེ་འདྲའི་སྤྱད་གནང་བ་རེད། སྤྱད་དུ་བཅུག་གནང་བ་རེད། མཐའ་མ་འདི་ལ། ཨ་ནི་གཅིག་གི་རེད་བ། ད་མར་པ་ལོ་ཙཱ་བས་རྗེ་བཙུན་མི་ལ་རས་པ་ལ་གདམས་ངག་ཚང་མ་གཅིག་གི་གནང་བའི་སྐབས་སུ་ལ་ག་རེ་གསུངས་འདུག་ངས་ཁྱེད་རང་ལ། གཅིག་གི་རེད་བ། ད་ཁང་པ་ཞེ་པོ་ཅིག་རྒྱབ་ཏུ་བཅུག་གནང་རེད། དཀའ་སྡུག་སྤྱད་གནང་རེད། ང་ལ་ཁང་པ་དགོས་མཁོ་ཡོད་པ་བྱས་ནས་ངས་ཁྱེད་རང་ལ་དཀའ་སྡུག་དེ་སྤྱད་པ་མེད། ད་ངས་འདི་ག་རེ་ཡིན་པས་ཟེར་ལབ་ཡིན་ན་ཁྱེད་རང་ལ་སྡིག་པ་སྟོབས་ཆེན་བསགས་ཡོད་རེད། ཨ་ལ་སྐུ་ཚེ་འདི་ག་རང་ལ་ཆ་བཞག་པ་ཡིན་ནའི་ལས་མཐུ་བརྒྱབ་ནས་མི་ག་ཚོད་རེད། 30 སོ་གྲངས་ཅིག་37ཡིན་ན་ཅིག་བསད་གནང་ཡོད་རེད། དེ་ག་ནང་བཞིན་སེར་བ་སྤར་ནས་འོ་ད་ལོ་ཏོག་དང་སྲོག་ཆགས་མཐའ་ཡས་པ་བསད་གནང་ཡོད། སྐུ་ཚེ་འདི་ག་རང་ལ་ཆ་བཞག་ནའི་ལས་སྡིག་པ་ཆེན་པོ་ཡོད་རེད་བ། ཨ་ནི་དེ་ཙམ་དུ་མ་ཟད་ཁོ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་ཡོང་གི་ཡོད་རེད། བྱས་ཙང་དེ་འདྲས་ཀྱི་སྡིག་པ་བཤགས་སྡོམ་བྱེད་ཡས་ཀྱི་ཆེད་དུ་ལ་ངས་དཀའ་བ་དེ་སྤྱད་བྱེད་ཀྱི་རེད་བ། བཅུག་པ་ཡིན། བྱས་ནས་ད། ད་ལྟ་ག་རེ་རེད་ཟེར་ན་རྗེ་བཙུན་མི་ལ་རས་པས་ཁང་པ་མཐའ་མ་སྐྱོན་ཡ་དེ་ལ་ཏིག་ཙམ་ཅིག་འཕྲོ་ལྷག་ཡོད་རེད། བྱས་ཙང་འདི་ཡིན་དུས་ཁྱེད་རང་ལ་སྡིག་པའི་ལྷག་མ་ཏིག་ཙམ་ལྷག་བསྡད་ཡོད་རེད། གང་ཡིན་ཟེར་ལབ་ན་ཁང་པ་དེ་ལེགས་གྲུབ་བྱུང་ཡོད་མ་རེད་བ། འདི་རེད། གཞན་མ་གཏོགས་ངས་ཁྱེད་རང་ལ་དཀའ་སྡུག་གང་བྱས་པ་དེ་ཁྱེད་རང་སྡིག་པ་བཤགས་ཡ་གི་ཆེད་དུ་ཡིན་མ་གཏོགས་པ་གཅིག་གིས་ཨ་ནི་གཅིག་གིས་རེད་བ། ང་ལ་ཁང་པ་དགོས་མཁོ་ཡོད་པ་མཐོང་བ་དང་དམིགས་བསལ་ཁྱེད་རང་ལ་དཀའ་ངལ་སྤྲད་ཡ་གི་ཆེད་དུ་ཁྱོན་ནས་མེད་ཟེར། འོ་འདི་འདྲའི་བཀའ་སློབ་གནང་འདུག་བ། དེ་བྱས། དེ་ག་ནང་བཞིན་འབུལ་བ་ཕུལ་ཡ་ཆོ་ཡོད་རེད་བ། སྐབས་རེ་ཁྱད་མཚར་འགྲོ་ཆོ་ཡོད་རེད། འདུག་སེ་ཧོབ་དེ་ལྟ་བསམ་བློ་མ་བཏང་བར་ལྟ་བ་འགྲོ་ཆོ་ཡིན་ན། ཡང་གཅིག་གི་རེད་བ། རྗེ་བཙུན་མ་རེད། བླ་མ་མར་པ་ལོ་ཙཱ་བས། བླ་མ་རྔོག་པ་བ་ལ་ཨ་ནི་གཅིག་གི་རེད་བ། གདམས་ངག་གསུང་ཡས་ཅིག་བྱས། དེ་འདྲ་ཡིན་དུས་དེའི་སྐབས་སུ་བླ་མ་རྔོག་པ་བས་ག་རེ་ཟེར་ལབ་ཡིན་ན། ད་སོ་སོ་རང་ལ་སྒོ་ཕྱུགས་གང་ཡོད་པ་དེ་མ་ནས་འབུལ་བ་ཕུལ་ཡས་ལ་མ་དེད་ནས་ཕེབས་ཡོད་རེད་བ། བྱས་ཙང་དེ་འདྲའི་གནས་སྐབས་སུ། ད་མ་ག་ལ་གཅིག་བཞག་གནང་ཡས་དེ་ག་ཚ་ར་མ་རྐང་ཚང་མ་ཅིག་ཡོད་རེད་ཟེར། དེ་ཡ་ཁྱུ་ཡི་མཉམ་དུ་འགྲོ་ཐུབ་ཀྱི་མི་འདུག་བ། དེ་བཞག་པ་གནང་དེ་བཞག་འདུག་བ། བྱས་ཙང་དེ་ད་ཡ་གས་བླ་མ་རྔོག་པ་གཅིག་གིས་མར་པ་ལོ་ཙཱ་བའི་ཆོས་གྲྭ་ལ་ཕེབས་ཡོང་དུས་སྒང་ལ། ད་ངས་སྒོ་ཕྱུགས་ཚང་མ་ཡར་འབུལ་བ་ཕུལ་ཡོད་རེད། ད་རྒྱུ་ནོར་ཚང་མ་འབུལ་བ་ཕུལ་ཡོད་རེད། གདམས་ངག་ཅིག་གནང་རོགས་གནང་ཟེར་དེ་ཞུས་ཡོང་དུས་སྒང་ལ་མར་པ་ལོ་ཙཱ་བས་ག་རེ་གསུངས་པ་རེད། ངས་དཀའ་བ་སྤྱད་ནས་གསེར་སྲང་རྦད་དེ་མང་པོ་གིས་དཀའ་བ་བརྒྱ་ཕྲག་སྤྱད་ནས་ཨ་ནི་གཅིག་གི་རེད་བ། ད་པཎ་ཆེན་ནཱ་རོ་པ་རྒྱ་གར་ཕེབས་ནས་དེ་འདྲའི་གི་ཨ་ནི་གདམས་ངག་ཞུས་པ་ཡིན། དེ་ཁྱེད་རང་གིས་ག་རེ་ཟེར་ན་དུད་འགྲོ་ཁ་ཤས་ཀྱིས་དེད་པ་དེ་ལ་ངས་ཁྱེར་ནས་ཡོང་བ་དེ་ལ་ངས་ཨ་ནི་གདམས་ངག་ག་འདྲས་སེ་ཡོང་གི་རེད་ཟེར་དང་པོ་བཀའ་སློབ་འདི་གནང་འདུག་བྱས་ཙང་ཁྱེད་རང་ལ་གདམས་ངག་ཚང་མ་དགོས་ཀྱི་ཡོད་ན་ར་མ་རྐང་ཆག་པ་དེ་ཡང་ལེན་ཞུ་ཟེར་བྱས་ནས་ཡིན་གཅིག་མིན་གཉིས་ལེན་ག་བཏང་ན་བྱས། དེ་ཡང་གཅིག་གིས་བླ་མ་རྔོག་པ་ཁོ་རང་གི་རྒྱབ་ལ་འཁྱེར་བྱས་ཁོ་མོ་འགྲོ་ཐུབ་ཀྱི་ཡོད་མ་རེད་བ། རྒྱབ་ལ་འཁྱེར་ནས་མར་ཕེབས་འདུག་བ། བྱས་ཙང་འོ་འདུག་སེ་རེད་ཤག་ད་དེ་ནས་གདམས་ངག་དེ་ཚང་མ་གནང་གྲུབ་པའི་རྗེས་སུ་མར་པ་ལོ་ཙཱ་བས་ག་རེ་གསུངས་པ་རེད་ལབ་ན། ངས་ཁྱེད་རང་ལ་ཨ་ནི་གཅིག་གི་རེད་བ། ད་ར་མ་རྐང་བཞག་པ་དེ་ཡང་ལེན་ཞུ་ཟེར་འབུལ་བ་ཨ་ནི་ཀླན་ཀ་བྱེད་ཡས་ཞིག་ཡོད་རེད་བ། འདི་ག་རེ་ཡིན་པས་ལབ་ན། ཁྱེད་རང་གི་བསོད་ནམས་ཀྱི་ཚོགས་བསགས་ཡས་ཆེད་དང་ཨ་ནི་ཆོས་ཀྱི་ཆེ་བ་འདོན་ཡས་ཀྱི་ཆེད་དུ་ཡིན། གཞན་མ་གཏོགས་ང་ལ་རྒྱུ་ནོར་གྱི་དགོས་པ་མེད་གསུངས་ནས་ཚང་མ་རྗེས་སུ་ཕར་ཀློག་གནང་འདུག་བ། བྱས་ཙང་འདི་འདྲ་རེད་ཤག་འདི་ཡིན་དུས་ལ་ད་ག་རེ་རེད་ཟེར་ལབ་ཡིན་ན། ངས་རྡོག་རྡོག་ཞུ་ཡས་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ལབ་ཡིན་ན། འོ་གཅིག་གི་རེད་བ། སློབ་མ་གཅིག་གི་ངོས་ནས་ཨ་ནི་སོ་སོ་རང་དངོས་གནས་ཀྱི་གཅིག་གི་རེད་བ། སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་ཡས་སྐྱེས་བུ་ཆུང་ངུ་འབྲིང་ཆེན་པོ་འོ་གསུམ་པོ་དེ་གའི་ཉམས་ལེན་རྣམ་དག་བྱེད་ཡས་ཀྱི་བསམ་བློ་ཡོད་པ་བྱས། དེའི་སྐབས་སུ་ལ་བླ་མ་དེ་ཡང་ག་འདྲ་རེད་ཟེར་ལབ་ཡིན་ན། མཚན་ཉིད་དང་ལྡན་པ་ཅིག་བཙལ་ཡས་གལ་ཆེན་པོ་ཡོད་པ་བྱས། བླ་མའི་ངོས་ནས་ཀྱང་ག་རེ་ཟེར་ན་འབུལ་བ་ལ་མི་དགའ་བ་བྱས། སྒྲུབ་པ་ཉམས་ལེན་ལ་དགའ་བོ་ཡོད་པ་བྱས། དེ་འདྲ་ཅིག་འཕྲད་ཡོང་དུས་ཨ་ནི་སློབ་མ་དེའི་ངོས་ནས་ཨ་ནི་རང་གི་འབུལ་བ་ཕུལ་ཡས་ཅིག་ཡོད་རེད་བ། འོ་བྱས་ཙང་འོ་དེ་འདྲའི་ཕུལ་ནས་མཆོད་པ་ཕུལ་བ་ཡིན་ན་ལས་ཁོ་འགྲིག་ཡས་ཆགས་བསྡད་ཀྱི་ཡོད་རེད་བ། ང་ཚོས་ག་རེ་ཟེར་ན། མཎྜལ་ཕུལ་དུས་སྒང་ལ་ཡང་འདི་གསུངས་གནང་གི་ཡོད་རེད་བ། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ་ཟེར་འདི་གསུངས་གནང་གི་ཡོད་རེད། བྱས་ཙང་འདི་ཡིན་དུས་སྒང་ལ་རང་གི་ད་རྒྱུ་ནོར་ཕར་བཞག་ལུས་ངག་ཡིད་གསུམ་ཆ་ཚང་ཕུལ་ཡས། རྗེ་བཙུན་མི་ལ་རས་པས་ཀྱང་ལུས་ངག་ཡིད་གསུམ་ཆ་ཚང་ཕུལ་ཡོད་རེད། དེ་ག་ནང་བཞིན་རྟག་ཏུ་ངུ་ལ་ཆ་བཞག་པ་ཡིན་ན་ཨ་ནི་མཆོད་པ་ལ་མི་ལུས་ངག་ཡིད་གསུམ་ཆ་ཚང་ཕུལ། ལུས་ཀྱི་དཔེ་དེ་གང་ལྟར་སོ་སོ་རང་གི་ཁྲག་བཏོན་ནས་ཨ་ནི་ཆག་ཆག་བཏབ་ཡ་ལ་སོགས་པ། དེ་འདྲ་གནང་འདུག་བ། བྱས་ཙང་འོ་འདུག་སེ་རེད་ཤག་དེ་ཡིན་དུས་སྒང་ལ་ངས་དང་པོ་ལ་དེ་གཅིག་གི་གལ་ཆེན་པོ་འདུག་བ། ག་རེ་ཟེར་ན་བླ་མ་དེ་ཨ་ནི་གཅིག་གི་རེད་བ། ག་རེ་ཟེར་ན་མཚན་ལྡན་ཡིན་དང་མ་ཡིན་ཟེར་གི་རེད་བ། ཞིབ་འཇུག་བྱས། འདི་བྱས། ཨ་ནི་བླ་མའི་ངོས་ནས་འབུལ་བ་ལ་མ་གཟིགས་པ་འོ་དེ་འདྲས་ཅིག་བྱུང་། ད་དེ་བྱུང་རང་ལ་ཡང་ད་དོན་གཉེར་ཤུགས་ཆེན་པོ་ཡོད་པ་དེ་འདྲས་ད་གང་ལྟར་རྩད་གཅོད་བྱས་ཏེ་ཞེ་པོ་གལ་ཆེན་པོ་རེད་བ། འདུག་སེ་རེད། གཞན་མ་གཏོགས་པ་ནམ་རྒྱུན་ང་རང་ཚོས་ག་རེ་ཟེར་ན། ད་དྲ་ཐོག་ནས་ཆོས་ཉན་ཡས་ཀྱི་བཟོ་ལྟ་འདྲ་བོ། དེ་ག་ནང་བཞིན་ནང་ཆོས་ངོ་སྤྲོད་བྱེད་ཡས་ཀྱི་བཟོ་ལྟ་འདྲ་བོ་ཡོད་རེད་བ། འདི་ག་ལ་ད་ཡིན་གཅིག་མིན་གཉིས་ག་རེ་ཟེར་ན་བླ་མའི་འདུ་ཤེས་བཞག་དགོས་ཡ་གང་ཡང་ཡོད་མ་རེད་བ། ད་ནང་ཆོས་ངོ་སྤྲོད་བྱེད་མཁན་གཅིག་གི་རེད་བ། བྱེད་ས་ལ་སོ་སོ་ཡོང་གི་ཡོད་བ་བྱས། ད་ནང་ཆོས་ངོ་སྤྲོད་བྱེད་མཁན་ཅིག་ཡིན་ན་འདི་ལ་ཡིན་གཅིག་མིན་གཉིས་བླ་མའི་འདུ་ཤེས་ད་བཞག་དགོས་ཡ་གང་ཡང་ཡོད་མ་རེད་བ། འདི་རེད། སོ་སོ་རང་གི་ངས་ག་རེ་ཟེར་ན་ཁོ་བླ་མ་ཡིན་བསམ་པའི་ཀུན་སློང་དེ་མེད་པ་བྱས། འོ་འདི་སོ་སོ་ཉན་བཞག་པ་ཡིན་ན་སོ་སོ་ལ་ཤེས་ཡས་ཀྱི་ཕན་ཐོགས་ཡོད་རེད། བྱས་ཙང་འདི་ཤེས་དགོས་ཡས་དེ་ཡང་གལ་ཆེན་པོ་ཡོད་རེད། ག་རེ་རེད་ཟེར་ལབ་ཡིན་ན། དངོས་གནས་ད། གཅིག་གི་རེད་བ། གཅིག་ལ་སླེབས་ཡོང་དུས་སྒང་ལ་ང་ཚོ་དེ་ག་རེ་ཟ། ཕྱི་རྒྱལ་དེ་འདྲ་ལ་སླེབས་ཡོང་དུས་སྒང་ལ། ཨ་ནི་གཅིག་ག་རེ་ཟེར་ན། ཡོད་བ་ང་ཚོ་རེད་བ། བོད་ལ་ད་ལྟ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ད་ནང་པ་སངས་རྒྱས་པའི་ཆོས་སྤུས་དག་པོ་དེ་འདྲ་ཞིག་ཡོད་རེད། རེད་དེ་ཡིན་ནའི་སོ་སོ་ཕ་གི་ལ་སླེབས་ཡོང་དུས་སྒང་ལ། ཨ་ནི་གཅིག་གི་ནང་ཆོས་ལ་ཡང་གཅིག་གོ་བ་ཁྱོན་ནས་མེད་པ། ཨ་ནི་དེར་མ་ཟད་ག་རེ་ཟེར་ན་བོད་པའི་སྐད་ཡིག་དང་བོད་ཡིག་དེ་འདྲ་ལ་ཡང་ད་ཨ་ནི་དོ་སྣང་ཁྱོན་ནས་མེད་མཁན་བྱུང་བ་ཡིན་ན་ད་ཨ་ནི་ཆོས་ས་གང་ཡང་མི་འདུག་བ། དེ་ཡིན་དུས་ལ་འོ་ད་འདི་ཚེ་འདི་ག་རེ་ཟེར་ལབ་ཡིན་ན་དང་པོ་ཤེས་པ་དགོས་དེ་གལ་ཆེན་པོ་རེད་ཤག་བསམ་བསྡད་ཀྱི་འདུག་བྱས་ཙང་ད་ངས་ཞུ་ཡས་འདི་ཡིན། ལགས་སོ། ད་རྣམ་པ་ལྷན་རྒྱས་གཉིས་དེའི་གི་སྟེང་ནས་བགྲོ་གླེང་དཔེ་མི་སྲིད་པའི་ཡག་པོ་གནང་སོང་། ལྷག་ཏུ་ད་དགེ་བཤེས་ལེགས་བཤད་ལགས་ད་རྗེ་བཙུན་མི་ལ་རས་པ་དང་མར་པ་ལོ་ཙཱ་བ་གཉིས་སྐོར་ལ་ཞུ་བཟོ་སོང་དང་རྒྱུས་ཆེ་མདོག་ཁ་བོ། ད་དེ་མར་པ་དང་རྒན་ལེགས་བཤད་ཀྱི་དེ་ཕ་ཡུལ་ཐག་ཉེ་བོ་རེད་དེ་མ་ར། རྒྱུས་འདྲ་ག་ཆེ་ཡོད་པའི་བཟོ་འདྲ་ཤེས་སོང་ད། ང་འདི་རེད་ད་ག་རེ་རེད་ཟེར་ལབ་ཡིན། མར་པ་ལོ་ཙཱ་བ་ད་དེ་ག་ཚོད་ཉེ་བོ་མ་རེད། ཡིན་ན་ལས་རྗེ་བཙུན་མི་ལ་རས་པ་གང་འཚམ་ཉེ་བོ་ཡོད་རེད། འོ་དེ་རེད། དེ་ལྷ་རྩེ་རོ། དེ་ཆུ་ལྷ་རྩེ་རོ། རྗེ་བཙུན་མི་ལ་ག་བ་རེད་འཁྲུངས་ས། ངམ་རིང་རེད་བ། ངམ་རིང་རོ། ང་རང་ནས་ངམ་རིང་རེད་བ། བྱས་ཙང་ཉེ་བོ་རེད། ཨ་ལེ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 ། ཨ་ནི་འདི་གི་སྒང་ལ་ག་རེ་ཡོད་ལབ་ན། ང་ཆུང་ཆུང་སྒང་འདི་ལ་རྣམ་ཐར་ཀློག་ཡ་ལ་དགའ་པོ་ཞེ་པོ་ཅིག་ཡོད། འདི་ཡིན་དུས་རྗེ་བཙུན་མི་ལ་རས་པ་རྣམ་ཐར་ཞིག་ཡོད་རེད་བ། འོ་འདི་རེད་རེད། མང་པོ་ཞེ་པོ་ཅིག་ཀློག་མྱོང་། ཨ་ནི་ཀློག་ཡོང་དུས་སྒང་ལ་སེམས་ནང་ལས་རང་དབང་མེད་པ་རྗེ་བཙུན་མི་ལའི་དཀའ་སྡུག་སྤྱད་ཡ་ཅིག་ཡོད་རེད་བ། འདི་ལ་དངོས་གནས་ཡིན་ག་རེ་ཟེར་ལབ་ཡིན་ན་འདི་སླེབས་ཀྱི་འདུག་ག་རེ་ཟེར་ན་དད་པ་སྐྱེ་ཡ་ལ་སོགས་པ་དངོས་གནས་ང་ཚོ་འདི་རེད་ཤག་བ། བོད་ནང་ལོགས་ལ། མིག་ཆུ་ཤོར་ཡ་ལ་སོགས་པ་རེད་བ། བོད་ནང་ལོགས་ལ་ཆུང་ཆུང་རང་ནས་ཁོ་ཆོས་ཀྱི་བག་ཆགས་སླེབས་ཡས་ཅིག་ཡོད་རེད་བ། དངོས་གནས་རེད་ཤག་ག་རེ་ཟེར་ན་རྣམ་ཐར་ཀློག་ཡས་ཀྱིས་མཚོན་པས། དེ་ག་ནང་བཞིན་ཕ་མས་བུ་ལ་བསླབ་བྱ་རྒྱབ་དུས་སྒང་ལས་བུ་ཅིག་ཡིན་ན་ལས་བསད་རྒྱུ་ཡོད་མ་རེད་ད། ཨ་ནི་ཅིག་གི་སྡིག་པ་ཡོང་གི་རེད་ད། སྙིང་རྗེ་གི་རེད་ད་གསུང་ཡས་ཅིག་ཡོད་རེད་བ། བྱས་ཙང་འདིའི་གོམས་གཤིས་དེ་འཇགས་ཡོད་རེད། ང་རང་ལ་ཆ་བཞག་པ་ཡིན་ན། ཁོ་ད་གྲྭ་པ་རབ་ཏུ་བྱུང་བ་ལ་སྐུ་མཉེལ་དེ་ད་རྗེ་བཙུན་མི་ལ་རས་པའི་རྣམ་ཐར་ལ་སོགས་པ་རྣམ་ཐར་འདི་ག་ཉག་གཅིག་ཡིན་བསམ་བསམ་འདྲ་ང་བློ་ལ་ཤར་ཡོང་གི་འདུག་འོ་དེ་ག་རེ་ཟེར་ན། ད་དེ་ཆོས་བྱེད་མཁན་དེ་ཚོ་གི་རྣམ་ཐར་རྗེ་བཙུན་མི་ལའི་གི་རྣམ་ཐར་དེ་ཚོ་ཀློག་ཡག་ད་ཧ་ལས་པའི་གི་གལ་ཆེན་པོ་ཡིན་ས་རེད། ད་ང་ཚོའི་ཕྱོགས་དུ་བ་ལ་མེད་ཀྱི། ཆོས་རྒྱལ་སེང་གེ་ཟེར་ཡག་གི་ང་ཁྱེད་ནི་མི་ཚེ་ཁོ་རང་མཚམས་རྒྱབ་ཞུ་བྱས་སོ། རྗེ་བཙུན་མི་ལའི་གི་རྣམ་ཐར་ལ་ཀློག་ནས་དེ་འདྲ་བྱས་སོང་ཁོ། ད་ལྟའི་ལེགས་བཤད་ཀྱི་དེ་གསུངས་པ་ནང་བཞིན། མི་ལའི་གི་རྣམ་ཐར་དེ་ཚོ་ཀློག་པ་ཡིན་ན། སེམས་ལ་འགྱུར་བ་ལ་ཕན་ཐོགས་བྱུང་འགྲོ་ཟེར། ད་ཁོ་ཅིག་མི་ཁ་ཤས་ལ་སེམས་མཁྲེགས་པོ་ཞིག་འདུག་ག་རེ་བྱས་ན་བྱེད་ཡ་མེད་ཀྱོག་དེ་ཚོ་རྗེ་བཙུན་མི་ལའི་གི་རྣམ་ཐར་དེ་ཚོ་ཀློག་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་སླེབས་ས་རེད། བྱས་ཙང་འདི་གས་ལ་ངས་ག་རེ་ཟེར་ན་རྗེ་བཙུན་མི་ལའི་རྣམ་ཐར་རེ་རེ་རྒྱབ་རྒྱག་ཡ་དེ་གལ་ཆེན་པོ་རེད་ཞུ། རེད་རེད། ད་ང་ཚོ་ད་ལྟ་རེད། དུས་རྒྱུན་དེ་ལབ་དགོས་འདུག་བ། ཚོགས་བསགས་མེད་ན་ཀླད་མེད་ས་བོན་འདྲ། རྡུལ་ཕྲན་མེད་ན་བདག་མེད་གཏེར་དང་འདྲ། ཨ་ནི། བློ་སྦྱོང་མེད་ན་རི་མོ་མར་མེ་འདྲ་ཟེར། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྩོམ་ཐོར་བུའི་ནང་དེ་ཅིག་གསུངས་རེད། ཚིག་རྩོམ་ཅིག་ད་ང་ཚོ་ཚོགས་བསགས་ཟེར་ཡ་དེ་ག་རེ་རེད་ཟེར་ན། ད་ཚོགས་བསགས་ཡ་སྒོ་ཡོད་ན་མེད་ན་བླ་མ་ལ་དད་པ་དེ་རེད་འདུག་བླ་མ་ཚོགས་ཀྱི་ཞིང་ལ་སྤྱན་དྲངས་ནས་ཡན་ལག་བདུན་གྱི་སྒོ་ནས་ཕྱག་འཚལ་མཆོད་པ་འབུལ་སྡིག་བཤགས་བྱེད་ཡ་དེ་རེད་འདུག་ད་བླ་མ་ལ་དད་པ་སྐྱེ་ཡ་དེ་བླ་མའི་རྣམ་ཐར་ལ་བརྟེན་ནས་རག་དགོས་རེད་མ་གཏོགས། ཁོག་པ་རྒྱབ་པའི་བླ་མ་ལ་དད་པ་སྐྱེ་དགོས་རེད་བ། ད་དེ་འདྲས་ཀྱི་ད་དགེ་བཤེས་རྣམ་པ་གཉིས་ཀྱིས་ད་དེ་འདྲས་ཀྱི་མ་ཉན་བསྡད་དུས། གསུང་ས་དེ་བ་ཉན་བསྡད་དུས། ད་དེ་འདྲས་ཀྱི་བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་ད་ཀྱི་གཙོ་བོ་དེ་ལ་སློབ་མ་དེ་ཚོ་གིས་བླ་མ་ལ་བརྟག་དཔྱད་བྱེད། བརྟག་དཔྱད་བྱེད་པའི་སྐབས་སུ་བླ་མ་ཡིན་དགོས་ཡ་ད་གལ་ཡོད་མ་རེད་ཟེར། སོ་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 གི་ཆོས་གྲོགས་ཀྱི་འདུ་ཤེས་བྱས་ནས། ད་རྒྱལ་བ་རིན་པོ་ཆེ་རྟག་པར་རེ་ཞིག་མ་ཤེས་ནས་བཟུང་སྟེ་རོ། ཆོས་གྲོགས་ཆོས་གྲོགས་སུ་བཟུང་སྟེ་རོ། ཆོས་གྲོགས་རྣམ་པ་ཟེར། ད་ག་ཟེར་ན་བླ་མ་དེ་ལ་དགོས་ཡ་ཡོད་མ་རེད་ཟེར། ཨེ་འདྲ་བཟུང་ཡོད། དེ་ནང་བཞིན་བྱས་ནས། འོ་དེ་འདྲས་ཀྱི་བཟུང་སྟེ་འདུག་ད་དེ་ནས་བླ་མ་འདྲ་བོ་ཅིག་བསྟེན་པ་ཡིན་ན་འགྲིག་ཡོད་རེད། དང་པོ་དེ་ལ་བརྟག་དཔྱད་ཅིག་ཤེས་ཚད་ག་ཚད་འདུག་མི་ཡག་པོ་ག་ཚད་འདུག་དེའི་གི་དགེ་རྒན་བསྟེན་ན་ཕན་ཐོགས་ས་རེད་དེ་མ་རེད། དེ་ནས་ཕན་ཐོགས་ས་འདུག་པ་ཡིན་ན་དགེ་རྒན་བསྟེན། ཨ་ནི་ཕན་ཐོགས་མི་འདུག་ན་ཕྱིར་བཤད་རྒྱབ་སོང་ན་འགྲིག་གི་རེད་ཟེར། དེ་འདྲའི་འདྲ་བོ་ཅིག་གསུངས་ཡོད་བཟོ་འདུག་ད་གཟུངས་སྔགས་དེ་བ་ལ་བཤད་ཡོང་དུས་ཡང་། ཐོབ་དེ་ཁ་ལ་ཁ་ཐོག་ཁོ་རང་ལ་དབང་གི་བསྐུར་འོང་ས་སླེབས་དུས་ད་དེ་ག་འདྲས་འདྲ་ཆགས་ས་རེད། དེ་བླ་མ་ཆགས་འགྲོ་ས་རེད་ད། ད་ཅི་ཞེ་དྲག་བྱེད་ས་མ་རག་པའི་བཟོ་འདྲ། དེ་ལ་དེ་ཚོ་གི་དུས་ལ་ད་དེ་འདྲས་ཐོག་ངེད་ཚོ། ཅི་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 བླ་མ་ཅིག་ཕེབས་ཀྱི་འདུག་ཟེར། སང་ཉིན་ཅི་ཅི་ཅི་གྲོལ་ཁ་ཚེ་དབང་རེད་ཟེར། གནངས་ཉིན་ཀ་ཅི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 ་སྤྱན་རས་གཟིགས་ཀྱི་ཅི་ཅི་ཅི་དབང་རེད་ཤག་ངན་སོང་ཀུན་སྒྲོལ་ཅི་ཅི་ཅི་རེད་ཤག་ཟེར་ལབ་འོང་དུས། ད་དེ་བ་ཅིག་བྱུང་འགྲོ་དུས་དེ་ནས་དེ་བླ་མ་ཆགས་འགྲོ་ས་རེད་ད། ད་དེ་ག་འདྲས་བྱེད་ས་རེད། ད་དེ་སྤྱི་ཚོགས་ནང་ལ་འདི་མང་པོ་སླེབས་འདུག་རྩ་བའི་བླ་མ་ཟེར་བ་དེ་ལ་དཔེ་སྐྱེ་ལེན་འདུག་ད་དྲི་བ་གཉིས་འདྲ་བོ་ཅིག་ང་ག་རེ་ཟེར་ན། དེའི་གཟུངས་སྔགས་སྐོར་ལ་སྐད་ཆ་བཤད་འོང་དུས་དབང་ཅིག་གནང་བྱེད་འོང་དུས་ད་དེ་བླ་མ་ཆགས་ཡོད་ན་མེད་ན་སྐད་ཅིག་ད་རྩ་བའི་བླ་མ་ཟེར་བ་དེ་ལ་མི་དེ་ཚོ་གིས། ད་ང་རྩ་བའི་བླ་མ་གཅིག་མ་གཏོགས་ཡོད་ཆོག་ས་མ་རེད། གཅིག་དེ་སུ་བྱེད་དགོས་ས་རེད་ཟེར་ཟེར་འདྲ་བོ་འདྲ་ད། ད་ཏེ་ས་ད་ཕེ་བྱེད་དགོས་ས་རེད། དེ་ད་ཏེ་ས་དེ་སྤྲུལ་སྐུ་དེ་སྔོན་མ་ནས་དེ་མཐོན་པོ་རེད་ཤག་ད་ཁོ་ཡང་སྲིད་མཐོན་པོ་རེད་ཤག་ང་རྩ་བའི་བླ་མ་ཕེ་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ། ད་ད་ལྟ་དེ་ད་རྩ་བའི་བླ་མ་བྱེད་ཀྱི་མིན་ཟེར་ཡ་འདྲ་བོ། བྱེད་ཀྱི་དེ་ཚོ་དེ་འདྲ་ཡོང་བ་རེད་ད། ད་དེ་རྩ་བའི་བླ་མ་ཟེར་ཡ་དེ་ག་འདྲའི་འདྲ་བོ་ཅིག་ཚུགས་འདྲ་བོ་ག་འདྲའི་ཅིག་ཟེར་དགོས་ས་རེད། སྐད་ཚོགས་ད། ད་དང་པོ་ལེགས་བཤད་ཀྱིས། ད་གས་དངོས་གནས་བྱས་པ་ཡིན་ན། འདི་བླ་མ་ཟེར་ལབ་དུས་སྒང་ལ་དབང་བསྐུར་བ་ཙམ་གྱི་སྐད་ཆ་མ་རེད། དངོས་གནས་བྱས་ན། སོ་སོ་རང་ལ་ད་ཅིག་གང་ལྟར་རེད་བ། ང་ཚོས་སྒྲུབ་ཡ་དེ་ག་རེ་རེད་ཟེར་ལབ་ཡིན་ན། མངོན་མཐོ་དང་ངེས་ལེགས་ཀྱི་གོ་འཕང་སྒྲུབ་ཡ་དེ་རེད་བ། བྱས་ཙང་འདི་ཡིན་དུས་མངོན་མཐོ་དང་ངེས་ལེགས་ཀྱི་གོ་འཕང་ཕྱིན་ཅི་མ་ལོག་པ་སྟོན་མཁན་གྱི་ཨ་ནི་དགེ་བའི་བཤེས་གཉེན་ཅིག་བྱུང་བ་ཡིན་ན། དེ་དག་དངོས་གནས་ཀྱི་ཅིག་རེད་བ། སོ་སོ་རང་ལ་ད་འདི་གོ་ཆ་རྐྱེན་འདི་འདྲ་ཚང་བ་ཅིག་བྱུང་བ་ཡིན་ན་དངོས་གནས་ཡག་པོ་ཡོད་རེད་བ། དཔེར་ན་ང་ཚོས་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བླ་མ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་དེ་གའི་ནང་ནས་མཆོག་ཏུ་གྱུར་ཤོས་ཅིག་བླ་མ་གསེར་གླིང་པ་བརྩིས་གནང་གི་འདུག་བ། བྱས་ཙང་ཡིན་པ་དེ་ག་རེ་རེད་ཟེར་ན། བླ་མ་གསེར་གླིང་པས་དབང་བསྐུར་བའི་སྐད་ཆ་གང་ཡང་མ་རེད། རེད་དེ་ཡིན་ནའི་ལས་ཁོང་རང་ལ་བྱང་ཆུབ་སེམས་ཀྱི་གདམས་ངག་ཕྱིན་ཅི་མ་ལོག་པ་གནང་། བྱང་ཆུབ་སེམས་ཀྱི་ཨ་ནི་ཐུགས་རྒྱུད་ལ་འཁྲུངས་ཡས་དེ་སུ་ཡི་ཐུགས་རྗེ་བཀའ་དྲིན་རེད་ཟེར་ལབ་པ་ཡིན་ན། མི་གཅིག་གི་བླ་མ་གསེར་གླིང་པའི་བཀའ་དྲིན་ཡིན་པ་སོང་ཙང་། འོ་ད་དངོས་གནས་བྱས་ན་ལྟ་བའི་ཆ་ནས་ད་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལྟ་བ་དབུ་མ་པ་གཅིག་གི་ཐལ་འགྱུར་བ་ཡིན་གསུང་གི་རེད། བླ་མ་གསེར་གླིང་པ་སེམས་ཙམ་པ་ཡིན་གསུང་གི་ཡོད་རེད། རེད་དེ་ཡིན་ནའི་ལས་ཁོང་རང་གི་ཕ་ཅེས་ད་བླ་མ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་ཤོས་ཅིག་ལ་བརྩིས་གནང་གི་འདུག་བ། བྱས་ཙང་འདི་ཁོ་གཅིག་གི་དབང་བསྐུར་བའི་སྐད་ཆ་ཁྱོན་ནས་མ་རེད་བ། བྱས་ནས་ད་གང་ལྟར་ག་རེ་ཡིན་ན་འདྲ་མེད་ན་འདྲ། གཅིག་གི་རེད་བ། དངོས་གནས་བྱས་པ་ཡིན་ན། སོ་སོའི་རྒྱུད་ལ་ཐར་པ་དོན་གཉེར་གྱི་བློ་སྐྱེ་ཐབས། བྱང་ཆུབ་ཀྱི་སེམས་བློ་སྐྱེ་ཐབས་བྱས་འདི་འདྲའི་ལམ་སྟོན་གནང་མཁན་འདི་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད་རེད། གང་ཡིན་ཟེར་ལབ་ན། རང་གི་གསང་སྔགས་ཀྱི་དབང་ཞུས་པ་ཡིན་ན་འདྲ་འདུག་ག་རེ་བྱས་ན་མ་བྱས་ན་གང་ལྟར་རང་གི་རྒྱུད་ལ་ངེས་འབྱུང་གི་བསམ་པ་དང་བྱང་ཆུབ་ཀྱི་སེམས་རང་གི་རྒྱུད་ལ་གང་ལྟར་གནས་ཟིན་པ་ཅིག་གང་ལྟར་དེ་མ་སྐྱེས་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཟེར་དེ་ཁྱོན་ནས་ཡོད་མ་རེད་བ། ཅེས། ད་གསང་སྔགས་ཉམས་ལེན་བྱས་ནས་ད་ཅིག་གི་རེད་བ། ནུས་པ་འདོན་ཡས། སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ལ་ནུས་པ་འདོན་ཡས་ཅིག་ཡོད་རེད་བ། དེ་ག་རེ་གིས་སྟོན་གྱི་ཡོད་རེད་ཟེར་ལབ་ཡིན་ན། ད་ལྟ་ཅིག་གི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་བློ་དེ་གིས་ནུས་པ་འདོན་གྱི་ཡོད་རེད། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་བློ་དེ་འདྲའི་ད་ག་ཡ་ཅིག་གི་ཤུགས་ཆེན་པོ་ཟེར་ག་ཡ་མེད་པ་ཡིན་ན། བྱང་ཆུབ་ཀྱི་སེམས་གནད་ཟིན་པ་དེ་འདྲའི་མེད་པ་ཡིན་ན། ད་དེ་ཡི་ག་རེ་ཟེར་ན་གསང་སྔགས་ཀྱི་ཆོས་ཉམས་ལེན་བྱས་པ་ཡིན་ནའི་ལས་ཁོ་ནུས་པ་འདོན་ཡས་ཟེར་ག་ཡ་མེད་པ་དེ། ལམ་རིམ་ཆེན་མོའི་ནང་ལོགས་ལ་ད་ལྟ་དེ་མ་རེད་པས། གཅིག་གི་རེད་བ། རྣམ་ཐར་མངོན་བྱང་ཡིན་ན་གཅིག་གི་ལུང་འདྲེན་གནང་ནས་ཡོད་རེད་བ། བྱས་ཙང་འོ། ཕལ་ཆེར་འདི་རེད། བྱང་ཆུབ་སེམས་སྦྱོང་སྐབས་ཅིག་ཡོད་རེད་བ། འོ་འདི་སྐབས་ཐོག་ལ་གསུངས་ཡོད་རེད། བྱས་ཙང་། གང་ཟག་རང་ཉིད་ཀྱིས་ག་རེ་རེད་ལབ་ཡིན་ན། ད་གཅིག་གི་རེད་བ། གསང་སྔགས་ཉམས་སུ་ལེན་པ་ལ་ཆ་རྐྱེན་ག་རེ་དགོས་ཀྱི་རེད་གསུངས་ཡོང་དུས་སྒང་ལ་བྱང་ཆུབ་ཀྱི་སེམས་དེ་དགོས་ཀྱི་རེད་ཟེར་བྱས། ད་དེ་འདྲ་ཡིན་དུས། ཨ་ནི་ད་གང་ལྟར་རེད་བ། གསང་སྔགས་ཀྱི་སྣོད་དུ་རུང་བ་ལ་སྣོད་རུང་དང་པོ་གཉིས་པ་གསུངས་གནང་གི་འདུག་བ། སྣོད་རུང་དང་པོ་ནི་བྱང་ཆུབ་ཀྱི་སེམས་རང་གི་རྒྱུད་ལ་སྐྱེ་ཡས་དེ་གསུངས་གནང་གི་ཡོད་རེད། དེ་འདྲ་ཡིན་ཙང་བྱང་ཆུབ་ཀྱི་སེམས་རང་གི་རྒྱུད་ལ་སྐྱེ་མ་ཐུབ་པ་དེ་བརྒྱུད་ནས་འགྲོ་མ་ཐུབ་པ་བྱུང་བ་ཡིན་ན། ཐུབ་ཀྱི་མི་འདུག་ན་ག་རེ་ཟེར་ན་གསང་སྔགས་ཀྱི་ཆོས་ཉམས་ལེན་བྱས་པ་ཡིན་ན་ལས་གང་ལྟར་འབྲས་བུ་གྲུབ་ཡས་ཟེར་གང་ཡང་ཡོད་མ་རེད་བ། དེ་ཡིན་དུས་ལ། དངོས་གནས་ཀྱི་ག་རེ་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡས། གཅིག་གིས་རང་གི་རྒྱུད་ལ་སེམས་ཞི་བདེ་ཡོང་ཡས་དེ་ཕར་ཕྱིན་ཐེག་པའི་གང་ལྟར་རྒྱུད་དུལ་བ་ཅིག་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ལོགས་ལ་དེ་འདྲ་ཡོང་གི་འདུག་བ། ག་རེ་ཟེར་ན། ངས་ཨ་ནི་ཅིག་ཆུང་ཆུང་རང་ནས་ད་འཇིགས་བྱེད་ཀྱི་ཉམས་ལེན་མང་པོ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་གཅིག་གིས་རེད་བ། མཇུག་གུ་ལ་ག་རེ་ཡིན། ད་བྱང་ཆུབ་ཀྱི་སེམས་སྟོང་པ་ཉིད་རྟོགས་པའི་བློ་དེ་ཉམས་ལེན་བྱས་པ་ཡིན། ད་འདི་གིས་ད་ཞེ་པོ་ཅིག་སེམས་འགྱུར་བ་འགྲོ་ཡ་ལ་ཕན་ཐོགས་འདུག་ཟེར་ག་དུས་ཡིན་ནའི་བཀའ་གནང་གི་འདུག་བ་ཡ། བྱས་ཙང་ད་འདི་ག་རེ་སྟོན་དགོས་ཀྱི་ཡོད་རེད་ཟེར་ལབ་ཡིན་ན། ཨ་ལས་ང་རང་ཚོའི་མང་ཚོགས་ཅིག་ལ་ཆ་བཞག་པ་ཡིན་ན་ལས་གཙོ་བོ་ད་ག་རེ་ཟེར་ན། ཨ་ནི་གསང་སྔགས་ཀྱི་ཆོས་ཟེར་ཅིག་ཡོད་རེད་བ། དེ་ལས་ཀྱང་གང་ལྟར་རེད་བ། ཕར་ཕྱིན་ཐེག་པའི་ལམ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྦྱང་ཐབས། བདེན་བཞི་མི་རྟག་སོགས་16་སྦྱང་ཐབས་ཅིག་ཡོད་རེད་བ། དེ་ག་ལ་ཉམས་ལེན་བྱས་ཏེ་གལ་ཆེན་པོ་ཆགས་ཡོད་རེད་བ། བྱས་ཙང་འོ། ལགས་སོ། དེ་འདྲའི་རོགས་ཅིག་རེད། ཨ་ནི་དེ་དགེ་བཤེས་ཐོགས་མེད་ལགས་ད་ལྟ་ད་དེ། རྩ་བའི་བླ་མ་ཟེར་ཡ་ཅིག་ད་མི་དེ་ཚོ་གི་ད་ངོས་འཛིན་བྱེད་སྟངས་ཀྱི་སྟེང་ནས། ད་ཁ་ཤས་ཟེར་དུས་རྩ་བའི་བླ་མ་ཟེར་གཅིག་མ་གཏོགས་ཡོད་ཆོག་ས་མ་རེད་ཟེར་ཟེར་འདྲ་བོ། རྩ་བ་ཟེར་ལབ་འོང་དུས་ད་ཁོ་རྩ་བ་ལ་གཅིག་མ་གཏོགས་ཤིང་སྡོང་འདྲ་བོ་ཡིན་ན་ཡལ་ག་མང་པོ་ཡོད་ཆོག་ས། རྩ་བ་གཅིག་མ་གཏོགས་ཡོད་མ་རེད། བསམ་བློ་དེ་འདྲ་བོ་གི་སྟེང་ནས་ཅིག་བཤད་བསྡད་འདུག་ད་དེ་བྱེད་དུས། སོ་སོ་གི་རྩ་བའི་བླ་མ་ཟེར་བ་དེ་ག་འདྲས་ཅིག་ལ། ཁ་ཤས་ཟེར་དུས་ད་གསང་སྔགས་དབང་གནང་མཁན་དེ་ཚོ་ཡིན་ས་རེད། རྩ་བའི་བླ་མ་ཟེར་ཡ་དེ་ཟེར། ཁོ་བསམ་བློ་ཞེ་པོ་གཏོང་དེ་དེ་འདྲས་ལབ་མཁན་ཡོད་འདུག་ད་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་ས་རེད། ཨོ་ཡ། ཨོ་ལགས་སོ། ཨ་ནི་ད་ཁོ་ཕྱི་རྒྱལ་ལ་རྒྱུན་རིང་པོ་བསྡད། དྲི་བ་དྲིས་ལན་ཞེ་པོ་ཅིག་བྱས་ཏེ་དྲི་བ་བཏང་ཡག་ལ་མཁས་པོ་ཞེ་པོ་ཆགས་བསྡད་འདུག་བ། རེད་ད། ཨ་ལགས་ཀྱིས། ད་འདི་ད་དགེ་བཤེས་རྣམ་པ་གཉིས་ཀྱིས་བླ་མ་བསྟེན་དུས་དང་པོ་བརྟག་དཔྱད་ཡག་པོ་བྱེད། ཨ་ནི་བསྟེན་ཚར་ན་ཡང་ཕྱི་བཤོལ་རྒྱག་ས་ཡོད་ས་འདྲ་ཅིག་ལབ་སོང་ཟེར། ད་དེ་གང་ཉན་ཐོང་འདྲ་རེད་མ་གཏོགས། མ་བསྟེན་གོང་ནས་བརྟག་དཔྱད་ཡག་པོ་ཅིག་བྱེད། ད་སོ་སོ་གིས་བསྟེན་ཚར་བའི་རྗེས་སུ་ཨ་ནི་ཅིག་བླ་མ་ལ་སྐྱོན་འདོགས་ཀྱི་བློ་དང་བསྟེན་ཚུལ་ལོག་པ་ལ་སོགས་པ་དེ་ཉེས་དམིགས་ད་ཡོང་གི་རེད། ད་ངེད་གཉིས་ལབ་ཡ་དེ་དེ་རེད་མ་གཏོགས། དང་པོ་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་བླ་མ་བསྟེན། བསྟེན་ཚར་ན་ཡང་འོང་ཅིག་གནས་ཚུལ་འདྲ་མ་འདྲ་མཐོང་ཡོང་ནས་འོང་ཕྱི་བཤོལ་རྒྱག་ས་ཡོད་པ་དེ་འདྲ་ཅིག་ལབ་ཡོང་མ་རེད། ད་དེ་དང་པོ་དེ་ཅིག་ད་གཉིས་པ་དེ། ང་ཚོ་རྩ་བའི་བླ་མ་ཟེར་ཡ་དེ་སྤྱིར་བཏང་མི་གཅིག་ལ་རྩ་བའི་བླ་མ་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ཡོང་ཆོག་གི་ཡོད་རེད། ང་ཚོ་རྩ་བའི་བླ་མ་དང་བརྒྱུད་པའི་བླ་མ་ཟེར་དུས་སྤྱིར་བཏང་རྩ་བའི་བླ་མ་ཟེར་ཡ་དེ་ཁོ་རང་སྒྲ་ཡངས་པའི་དབང་དུ་བྱས་ན་ཆོས་འབྲེལ་དངོས་སུ་ཡོད་བསྡད་མཁན་གྱི་སོ་སོ་གི་ཨ་ནི་དཔེ་དད་པ་དག་སྣང་བྱ་སའི་གི་བླ་མ་ལ་རྩ་བའི་བླ་མ་ཟེར། དེའི་བླ་མའི་བླ་མ་དང་བླ་མའི་བླ་མ་ལ་སོགས་པ་ལ་བརྒྱུད་པའི་བླ་མ་ཟེར་གྱི་ལབ་གི་ཡོད་རེད། ཡང་རྩ་བའི་བླ་མ་གཅིག་ཟེར་ཡ་དེ་གཅིག་བླ་མའི་རྣལ་འབྱོར་དང་སྦྱོར་ཆོས་དང་ཨ་ནི་དེ་འདྲའི་ཉམས་ལེན་བྱེད་མཁན་གྱི་ཚོགས་ཀྱི་ཞིང་སུ་ད་སྤྱན་འདྲེན་རྒྱུ། ང་ཚོ་ད་དགེ་ལྡན་པའི་ཕྱོགས་ཡིན་ན་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་དང་ངོ་བོ་དབྱེར་མ་མཆིས་པའི་དྲིན་ཅན་རྩ་བའི་བླ་མ་གསལ་བཏབ་ཡ་དེ་ལ་ད་སོ་སོ་གི་དད་པ་ཆེ་ཤོས། སོ་སོ་ལ་ཕན་ཐོགས་ཆེ་ཤོས་ཀྱི་བླ་མ་ཨ་ནི་དེ་འདྲ་ཅིག་ལ་ཨ་ནི་ཚོགས་གསོག་པའི་ཞིང་དུ་དེ་རེད་གསལ་འདེབས་རྒྱུ་གི་བླ་མ་དེ་ལ་རྩ་བའི་བླ་མ་ཟེར། ད་དེ་ལས་གཞན་པའི་བླ་མ་ཐམས་ཅད་སོ་སོ་བློ་ལྕོགས་ཀྱི་ཡོད་ན། མཇལ་དུས་ཀྱི་རྣམ་པ་ཅན་གསལ་བཏབ་དགོས་ཀྱི་རེད། ལྕོགས་ཀྱི་མེད་ན། དེ་ཐམས་ཅད་རྩ་བའི་བླ་མ་དད་པ་ཆེ་ཤོས་དེ་གི་ཨ་ནི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་ཨ་ནི་དེའི་བདག་ཉིད་ཡིན་པར་མོས་ནས་ཀུན་འདུས་ནོར་བུའི་ལུགས་ཟེར་ཡ་ཅིག་ཡོད་རེད་བ། ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ། ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་ཟེར་ཡ་ཅིག་ལབ་ཀྱི་འདུག་བ། དེ་ནང་བཞིན་བྱས་ནས་ད་སོ་སོ་གི་དད་པ་ཆེ་ཤོས། སོ་སོ་གི་ད་ཅིག་བླ་མ་དེ་ལ་དད་པ་ཆེ་ཤོས། ད་ལྟའི་གནས་སྐབས་ཡིན་ན་ང་ཚོ་ད་བོད་པ་ཡོངས་རྫོགས་ཀྱི་ད་རྒྱལ་བ་ཡིད་བཞིན་ནོར་བུ་དད་པ་ཆེ་ཤོས་ཅིག་རེད། དཔེར་ན་ད་ཚོགས་གསོག་པའི་ཞིང་དུ་རྒྱལ་བ་ཡིད་བཞིན་ནོར་བུ་དང་འཇམ་མགོན་བླ་མ་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ངོ་བོ་དབྱེར་མེད་དུ་བསྟེན་ནས། ད་རྒྱལ་བ་ཡིད་བཞིན་ནོར་བུ་ལས་ལོགས་སུ་བླ་མ་གཞན་དག་དེ་ཚོ་ཨ་ནི་ངོ་བོ་ཐ་དད་པ་མེད་པ་ལྟ་བུ་ཅིག་ལྟ་སའི་གི་སོ་སོའི་གོ་གསལ་འདེབས་སའི་གི་ཚོགས་ཀྱི་ཞིང་སུ་སྤྱན་འདྲེན་ནས་པའི་རྣམ་པ་སྒོམ་རྒྱུ་དེ་ལ་རྩ་བའི་བླ་མ། སྒྲ་དོག་པའི་དབང་དུ་བྱས་ན། སྒྲ་ཡངས་པའི་དབང་དུ་བྱས་ན། སོ་སོ་གི་བླ་མ་བསྟེན་ཚར་ཆོག་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཐམས་ཅད་ལ་རྩ་བའི་བླ་མ། ད་བཀའ་དྲིན་གསུམ་ལྡན་ཟེར་དུས་ལོགས་ཀ་རེད། མདོ་ཕྱོགས་ལ་བྱས་ན། ཨ་ནི་ཅིག་སྔགས་ཕྱོགས་ལ་བྱས་ན། ཨ་ནི་འདུལ་བའི་ཕྱོགས་ལ་བྱས་ན་ཁ་ཁ་ཁ་ཡོད་རེད། སྔགས་ཕྱོགས་ལ་བྱས་ན་དབང་བསྐུར་བ་དང་རྒྱུད་བཤད་པ་དང་མན་ངག་གནང་བ་ཟེར། ཨ་ནི་མདོ་ཕྱོགས་ལ་བྱས་ན་ཨ་ནི་དལ་འབྱོར་དོན་ཆེན་རྙེད་དཀའ་འཆི་བ་མི་རྟག་པའི་ཨ་ནི་ཆོས་སྐོར་ནས་བཟུང་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྦྱོང་གི་གདམས་པ་གནང་བ། ཨ་ནི་འདུལ་བའི་ཕྱོགས་ནས་བྱས་ན་ཨ་ནི་ཀྱི་སོ་ཐར་བྱང་སེམས་ཨ་ནི་བེ་སོ་ཐར་གྱི་སྡོམ་པ་སྦྱིན་པ། འོ་ད་དེ་འདྲའི་སྟེང་ལས་སོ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 འི་བཞག་སྟངས་ཡོད་རེད་མ་གཏོགས། སྤྱིར་རྩ་བའི་བླ་མ་ཟེར་དེ་སྒྲ་ཡངས་དོག་གཉིས་རེད་ཤག་སྒྲ་ཡངས་པའི་དབང་དུ་བྱས་ན་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཐམས་ཅད་རྩ་བའི་བླ་མ་རེད། སྒྲ་དོག་པའི་དབང་དུ་བྱས་ན་སོ་སོ་གི་དད་པ་ཆེ་ཤོས་ཀྱི་བླ་མ། ཨ་ནི་བླ་མའི་རྣལ་འབྱོར་ལ་སོགས་པ་ཉམས་ལེན་བྱེད་དུས་ཚོགས་ཀྱི་ཞིང་སུ་གཙོ་བོར་གསལ་འདེབས་རྒྱུ་གི་བླ་མ་དེ་རྩ་བའི་བླ་མ་ཟེར་བ་དེ་འདྲ་ཅིག་ལབ་ཀྱི་འདུག་ཟེར། ད་ད་ལྟ་དབང་བསྐུར་བ་ཙམ་གྱིས་བླ་མ་ཆགས་འགྲོ་གི་ཡོད་མེད་ཟེར་ཏེ། ང་ཚོ་སྤྱིར་བཏང་གནའ་སྔ་མོ་གི་ད་ཀྱི་ལོ་ཙཱ་བ་དེ་ཚོ་གི་དེ་ཀྱི་མར་པ་ལོ་ཙཱ་གི་གསང་བ་འདུས་པ་དང་བདེ་མཆོག་དང་དགྱེས་རྡོར་ལ་སོགས་པ་ཚུར་བསྒྱུར་ཡོང་བ། རྭ་ལོ་ཙཱ་བའི་འཇིགས་བྱེད་བསྒྱུར་མ། ད་འདི་འདྲའི་གི་ཅིག་གསང་སྔགས་ཀྱི་བརྒྱུད་རིམ་ཅིག་ཡོད་རེད་བ། འདི་སྔོན་མའི་གནས་སྐབས་དང་ད་ལྟའི་གནས་སྐབས་གཉིས་ཁྱོན་ནས་འདྲ་གི་མི་འདུག་བ། ད་ད་ལྟའི་གནས་སྐབས་ལ་ག་རེ་རེད་ཟེར་ན། ང་ཚོ་གསང་སྔགས་ཁྲོམ་བསྒྲགས་ཞེ་པོ་འགྲོ་བ་དེ་རེད་བ། ད་ཀྱི་དབང་ཟེར་དུས་ཀྱི་ཐ་སྙད་གོ་བ་ཙམ་གྱིས་མ་གཏོགས། དངོས་གནས་ཀྱི་དབང་བསྐུར་སའི་གི་གང་ཟག་གི་མཚན་ཉིད་ག་རེ་དགོས། དབང་བསྐུར་མཁན་ག་རེ་དགོས་ཡོད་མེད་ཇུས་གཏོགས་ཁྱོན་ནས་བྱེད་ཀྱི་ཡོད་མ་རེད། དབང་བསྐུར་མཁན་གྱི་ཆོ་ག་འདོན་ཤེས་ན་འགྲིག་ཐག་ཆོད། ད་མི་ཡག་པོ་ཡོད་དེ་ཆོ་ག་ཡག་པོ་འདོན་གི་རེད་ཟེར་ཡ་ཅིག་མ་གཏོགས། ཁོ་རང་གི་ཉམས་རྟོགས་ཀྱི་ཆེ་ཆུང་ག་ཚད་ཙམ་སླེབས་དགོས་ཀྱི་ཡོད་མེད་དེ་བརྟག་དཔྱད་བྱེད་ཀྱི་ཡོད་མ་རེད། ཡག་པོ་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན། དངོས་གནས་ཀྱི་སྦས་པའི་རྣལ་འབྱོར་ད་ལྟའི་གནས་སྐབས་ལ་ད་གྲྭ་ས་གྲྭ་ཚང་ལ་འདུག་ཉམས་ལེན་གནང་བཞུགས་བསྡད་མཁན་གྱི་ད་སྐྱེ་བོ་དམ་པ་བསམ་གྱིས་མི་ཁྱབ་པ་ཡོད་རེད། ད་དཔེར་ན་མང་པོ་ཞིག་ཡོད་རེད། ད་ལྟ་གདན་ས་གསུམ་གྱི་ནང་ལ་ཉམས་ལེན་ཚད་གཞི་འཛིན་ཐུབ་པ་སྐྲག་ཐུབ་འཕེར་བའི་གི་དཔེ་རེད། ད་བྱང་ཆུབ་སེམས་དཔའི་མངའ་བདག་མང་པོ་ཞིག་ཡོད་རེད། ཁོང་རྣམ་པས་ཀྱི་དབང་བསྐུར་ཡ་དེ་ཞེ་པོ་འཛེམ་བསྡད་འདུག་དབང་བསྐུར་བ་ལ་བླ་མ་དེ་ལ་རྟོགས་པའི་གནས་ཚད་མཐོན་པོ་ཞེ་པོ་དགོས་ཀྱི་ཡོད་རེད། སློབ་མ་དེ་ཚོ་ཚང་མ་ཨ་ནི་རྒྱུད་དེ་འཆད་ཉན་བྱེད་པ་ལ་དབང་ཆ་སྤྲད་ཐུབ་མཁན་གྱི་ནུས་པ་ཡོད་མཁན་དགོས་རེད་བ། ད་ག་སེ་གཏོར་མ་མགོན་པོ་བཞག་དུས་དབང་རེད་འགྲོ་ཡོད་ན། དེ་གཏོར་མ་མགོན་པོ་བཞག་ཡ་དེ་ལས་སླ་བོ་རེད་བ། ད་འོ་དེ་བྱེད་དུས་དངོས་གནས་ཀྱི་དབང་མཚན་ཉིད་ཚང་བ་བསྐུར་བ་ལ་ངེས་པར་དུ་བླ་མ་བསྟེན་དགོས་ཀྱི་ཡོད་རེད། ད་དབང་བསྐུར་ནས་བླ་མ་མ་རེད་ཟེར་ཡ་ཅིག་ཡོད་མ་རེད། དབང་བསྐུར་དབང་ཞུས་ཚར་ན་བླ་མ་བསྟེན་དགོས་རེད། ད་དབང་བསྐུར་མཁན་མཚན་ཉིད་མ་ཚང་། དབང་ཉན་མཁན་དེ་མཚན་ཉིད་མ་ཚང་ན་ད་གཟུགས་བརྙན་འདྲ་ཅིག་རེད་བ། ད་གཟུགས་བརྙན་ལ་ང་ཚོ་གཟུགས་བརྙན་ཟེར་ཡ་དེ་འཁྲབ་སྟོན་རེད་བ། ངས་ད་གིན་ལབ་ཡིན་པ། ཉམས་ལེན་མེད་ན་རི་མོ་མར་མེ་འདྲ་ཟེར་ལབ་རེད་ཟེར། བློ་སྦྱོང་མེད་ན། བློ་སྦྱོང་ན་མ་འཇུག་རི་མོ་མར་མེ་དང་གཅིག་པ་ཆགས་རེད། རི་མོ་མར་མེ་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། མར་མེ་ཟེར་ཡ་དེ་མུན་པ་སེལ་ཡག་གི་ཆེད་དུ་རེད། མུན་པ་སེལ་ཡག་གི་ཆེད་དུ་གྱངས་ཅན་གྱི་བདེན་པ་ལ་མར་མེ་ཆེན་པོ་ཅིག་བྲིས་བཞག་པ་ཡིན་ན། ས་རུབ་དུས་ཁོ་རང་ནག་ཁུང་ནང་འཛུལ་འགྲོ་བ་མཉམ་དུ། དེ་མུན་པ་ཁྱོན་ནས་སེལ་གི་མ་རེད། རི་མོ་མར་མེ་དང་གཅིག་པ་ཆགས་རེད། དབང་ཞུ་མཁན་རི་མོ་མར་མེ་རེད། དབང་བསྐུར་མཁན་རི་མོ་མར་མེ་རེད། ད་འཁྲབ་སྟོན་འདྲ་ཅིག་ང་ཚོ་དཔེ་ཆ་འཁྲབ་པའི་བཟོ་ལྟ་འདྲ་ཅིག་རེད་མ་གཏོགས། དེ་ལ་ད་བླ་མ་སློབ་མ་བརྩི་ས་ཧ་ལམ་ཡོད་མ་རེད། ད་མཚན་ཉིད་མ་ཚང་མཁན་དེ་ཚོ་རེད། ད་མཚན་ཉིད་ཚང་བསྡད་མཁན་གྱི་བླ་མ་ཅིག་གིས་དབང་ཞུས་ཚར་ཡོད་ན། མཚན་ཉིད་ཚང་མཁན་སློབ་མ་ཅིག་ངེས་པར་དུ་བླ་མ་བསྟེན་དགོས་རེད་མ་གཏོགས། དབང་ཞུས་ཡིན་དེ་བླ་མ་མ་བསྟེན་ན་འགྲིག་གི་རེད་ཟེར་ཡ་ཅིག་དེ་འདྲ་ཁྱོན་ནས་ཡོད་མ་རེད། ང་ལ། ཨོ་ཡ་ཡ། ཨ་ནི་ད་དེ་གི་ཡིན། ད་དེང་སང་དེ་འདྲའི་དང་གནའ་སྔ་མོ་འདྲ་བོ་ཡིན་ན། གནའ་སྔ་མོ་ཟེར་གི་མ་རེད། ད་ང་ཚོ་གནའ་སྔ་མོ་མི་ལ་བརྩི་ཤེས་གོ་མ་རེད། གནའ་སྔ་མོ་གནའ་སྔ་མོ་ཁྱོད་འདི་ཆ་བརྩི་དགོས་རེད། ད་མི་རབས་རྒན་པ་རེད་ད། ཉི་མ་གཅིག་ལ་ཤི་འདུག་ཟེར་ན་ཆོས་སྐྱེ་ཡོད་རེད། གནའ་སྔ་མོ་ཁྱོད་འདི་ཆ་ཡ་མེད་ཆོག་ཉི་མ་གཅིག་ལ་ཤི་འདུག་ཟེར་ན་བྲོ་བ་ཡོད་མ་རེད། དེ་བྱེད་དུས་ད་སྔོན་མ་ཡིན་ན་ང་ཚོ་མི་རབས་རྒན་པའི་གྲལ་ལ་བཞག་དགོས་རེད་ད། བོད་ནང་ལོགས་བྱས་པ་ཡིན་ན། མཚན་ཉིད་གཞུང་ལ་ལྟ་མྱོང་མེད་ཀྱོག་གི་རིགས་ད་མི་མང་དེ་ཚོ་སློབ་སྦྱོང་བྱེད་ཟེར་ལབ་འོང་དུས། ལམ་རིམ་དང་དུ་བ་ཅིག་ལ་སྦྱོང་ནས་ཅིག་བྱས་ནས། ཤུགས་ཆེན་པོ་ཅིག་ད་ཅིག་གསུང་ཆོས་གནང་འདུག་ཟེར་ན། བླ་མ་ཅིག་གསུང་ཆོས་གནང་འདུག་ཟེར་ན་ལམ་རིམ་མར་གནང་ཡག་འདྲ་བོ་ཅིག་ལམ་རིམ་དེ་སྦྱོང་ཡག་འདྲ་བོ། ད་དེ་བྱས་པ་ཡིན་ན་ཁོ། དབྱིག་གཉེན་བསྟེན་ཚུལ་ནས་བྱས་ནས་བདེན་པ་བཞི་དང་ད་ཅིག་སྐྱབས་གསུམ་དང་ད་ཅིག་སྐྱེས་བུ་ཆེ་འབྲིང་ཆུང་གསུམ་དང་སེམས་བསྐྱེད་དེ་ཆ་ཚང་བ་ཅིག་ཡོད་དེ་དུས། འདི་སྦྱོང་ཡོད་པའི་བཟོ་འདྲ་བོ་ཞིག་དེང་སང་དུས་ལ། དེ་མ་ཡིན་པ་ཅིག་སློབ་སྦྱོང་བྱེད་སྟངས་དེ་མང་པོ་ཞིག་ཅིག་རྩ་བ་ཤེས་རབ་སྦྱོང་འདུག་ཟེར་ཟེར་འདྲ་བོ་འདྲ་དང་། རྣམ་འགྲེལ་སྦྱོང་འདུག་ཡོད་ཟེར་ཟེར་འདྲ་བོ་འདྲ་དང་། ད་ཅིག་སྤྱོད་འཇུག་ཆེན་མོ་དེ་ད་ཨོ་ཙོ་ཙོ་མེད་འགྲོ། ཡིན་ན་ཡང་ཅིག་ཁོ་པ་རྒྱལ་ཡོངས་དེ་ཚོ་གང་ག་འཐོར་དེ་དུས་རྡོག་རྡོག་འདྲ་བོ་ཁྱོན་ནས་བཟོ་མ་ཐུབ་པའི་གི་བཟོ་འདྲ་བོ་ཅིག་ང་ཚོ་ཡང་གདན་ས་ལ་དཔེ་ཆ་ལྟ་མཁན་དེ་ཚོ་ཅིག་ཡིག་ཆ་དེ་ཚོ་མ་ལྟ་ན། ཁ་ཐུག་གི་རྩ་བ་ཤེས་རབ་ལྟ་དེ་ན་འདི་ཡིན་དེ་ཡིན་མེད་པའི་གི་བཟོ་འདྲ་བོ། ཁ་ཐུག་གི་རྣམ་འགྲེལ་ལྟ་དེ་བ་ན་གོ་ཡ་ཚོར་ཡ་ཞེ་དྲག་མེད་དེ་ཅོ་འདྲ་བོ་ཅིག་ཁོ་ཅིག་བོད་སྐྱོར་དེ་ཚོ་མར་ཅིག་ལྟ་ཨ་ནི་གཞུང་ཁོག་ཅིག་བྲིས་མགོ་ཅིག་ཞོག་ཅིག་ཨ་ནི་ཆ་ཚང་ཅིག་འོང་དུས་ཅིག་ལྟ་དེ་འོང་འདྲ་བོ་ཅིག་ཆགས་འདུག་དགེ་བཤེས་གཉིས་ཀྱིས་ད་ལྟ་ཚུལ་བྱས་པ་ན་གནའ་སྔ་མོ་གི་དེ། ནང་ཆོས་ལྟ་མཁན་དེ་ཚོ་ལ་ཁེ་ཕན་ཆེ་ས་རེད། ད་ལྟའི་དུས་ཀྱི་ནང་ཆོས་ལྟ་མཁན་དེ་ཚོ་དེང་སང་དུས་ལ་ནང་ཆོས་ལྟ་མཁན་ཕལ་ཆེར་ཤུགས་ཆེ་བ་ཅིག་ལ། རྩ་བ་ཤེས་རབ་ཟེར་ཟེར་འདྲ་བོ་འདྲ་དང་། ད་རིན་ཆེན་ཕྲེང་བ་ཟེར་ཟེར་འདྲ་བོ་འདྲ་དང་། རྣམ་འགྲེལ་ཟེར་ཟེར་འདྲ་བོ་འདྲ་དང་། ད་ཅིག་གཞུང་ཆེ་ཡ་གང་ག་ཕར་ལྟ་བྱ་ཡ་འདྲ་བོ་ཅིག་ཨེ་འདྲས་ཀྱི་ལུགས་སྲོལ་འདུག་ད་དེའི་ནང་ལ་ལྟ་འོང་དུས་སྟོང་ཉིད་སྐོར་ལ་རྐྱང་རྐྱང་འདྲ་བོ་ལྟ་བྱ་ཆོག་འདྲ་བོ། ད་ཅིག་མར་འོག་ལ་བབས་ནས། ལམ་གྱི་རྣམ་གཞག་དེ་ཚོ་ཞེ་པོ་ཅིག་ཇུས་གཏོགས་མེད་པའི་གི་བཟོ་འདྲ། སེམས་བསྐྱེད་དང་སྙིང་རྗེ་ལ་དེ་ཚོ་ཞེ་པོ་ཞེ་པོ་ཅིག་འབྲེལ་བ་མེད་པའི་གི་བཟོ་འདྲ་ཅིག་ལྟ་མཁན་རེ་ཅིག་ཡོང་བསྡད་འདུག་ད་ང་དེ་འདྲའི་འཁྱམས་ཚོར་བ། ད་ཁྱོད་རང་གཉིས་ད་དེའི་ནང་ལ་འཛུལ་ཏེ་ཞེ་དྲག་ཞེ་དྲག་ཕྱི་ལོགས་དེ་ཚོ་ཞེ་དྲག་ཞེ་དྲག་གི་འགོ་ཚུགས། ད་དེའི་སྟེང་ནས་བསམ་ཚུལ་ག་འདྲ་ཡོད། ད་རྒན་ལེགས་བཤད་ཀྱིས་གསུངས་དང་། ག་རེ་ཡག་ས་རེད། ད་རྒན་ག་རེ་ཟེར་ལབ་ཡིན་ན། ད་ལྟ་སྟོང་པ་ཉིད་བསམ་བློ་བཏང་ཡས། དེ་ག་ནང་བཞིན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཡས་ཟེར་ཅིག་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་གང་ལྟར་ཅིག་རེད་བ། དངོས་གནས་བྱས་པ་ཡིན་ན་སྒྲོམ་གཞི་བླང་ཡས་དེ་ད་ག་ནས་བླང་དགོས་ཀྱི་ཡོད་རེད་ཟེར་ལབ་ཡིན་ན། བདེན་པ་བཞི་ཡོད་ཟེར་གྱི་འདུག་བ། དེ་ནས་སྒྲོམ་གཞི་བླང་དགོས་ཡས་རེད་འདུག་བ། བྱས་ཙང་ཡོང་ཡས་དེ་ག་རེ་རེད་ཟེར་ལབ་ན། ང་རང་ཚོས་དཀའ་ངལ་སྤྲད་ཡས་དེ་ག་རེ་གིས་སྤྲད་པ་རེད་ཟེར་ལབ་ཡིན་ན། ཨ་ནི་ཉོན་མོངས་ཀྱི་དབང་གིས་སྤྲད་བསྡད་ཀྱི་ཡོད་རེད་བ། བྱས་ད་ཡིན་དུས་གང་ལ་བྱས་ད་ཉོན་མོངས་ཀྱི་དབང་གིས་ཐོག་མ་མེད་པ་ནས་ཨ་ནི་སྤྱིར་འཁོར་བ་ཡང་སྒོས་ངན་སོང་དུ་སྐྱེ་བ་བླངས་ནས་དེ་དཀའ་ངལ་དེ་སྤྲད་བསྡད་ཀྱི་ཡོད་རེད། བྱས་དེ་ཡིན་དུས་གང་ལ་ད་དེ་གཅིག་གི་རེད་བ། མེད་པ་བཟོ་ཡས་ལ་ག་རེ་རེད། ཨ་ནི་གཅིག་གི་རེད་བ། ད་ཉོན་མོངས་དེ་ཞི་ཐབས་བྱེད་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ངས་དང་པོ་ལ་ཨ་ནི་གཅིག་གི་འཁོར་བའི་སྐྱོན་མཐོང་ཡས། ཨ་ནི་དེ་ཡང་ག་རེ་དབང་གིས་བྱས་པ་རེད། ཉོན་མོངས་དབང་གིས་བྱུང་བ་རེད་ཟེར། དེ་གོ་བ་རག་ཡས་འདྲ་བོ་བྱས། དེ་ནས་ད་དེ་ལྡོག་ཐབས་ཡོད་དང་མེད་ཟེར་སླེབས་དུས་གང་ལ་གཞི་ནས་ཡི་གེ་འདི་ལ་ད་སྟོང་པ་ཉིད་ཟེར་འདི་ལ་སླེབས་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་གང་ལ། གང་ལྟར་རེད་བ། སོ་སོ་རང་མི་ག་རེ་སྦྱང་གི་ཡོད་ན་འདྲ་འདུག་རྩ་བ་ཤེས་རབ་སྦྱང་གི་ཡོད་ན་འདྲ་འདུག་ལ། རིན་ཆེན་ཕྲེང་བ་སྦྱང་གི་ཡོད་ན་འདྲ་འདུག་གང་ལྟར་ཚུར་སྦྱར་ཡ་ཅིག་ཡོད་རེད་བ། དེ་ཨ་ནི་གཅིག་གི་རེད་བ། ད་གང་ལྟར་འཁོར་བ་ལ་ཉེས་སྐྱོན་མང་པོ་ཅིག་བལྟ། ལྟ་ཡ་དེ་འདྲ་ཞིག་མ་བྱུང་བ་ཡིན་ན། ཨ་ནི་ཅིག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྦྱང་གི་ཡོད་ཟེར་ཟེར་འདྲ་བོ། སྟོང་པ་ཉིད་སྦྱང་གི་ཡོད་ཟེར་བ་ཡིན་ན་ལས་ཚད་ལོངས་པ་ཅིག་སྐྱེ་གི་ཡང་མ་རེད་ལ། མ་ཟད་འདིའི་སྐབས་སུ་ལ་ཡང་ཉོན་མོངས་དེ་རྒྱུན་མར་ཡོང་བསྡད་ཡ་ཞིག་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་ཉོན་མོངས་ལ་གཙོ་བོ་སྐྱོན་དུ་ལྟ་ཡས་དེ་ག་རེ་ཟེར་ལབ་ཡིན་ན། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་ཉམས་ལེན་བྱས་ནས་ཉོན་མོངས་ལ་སྐྱོན་དུ་མཐོང་ཡས། ཉོན་མོངས་ལ་སྐྱོན་དུ་མཐོང་ཡོང་དུས་གང་ལ། ཨ་ནི་དེ་ལས་ཐར་ཐབས་ཡོད་མེད་ཟེར་སེམས་ནང་ལ་ཐར་འདོད་ཀྱི་བློ་ཤུགས་དྲག་པོ་སླེབས་དུས་གང་ལ། གཞི་ནས་ཨ་ནི་ཐར་ཡས་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་བྱེད་ཀྱི་འདུག་ཟེར། སྟོང་པ་ཉིད་ལ་སྦྱང་ཡས་འོ་བྱས། བྱས་ཙང་དེ་འདྲས་ཞིག་བྱུང་བ་ཡིན་ན་ག་རེ་རེད། གོ་བ་ལེན་ཡས་ཁོ་རང་། ཨོ་དེ་རེད་བ། རང་ཉིད་ཀྱི་སྟོང་པ་ཉིད་སྦྱང་ཡས་ལ་སོགས་པ་འདི་གའི་ཚང་མ་ཐར་པ་ཐོབ་ཡས་ཀྱི་ཆེད་དུ་སྦྱང་ཡས། བསམ་བློའི་ནང་ལོགས་ལས་འཁོར་བ་ལ་བསྡད་འདོད་ཁྱོན་ནས་མེད་པ་བྱས། དེ་འདྲས་ཀྱི་བསམ་བློ་ཚོར་སྣང་དྲག་པོ་ཡོད་པའི་ཐོག་ནས་བྱ་བ་དེ་འདྲ་ཞིག་ཡོད་ཙང་མ་འདྲ་བ་ཅིག་སླེབས་ཀྱི་ཡོད་རེད་བ། བྱས་ཙང་འོ་དེ་གང་ལྟར་རེད་བ། གོ་བ་རག་ཡ་ཞིག་ཡོད་རེད་བ། འདི་ལ་ཨ་ནི་སོ་སོ་སྦྱང་ཡ་ཞིག་ཨོ་ལགས་སེ། ད་གང་ལྟར་རེད་བ། ག་རེ་རེད་ཟེར་ལབ་ཡིན་ན། སྦྱང་དུས་སོ་སོ་ག་འདྲས་སྦྱང་གི་ཡོད་ན་ལས་ཚུར་འབྲི་ཡས་ཅིག་ཡོད་རེད་བ། འདི་གི་བདེན་པ་བཞི་དང་ཨ་ནི་ལམ་རིམ་ནང་ལ་འབྲི་ཐུབ་ཡས་དེ་གལ་ཆེན་པོ་ཡོད་རེད། བྱས་ཙང་འདི་མ་བྱུང་བ་འདྲ་བོ་ཅིག་ཡིན་ན་ཐོན་ཚང་མ་ལ་འཐོར་ནས་བསྡད་པའི་བཟོ་འདྲ་བྱུང་གི་འདུག་བ། འདི་ཡིན་དུས་ལ་སྟོང་པ་ཉིད་དཔེར་ན་གཅིག་གི་རེད་བ། སྐྱེས་བུ་འབྲིང་གི་ལམ་ལ་ཨ་ནི་གཅིག་གི་ཚོར་སྣང་ཁྱོན་ནས་མེད་པ། ཁྱོན་ནས་སྦྱངས་པ་མ་བྱས་པར་སྟོང་པ་ཉིད་ཟེར་སྦྱངས་པ་འདྲ་བོ་ཅིག་ཡིན་ན་ལས་ད་མི་ཏིག་ཙམ་ཕན་ཐོགས་ཡོང་གི་རེད། གཞན་མ་གཏོགས་པ་གཅིག་གི་ད་སྟོང་ཉིད་ཚད་དང་ལྡན་པ་ཟེར་འདི་ད་གཅིག་གི་རྟོགས་ཡས་དེ་དཀའ་ལས་ཁག་པོ་ཆགས་ཡོད་རེད་བ། བྱས་ཙང་སོ་སོ་རང་གི་ཕར་སྟོང་པ་ཉིད་སྟོན་ཡས་ཀྱི་རྣམ་གཞག་ད་གང་ལྟར་གཅིག་གི་རེད་བ། ལམ་སྐྱེ་ཡས་ཅིག་ཡོད་རེད་བ། འདི་ག་འདྲས་སེ་སྐྱེ་གི་ཡོད་རེད་ལབ་ཡིན་ན། སྔ་མ་སྔ་མ་ཚད་ལོངས་པ་ཅིག་མ་བྱུང་བ་ཡིན་ན། ཨ་ནི་ཕྱི་མ་ཕྱི་མ་སྐྱེ་ཐུབ་ཀྱི་མ་རེད་ཟེར་བྱས། ལམ་གྱི་ངོ་བོ་བྱས་གོ་རིམ་བྱས་གྲངས་ངེས་འདི་གས་མ་ནོར་བ་ཅིག་དགོས་ཀྱི་རེད་གསུངས་གནང་གི་ཡོད་རེད་བ། བྱས་ཙང་འོ་འདི་རེད་ཤག་ཏག་ཏག་གོ་སོང་བས། ལགས་སོ་ལགས་སོ། གོ་སོང་གོ་སོང་གོ་སོང་། འོ་དེ་ད་དེ་རེད་ཤག་ཨ་ནི་དགེ་བཤེས་ཐོགས་མེད་ལགས་བྱས་པ་ཡིན་ན། དེའི་སྟེང་ནས་བསམ་ཚུལ། ད་ཅིག་འོ་རེད། ང་རང་ལམ་རིམ་དེའི་སྟེང་ནས་ ད་དེ་རེད། ད་ལྟ་དེ། ད་ལྟ་དགེ་བཤེས་ལགས་ཀྱིས་ད་ལྟ་གསུང་ཡག་དེ། ད་ཏོག་ཙམ་དུས་ཀྱི་ཁྱད་པར་ཡོད་ཀྱི་རེད་དྲན་གྱི་འདུག་ད་སྤྱིར་བཏང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱི་སྔགས་རིམ་ཆེན་མོ་ནང་ག་རེ་གསུངས་ཡོད་རེད་ཟེར་ན། རང་ཉིད་ཀྱིས་ཉམས་སུ་ལེན་པ་དང་གཞན་ལ་ཆོས་སྟོན་པ་སོགས་གང་བྱས་ཀྱང་ཐོག་མར་ཐོས་བསམ་གྱི་གོ་བ་མ་ནོར་བ་ཞིག་ཤིན་ཏུ་གལ་ཆེ་སྟེ། རང་ཉིད་ཀྱིས་མི་ཤེས་པར་གཞན་ལ་སྟོན་པར་མི་ནུས་པའི་ཕྱིར་དང་། རང་ཉིད་ཀྱིས་ཇི་ལྟར་ཤེས་པ་ལྟར་ཉམས་སུ་ལེན་པས། ཨ་ནི་རང་ཉིད་ཀྱི་གོ་བ་ནོར་ཏེ་ཡོད་ན་ཉམས་ལེན་ནོར་འགྲོ་གི་རེད། ཨ་ནི་ཉམས་ལེན་ནོར་སོང་བ་ཡིན་ན་ཨ་ནི་འབྲས་བུ་ཡོང་ཡ་ཡོད་མ་རེད། བཀའ་དེ་གནང་བ་རེད་བ། ད་ཉམས་སུ་ལེན་ཡ་དེ་ག་རེ་ལེན་དགོས་རེད་ཟེར་ན། གནའ་སྔ་མོ་གི་ལམ་རིམ་ལ་གསུང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བཀའ་གདམས་པའི་གི་གསུང་ཚུལ། དེ་ལ་གསུམ་ཡོད་རེད་བ། བཀའ་གདམས་གཞུང་པ་བ་དང་བཀའ་གདམས་མན་ངག་པ་དང་བཀའ་གདམས་ལམ་རིམ་པ་ཟེར་གསུམ་ཡོད། ད་བཀའ་གདམས་གཞུང་པ་བ་ཟེར་དུས་ཨ་ནི་ཅིག་དངོས་གནས་ཀྱི་གཞུང་ཆེན་མོ་ལ་སློབ་གཉེར་བྱེད་ཡག་གི་དུས་ཚོད་ཡོད་མཁན། དཔེར་ན་ད་ལྟའི་གནས་སྐབས་ལ་ད་དབྱེ་གྲྭ་ཆེན་པོའི་ནང་ལ་ཡོད་མཁན་གྲྭ་པ་དེ་ཚོ་ལ་དུས་ཚོད་ཞེ་པོ་ཡོད་རེད། ད་སློབ་སྦྱོང་བྱེད་ཡག་དེ་དངོས་གནས་གཞུང་ཆེན་མོ་ཕར་ཕྱིན་དང་ཨ་ནི་དབུ་མའི་གཞུང་ལ་ལྟ་རྟོག་བྱེད། ཕར་ཕྱིན་དང་དབུ་མའི་གཞུང་ལ་ཨ་ནི་ལྟ་རྟོག་བྱས་ནས་ལམ་རིམ་ལ་ཅིག་བལྟས་ན། ཨ་ནི་ལམ་རིམ་ཚིག་རེ་རེའི་དོན་དག་ལ་ཕར། ཨ་ནི་དབུ་མ་འདིའི་ནང་ལ་འདི་འདྲས་གསུངས། འདིའི་དགོངས་པ་འདི་རེད་ཤག་ཕར་ཕྱིན་ནང་ལ་འདི་འདྲས་གསུངས། འདིའི་དགོངས་པ་འདི་རེད། མཛོད་དང་འདུལ་བའི་ནང་ལ་གསུངས་ཡ་འདིའི་དགོངས་པ་འདི་རེད། ཉམས་ལེན་ཕྱོགས་ཕྱོགས་ཕར་བསྡུ་བྱས་པ་ཅིག་ལམ་རིམ་ནང་དེ་ཡོང་གི་ཡོད་རེད། ད་དེ་འདྲའི་གི་དུས་ཚོད་མེད་བསྡད་མཁན་དེ་ལ་ཨ་ནི་ཅིག་བཀའ་གདམས་ལམ་རིམ་པ། ད་བཀའ་གདམས་ལམ་རིམ་པ་ཟེར་དུས་ ཅིག་གཞུང་ཆེན་མོ་ལ་ལྟ་རྟོག་བྱེད་ཡག་གི་དུས་ཚོད་མེད་བསྡད་མཁན་ཅིག་ལ་ལམ་ཉམས་ལེན་གྱི་རིམ་པ་བསྒྲིགས་ནས་མར་གསུངས་བཞག་རྒྱུ་དེ། སྒོ་དབྱེ་གཉེན་བསྟེན་ཚུལ་ནས་བཟུང་སྟེ་སངས་རྒྱས་ཐུབ་ཡས་ཀྱི་བར་གྱི་ལམ་གྱི་རིམ་པ་བསྒྲིགས་བཞག་རྒྱུ་དེ་ལས་ལྷག་པ་ཁྱོན་ནས་མེད་པ་རེད། དེ་ངེས་པར་དུ་ལྟ་དགོས་རེད་མ་གཏོགས། རྩ་བ་ཤེས་རབ་དང་རིན་ཆེན་ཕྲེང་བ་དང་མངོན་རྟོགས་རྒྱན་དང་རྣམ་འགྲེལ་ལྟ་བསྡད་ན་ཡང་། དང་པོ་ཐུན་མོང་ལམ་སྦྱོང་དང་དེ་འདྲའི་གི་ཅིག་གང་ཡང་རྒྱབ་ལྗོངས་མེད་བསྡད་མཁན་ཅིག་ཡིན་ན། ད་ཅིག་ནང་པའི་ཆོས་དང་འབྲེལ་བ་མེད་བསྡད་མཁན་སོ་སོ་གི་ཚན་རིག་གི་སྟེང་ནས་ལྟོས་གྲུབ་དང་རྟེན་འབྲེལ་གྱི་རྣམ་གཞག་རྩད་གཅོད་བྱས་ནས་ད་དེ་འདྲའི་འདི་ཡིན་ན་གནས་ཚུལ་ལོགས་ཀ་ཅིག་རེད་མ་གཏོགས། དེ་ཙམ་གྱིས་གང་ཟག་སྒེར་ལ་ཨ་ནི་ཅིག་ཆོས་ཕྱོགས་ཀྱི་ཕན་ཐོགས་དེ་ཙམ་ཧ་ལམ་ཡོད་ཀྱི་མ་རེད་གསུངས་འདུག་ད་དེ་འདྲའི་ལམ་རིམ་ཆེན་མོ་དང་ཨ་ནི་བསྟན་རིམ་དང་དེ་ཚོ་ལ་ཡང་བྱེད་མི་ཐུབ་མཁན་ལ་ད། ཨ་ནི་ཉམས་སུ་ལེན་ཡག་གུས་པར་ཟུར་དུ་བསྡུས་ནས་དབྱེ་བར་བྱའོ་ཟེར་རྗེ་བླ་མས་གསུངས་པ་ནང་བཞིན། ཨ་ནི་ཕྱིས་སུ་ད་པཎ་ཆེན་ཨ་ནི་ཀྱི་བློ་བཟང་ཡེ་ཤེས་དང་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ཁོང་རྣམ་པས་ཀྱིས་ཨ་ནི་ཀྱི་བདེ་ལམ་དང་མྱུར་ལམ། ཨ་ནི་རྒྱལ་བ་ལྔ་པ་དང་རྒྱལ་བ་གསུམ་པ་བསོད་ནམས་བཞི་པ་བསོད་ནམས་རྒྱ་མཚོ་མར་པའི་ཁོང་གིས་ཨ་ནི་གསེར་ཞུན་མ་དང་འཇམ་དཔལ་ཞལ་ལུང་ད་འདི་འདྲའི་སྟེང་ནས་ཚུར་ཉམས་སུ་ལེན་དགོས་ཡ་དེ། ཨ་ནི་ཀྱི་གཞུང་པ་བ་དང་ལམ་རིམ་པ་དང་མན་ངག་པ་ཟེར་ཡ་དེ་གནའ་སྔ་མོ་གི་གསུང་སྟངས་དེ་གང་ཟག་རང་ཉིད་ལ་ཕན་ཐོགས་ཡོང་ཡག་གི་ད་ཚེ་རྒན་ལེགས་བཤད་གསུངས་པ་ནང་བཞིན་བློ་ཁ་ཆོས་སུ་ཕྱོགས་ནས་བདེན་བཞི། ཨ་ནི་ཀྱི་སྡུག་བདེན་འཁོར་བའི་ཉེས་དམིགས་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པའི་སྒོ་ནས་འཁོར་བ་ལས་ཐར་བ་དོན་དུ་གཉེར་མཁན་ཅིག་ཡིན་ན། སློབ་སྦྱོང་བྱེད་ད་དུས་ཚོད་མེད་མཁན་ཅིག་ན་ལམ་རིམ་ལས་ལྷག་པ་ཅིག་ལྟ་བསྡད་ས་ཁྱོན་ནས་ཡོད་ཀྱི་མ་རེད་བསམ་གྱི་འདུག་རོ། ཡིན་ན་ཡང་ད་ལྟའི་གནས་སྐབས་ལ་དེ་འདྲ་ཡོང་ཡ་དེ་ཤུགས་རྐྱེན་དེ། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པས་ཀྱི་ཨ་ནི་ཅིག་ཆོས་དང་འབྲེལ་བ་དང་ཆོས་དང་མ་འབྲེལ་བའི་སྤྱི་ཡོངས་ཀྱི་འཛམ་གླིང་གི་ཞི་བདེ་བསྐྲུན་ཡག་གི་ཆེད་དུ་ཨ་ནི་ནང་པའི་ཆོས་ཀྱི་ནང་ནས་ལེགས་སྦྱར་དང་དེའི་ནང་ནས་ཀྱང་ལྟོས་གྲུབ་ཀྱི་རིགས་པ་སེམས་ཁམས་ག་རེ་ཟེར་རེད། རྟེན་འབྱུང་གི་རྣམ་གཞག་དེའི་སྐོར་དེ་གཙོ་བོར་ད་དབུ་མའི་ནང་ལས་མཐོང་གི་ཡོད་པ་ཡིན་ཙང་གཞུང་ཆེན་མོ་ལ་སློབ་གཉེར་བྱེད་དགོས་རེད་གསུང་ཡག་དེ་གི་སྤྱིར་ཁོ་རང་ལྟ་རྟོག་བྱེད་མཁན་དེ་ཨ་ནི་ནང་པ་ཡིན་ཀྱང་རུང་མ་ཡིན་ཀྱང་རུང་ནང་པའི་གཞུང་ནས་ཡིན་པའི་ལྟོས་གྲུབ་ཀྱི་རྣམ་གཞག་ལ་ངེས་པ་འདྲེན་ཡག་གི་ཆེད་དུ་ཨ་ནི་དེ་འདྲའི་བཀའ་མང་པོ་གནང་བ་ཡིན་ཙང་དེ་འདྲའི་ཤུགས་རྐྱེན་བྱས་ནས་ཨ་ནི་ཡིན་གྱི་རེད་བསམ་གྱི་འདུག་ད་ལྟའི་གནས་སྐབས་ལ་ད་ཅིག་རྣམ་འགྲེལ་ལྟ་གི་ཡོད། རྩ་བ་ཤེས་རབ་ལྟ་གི་ཡོད་ཟེར་ཡ་དེ་ཨ་ནི་རྒྱུ་མཚན་དེ་འདྲ་ནི་མིན་འགྲོ། གང་ཟག་སྒེར་རང་ཉིད་ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་ནས་ཆོས་སྒྲུབ་མཁན་ཅིག་ཡིན་ན། ཨ་ནི་དུས་ཚོད་ཞེ་དྲག་མེད་མཁན་ཅིག་ཡིན་ན། ཨ་ནི་ལམ་རིམ་དེ་ལྷག་ག་རེད་བསམ་པ་ད་དེ་ང་རང་སྒེར་གྱི་བསམ་ཚུལ་ཡིན། རེད་རེད་ད། ད་འདི་ཚོ་དེ་ད་སློབ་ཁྲིད་ངེད་ཚོ་འདྲ་བོ་ཡིན་ན་གདན་ས་ལ་སློབ་སྦྱོང་བྱེད་འོང་དུས་དང་པོ་བསྡུས་གྲྭ་སྦྱོང་། རྟགས་རིགས་བློ་རིག་སྦྱོང་། གྲུབ་དོན་ས་སོང་སྦྱོང་། ད་གཞུང་ཡར་ལྟ་ས་སླེབས་དུས་ཐ་སྙད་གང་ག་ཕྱུག་པོ་ཆགས་ཚར་ཡོད་རེད། ད་ང་ཚོ་ཐ་སྙད་ཁོང་ལ་ཁོང་ཚོ་ཕྱུག་པོ་ཆགས་ཚར་ཡོད་རེད། ད་གཞུང་ལུགས་ལ་སྦྱོང་མྱོང་མེད་ཀྱོག་དེ་ཚོ་ལ་ད་ཐ་སྙད་དེའི་སྟེང་ནས་དཔེ་མི་སྲིད་པའི་གི་ཁག་པོ་ཧ་ལས་པའི་གི་ཁག་པོ་ཆགས་འདུག་ད་དེ་ག་རེ་ཟེར་བ་ཡིན་ན། ཐ་སྙད་འདྲ་མི་འདྲ་ལབ་ཡོང་དུས་དཔེར་ན། སེམས་བསྐྱེད་ཟེར་ལབ་པ་ཡིན་ན་སེམས་བསྐྱེད་ཟེར་བ་ག་འདྲས་ཅིག་ལ་ལབ་ཡོད་མེད་དེ་ཁག་པོ་ཞེ་པོ་ཅིག་ད་ཀྱི་དེ་འདྲས་ཀྱི་ཡོང་དེ་ཡ་ད་ཀྱི་ཐ་སྙད་ལ་ལབ་ཁག་པོ་ཞེ་པོ་འདུག་ཡང་མཚམས་མཚམས་ལ་ངས་ཞོར་དུ་ཏིས་ཏིས་དམའ་ས་དེ་བ་ལ་ཁ་ཤས་འདྲ་ཏིས་ལབ་པ་ཡིན་ན་ཡག་པོ་ཅིག་གྱོང་མཐོན་པོ་ཞེ་པོ་ཅིག་ད་ཡར་གྱི་ད་ཀྱི་སྐྱོན་བརྗོད་དང་དེ་ཚོ་ད་ཡག་པོ་རེད། སེམས་འགྱུར་བ་གཏོང་སེ་ཡག་པོ་རེད། དེ་ཡིན་ན་ཡང་གྱོང་རྦད་དེ་ལྟ་མཁན་རེད། དེ་ཚོ་ཡིན་པ་ཡིན་ན་མ་ཀྱི་ཧ་ལམ་སོང་འདྲ་ད་དུང་གྲུབ་མཐའ་དེ་ཐ་སྙད་ཡག་པོ་ཞེ་པོ་ཅིག་ད་མང་པོ་ཅིག་ད་ལྟ་བའི་གི་དུས་ཚོད་ཡོད་མ་རེད། ཕྱི་ལོགས་དེ་གའི་དེ་ཚོ་ལ་ལྟ་བའི་དུས་ཚོད་ཡོད་མ་རེད། ངས་གྲུབ་མཐའ་དེ་ཡག་པོ་ཞེ་པོ་ཅིག་མཐོང་འདུག་འོ་མ་དེ་ཚོ་ངེད་ཚོ་ད་དཔེ་ཆ་ལྟ་བའི་སྔོན་འགྲོ་ལ་བསྡུས་གྲྭ་རྩོམ་ལྟ་ཡོད་རེད། རྟགས་རིགས་བློ་རིག་ལྟ་ཡོད་རེད། ཨ་ནི་གྲུབ་མཐའ་ལྟ་ཡོད་རེད། ཨ་ནི་ས་ལམ་ལྟ་ཡོད་རེད། དོན་བསྡུས་ཀྱི་ལྟ་ཡོད་རེད། ད་དེ་ཁྱེད་འོང་དུས་ཁོ་རང་ཚོ་ནང་ལ་ཅིག་ཡག་ཤོས་འདྲ་བོ་དེ། ཐ་སྙད་མང་ཤོས་ཏོག་ཙམ་གཞུང་གང་ཡོང་ལྟ་དུས་ཕན་ཐོགས་ཆེ་ཤོས་དེ་གྲུབ་མཐའ་མིན་འགྲོ་དྲན་གྱི་འདུག་ཨ་ནི་དགེ་བཤེས་རྣམ་པ་གཉིས་ཀྱིས་བསམ་ཚུལ་བྱས་པ་ཡིན་ན་ག་འདྲས་འདྲ་སེ་འདུག་ད་ཐོགས་མེད་ཀྱིས་གསུངས་དང་། འོ་རེད་ད། དེ་སྤྱིར་བཏང་རྒན་ངེད་གཉིས་ཀྱི་ལྟ་ཚུལ་ཏོག་ཙམ་འདྲ་མི་འདུག་ར། ད་ངེད་ཀྱིས་བསམ་ན་གྲུབ་དོན་ས་སོང་གི་ནང་ནས་ད་ལས་དང་པོ་བ་གྱི་ལྟ་ཡ་ཡིན་ན་ས་ལམ་དེ་གལ་ཆེ་གི་འདུག་བསམ་གི་འདུག་ར། དང་པོ་ཀྱི་ཐར་པའི་ལམ་ལ་ཞུགས་པའི་ཚེ། དེ་ནས་ཚོགས་ཀྱི་ལམ། སྦྱོར་བའི་ལམ། མཐོང་བའི་ལམ། སྒོམ་པའི་ལམ། མི་སློབ་པའི་ལམ་ཟེར་ཡ་དེ་འགྲོ་ཚུལ་གྱི་རིམ་པ། ཨ་ནི་དེའི་ཀྱི་དོན་དམ་རྣམ་དཔྱོད་དང་ཀུན་རྫོབ་རྣམ་དཔྱོད་ཟེར་དགོས་མེད། བློ་ཡི་འགྱུར་བ་འགྲོ་སྟངས་ག་རེའི་མཚམས་ནས་ག་རེ་ལམ་ག་རེ་སླེབས་ཀྱི་ཡོད་མེད་སྐོར་དེ་ས་ལམ་གྱི་རྣམ་གཞག་དེ་གཅིག་དང་པོ་ནང་ཆོས་གཤའ་མ་ཅིག་སྦྱོང་མཁན་ཡིན་ན་ས་ལམ་གྱི་རྣམ་གཞག་ཅིག་སྦྱོང་ན་ཡག་པོ་ཡོད་ས་རེད་བསམ་པ་ཅིག་ད་གྲུབ་མཐའ་དེ་སྤྱིར་བཏང་ད་ཡག་པོ་ཞེ་པོ་རེད། སངས་རྒྱས་ཀྱི་བསྟན་པ་སྤྱི་ལ་གོ་བ་ཆགས་པ་ལ་ཨ་ནི་གྲུབ་མཐའི་རྣམ་གཞག་དེ་མ་ཤེས་ན། ཨ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཟེར་ཡ་དེ་ཡང་ཡང་ཁྱོན་ནས་མེད་ཆོག་ཅིག་རེད་འདུག་བ། ཡིན་ན་ཡང་ལས་དང་པོ་བ་གཅིག་ལ། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། ཨ་ནི་སེམས་ཙམ་པ་ལ་རྣམ་བདེན་རྣམ་རྫུན། རང་རྒྱུད་པ་ལ་དོན་དམ་ག་རེ་ཟེར་རེད། མདོ་སྡེ་སྤྱོད་པ་དང་རྣལ་འབྱོར་སྤྱོད་པ། མདོ་དབུས་སུ་མར་ཕྱེ་འོང་དུས་མགོ་རྙོག་རོགས་རེད། ད་དེ་ག་རེ་ཟེར་བ་རེད། བདེན་པར་གྲུབ་པ་ཡོད་ཟེར་བ་མེད་ཟེར་བ། ད་དོན་དག་ག་རེ་རེད། ད་དེ་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ཚོ་འོང་ཏོག་ཙམ་རྙོག་དྲ་ཚ་རུ་རེད། དེ་ལས་ཁོ་རང་ད་ཅིག་བབས་ས་དེ་དབུ་མའི་ལུགས་བབས་ཏེ་ཡོད་རེད། དབུ་མའི་ལུགས་གཞི་བཞག་བྱས་ནས་ས་ལམ་གྱི་རྣམ་གཞག་དེའི་སྟེང་ལ་གོ་བ་ཅིག་ཆགས་སོང་བ་ཡིན་ན། དཔེ་ཆ་ཞེ་དྲག་ལྟ་ལོང་མེད་མཁན་དེ་ཚོ་ལ་དེའི་སྟེང་ལ་ཕན་ཐོགས་ཆེ་གི་ཡོད་ན་བསམ་པ་ཅིག་ང་རང་གི་བསམ་ཚུལ་དེ་ཡིན། ད་ང་ཚོ་དེ་དགེ་བཤེས་ཐོགས་མེད་ལགས་ཀྱི་བསམ་ཚུལ་དེ་ཡིན་པ་ཅིག་ད་དེ་ཚོ་བགྲོ་གླེང་བྱེད་མཁན་ད་དེ་ཚོ་ཡིན་པ་ཡིན་ན། ཁྱེད་ཀྱི་བསམ་ཚུལ་ཤེས་ཚར་ན་ད་ཁྱེད་དེ་འདྲའི་འདྲ་སེ་ཕར་འགྲོ་བཞག་རྒྱུ་རེད་མ་གཏོགས་པ་ལ། ཆོག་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 དེ་ཇེ་ཇེ་ཇེ་འདྲ་འགྲོ་བཞག་རྒྱུ་རེད་མ་གཏོགས་པ་ལ་ཡོད་མ་རེད། ད་ང་ཚོ་ཆོས་ར་ནང་ལ་ལོ་23་ཙམ་ཟེར་ཁྱོད་ཡི་ཁ་དང་ངེད་ཀྱི་ངོ་ཟེར་ནས་ཁ་གཏད་ཅོག་ཅོག་བཅག་ནས་ལེགས་བཤད་ཅིག་དང་སྐད་ཤོར་ནས། ད་ང་ཚོ་དགེ་སློང་16་མཐའ་མ་དེ་བ་ལ། ཨ་ནི་ལོང་གྲོང་ན་ཁས་མི་ལེན་པའི་གི་ཆགས་པ་དང་ལྷུང་བ་བསྟན་པའི་གི་མཚན་ཉིད་ཟེར་ལབ་མ་རེད། ད་རྒན་ལེགས་བཤད་ལགས་ཡི་བསམ་ཚུལ་གྱི་གཙོ་བོ་དང་དེའི་སྟེང་ནས་ག་རེ་གི་ཐ་སྙད་འདྲ་བོ་ད་ཁོ་རང་དུས་བསྟུན་གྱི་ལྟ་བ་ཡིན་ན་ག་རེ་ཕན་ཐོགས་བྱེད་ས་རེད། གྲུབ་མཐའ་རྩ་གསུམ་དང་། ད་དེ་བ་ལ་བསྡུས་གྲྭ་སྦྱོང་མཁན་ཁ་ཤས་ཡོང་འདུག་རྟགས་རིགས་བློ་རིག་དེ་བ་སྦྱོང་མཁན་ཁ་ཤས་ཡོང་འདུག་ངས་གཞུང་ཆེན་མོ་དེ་བ་ལྟ་བ་ལ་བསྡུས་གྲྭ་ལ་ཞེ་པོ་ཞིག་འབྲེལ་ཞེ་པོ་ཆགས་འདུག་དྲན་མི་འདུག་བློ་རིག་དེ་ཨོ་ཙི་མེད་འགྲོ་བསམ་བསམ་འདྲ། ད་ངས་འདི་ཅིག་བསྡུས་གྲྭ་གཞན་པ་ག་རེ་ཡིན་ན་མིན་ན་བློ་རིག་རྟགས་རིགས་འདུག་བ། དེ་བློ་ཡི་རྣམ་གཞག་ཞིག་ཡོད་རེད་བ། དེ་ཡང་གལ་ཆེན་པོ་འདུག་ཨ་རེད། ཨ་ནི་རྟགས་རིགས་འདི་ལ་ད་ལྟ་འདི་མི་འདུག་ག་རེ་ཟེར་ན། ད་ང་ཚོ་ནང་བཞིན་གྱི་རྒྱ་ཆེན་པོ་ཡོང་གི་ཡོད་མ་རེད་དེ། ཡིན་ནའི་ལས་ཁོ་རང་བསྡུས་བསྡུས་འདྲ་བོ་བཟོས་ནས་གང་ལྟར་ཚུལ་གསུམ་འགྲོ་སྟངས་རིམ་པ་ད་གང་ལྟར་ང་རང་ཚོའི་སངས་རྒྱས་པའི་ཆོས་ལ་ཨ་ནི་ཅིག་ད་ལྐོག་གྱུར་གཏན་ལ་འབེབས་དུས་སྒང་ལ་གཏན་ལ་འབེབས་བྱེད་ཀྱི་རིགས་པ་འདི་ཡང་འདི་འདྲས་ཅིག་དགོས་ཀྱི་རེད་ཟེར་གསུངས་ནས་རིགས་པའི་རྣམ་གཞག་དེ་སྤུས་དག་པོ་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་འདི་འདྲས་རྒྱ་ཆེན་པོ་མ་བྱུང་ན་ཡང་ཅིག་རེད་བ། འདི་འདྲས་ངོ་སྤྲོད་རོབ་ཙམ་བྱུང་བ་ཡིན་ན་ང་ནི་དཔེ་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་ཏན་ཏན་དེ་ཡོང་ ཡོང་གི་རེད། བློ་ཡི་རྣམ་གཞག་དེ་བློ་ཡི་རྣམ་གཞག་དེ་གཅིག་བྱས། ཨ་ནི་དེ་ག་ནང་བཞིན་གྱི་རིགས་ལམ་གྱི་རྣམ་གཞག་དེ་རོབ་ཙམ་བྱུང་བ་ཡིན་ན་ཡག་པོ་ཡོད་རེད། ད་དེ་ནས་ཏོག་ཙམ་ག་རེ་ཟེར་ན། གཞུང་རྒྱ་ཆེན་པོ་ལྟ་ཡས་ཀྱི་བསམ་བློ་ཅིག་ཡོད་པ་ཡིན་ན་ཨ་ནི་གྲུབ་མཐའི་རྣམ་གཞག་དེ་མ་བྱུང་རང་བྱུང་བཟོ་ལྟ་འགྲོ། ཡང་དེ་མ་བྱུང་བ་ཡིན་ན་མགོ་འཁྲུག་ཡས་ཀྱི་བཟོ་ལྟ་འགྲོ་སླེབས་བསྡད་ཀྱི་འདུག་ཨ། ད་དེ་ང་ཚོ་མི་ལ་གདན་ས་ལ་དཔེ་ཆ་བལྟས་ནས་མགོ་ནས་གཞུག་བར་དུ་ཆ་ཚང་ལྟ་བྱས་དུས། ད་ཁོ་ཡིན་ཤག་ཤག་འདྲ་སེ་མ་གཏོགས་དཀའ་ངལ་གྱི་ཞེ་པོ་ཅིག་ཚུགས་ཡོད་མ་རེད། ད་དེ་བ་ལ་ཧོབ་དེ་ཁ་ལ་མཆོང་རྒྱག་འདྲ་བོ་བཏང་ནས་དཔེ་ཆ་ཅིག་བཏང་འོང་ས་རེད་དུས། དཔེ་ཆའི་ནང་ལོགས་ལ་དེ་སླེབས་འོང་རོ། རྟགས་མ་གྲུབ་སྟེ་ཟེར་དུས་རྟགས་མ་གྲུབ་ཟེར་དུས་ག་ལ་འོ་རེད། ད་དེ་མ་ཁྱབ་སྟེ་ཟེར་དུས་མ་ཁྱབ་ཟེར་དུས་ག་ལ་འོ་རེད། ཅི་ཅི་ཐར་བར་འགྱུར་རོ་ཟེར་དུས་ཐར་བར་འགྱུར་ཟེར་དུས་ག་ལ་འོ་རེད། ད་གཞུང་ཆེན་པོ་འདི་དེ་འདྲས་སླེབས་འོང་དུས། དེ་ནས་རྟགས་རིགས་ཀྱི་འགྲོ་སྟངས་དེ་མེད་ན་རྦད་དེ་ཁོ་རང་གི་རྒྱུ་ནས་འཐོམ་འཁོར་ནས། ཨ་ནི་བློ་རིག་གི་འགྲོ་སྟངས་དེ་མེད་པ་ཡིན་ན་ལེགས་བཤད་ཀྱིས་གསུངས་པ་ནང་བཞིན། ཉོན་མོངས་ཀྱི་རྣམ་གཞག་དེ་ཤེས་འོང་དུས་སེམས་བྱུང་སྐོར་དེ་ཅིག་མེད་པ་ཡིན་ན། ད་ཁོ་ཅིག་སེམས་བྱུང་ཅིག་ཤེས་འོང་ས་སླེབས་དུས་དེ་ནི་རྦད་དེ་ཅིག་སླེབས་རོགས་བྱེད་མི་འདུག་ཁྱོན་ནས། གྲུབ་མཐའ་ད་ག་རང་རེད། ད་ཕའི་གཞུང་དེ་ཚོ་ཤེས་འོང་དུས། ཁ་ཅིག་ཏུ་རང་ལུགས་ཀྱི་དབྱེ་བ་དེ་ཚོ་ཅིག་ཕྱེ་མ་ཤེས་ཚར་དུས། ཆ་ཚང་རང་ལུགས་གཞི་ལ་བཞག་བཞག་རོགས། གང་ག་དེ་ལ་བདེན་པར་གྲུབ་པའི་ཕྱིར་ཟེར་དུས་བདེན་པར་གྲུབ་པ་རེད་འདུག་ཅེས། དེའི་འོག་ཏུ་བ་བདེན་པར་མ་གྲུབ་ཅེས་ལབ་འོང་དུས་བདེན་པར་མ་གྲུབ་རེད་ཅེས། དེ་གང་ག་མགོ་འཁྲུག་ལྟར་གྲུབ་མཐའི་གི་རྣམ་གཞག་དེ་ཕྱེ་མ་ཤེས་ན་དཔེ་ཆའི་ནང་ལ་གཉིས་ཀ་སླེབས་འོང་རོགས། དེ་དཔེ་ཆ་ཕྱེ་དུས་ཚོད་ནང་གང་ག་སླེབས་འོང་རོགས། ཁ་ཅིག་གི་ལྡོག་པ་ཅེས་ཤེས་དེ་ལ་རང་ལུགས་ཅེས་བཀག་དེ་འདྲ་ཅེས། ལྕགས་སྲིན་པོ་རེད་དོ། ང་ཚོ་དེའི་དཀའ་ངལ་དེ་ཡོང་འཕྲད་མྱོང་ཡོད་མ་རེད། ང་ཚོ་གཞི་རིམ་ནས་ཆ་ཚང་ཅིག་བལྟ་འོང་དུས་ཨ་ནི་དཀའ་ངལ་དེ་ཡོད་མ་རེད་བ། འོ་དེ་ཅིག་འདུག་ད་དེ། རེད་རེད། ད་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་འདྲ་དེ་ག་རེ་ཆགས་དགོས་རེད་ཟེར་ན། ཡང་ལེགས་བཤད་གསུངས་པ་ནང་བཞིན་རེད། ཨ་ནི་རྟགས་སུ་བཀོད་པ་རྟགས་ཀྱི་མཚན་ཉིད་གཞི་གྲུབ་ན་རྟགས་ཡིན་པས་ཁྱབ། དེ་ལ་ཡོད་པ་དང་མེད་པ་ཐམས་ཅད་དང་དེ་ཚོ་ལབ་ཁྱོན་ནས་དགོས་ཀྱི་ཡོད་མ་རེད། ཕྱོགས་ཆོས་གྲུབ་ཟེར་དུས་འདི་འདྲས་ཅིག་རེད། རྗེས་ཁྱབ་གྲུབ་ཟེར་དུས་འདི་འདྲས་ཅིག་ཟེར་གྱི་ཡོད་རེད། ཨ་ནི་ལྡོག་ཁྱབ་གྲུབ་ཟེར་དུས་འདི་འདྲས་ཅིག་ཟེར་གྱི་ཡོད་རེད། ད་རྒྱུ་མཚན་གསུམ་ཅིག་ཡོད་རེད་བ། ཨ་ནི་དེའི་སྟེང་ལ་ར་འཕྲོད་པ་བར་བྱེད་ཡ། ད་ལྟ་བློ་རིག་གི་སྟེང་ནས་སྤྱིར་བཏང་རྟོགས་པའི་བློ་དང་མ་རྟོགས་པའི་བློ། ཨ་ནི་རྟོགས་པའི་བློ་ཟེར་དུས་རྒྱུ་མཚན་ལ་བརྟེན་ནས་རྟོགས་མཁན་དང་མངོན་སུམ་ཧ་གོ་མཁན། ཨ་ནི་མ་རྟོགས་པའི་བློ་དེ་ལ་སྤྱིར་མང་པོ་ཡོད་པའི་ནང་ནས་ད་རྩ་ཉོན་དྲུག་པོ་དེ་ཀྱི་ད་མང་པོ་ཞེ་པོ་ཅིག་ཡོད་རེད། རྗེ་དགེ་འདུན་གྲུབ་ཀྱི་ལེགས་བྲིས་མའི་ནང་ལ་ཡོད་རེད་བ། དེ་བྱེད་ལས་དང་བཅས་པ་ཡོད་རེད་བ། འོ་དེ་ཚོ་ཡག་པོ་ཅིག་མར་སྔོན་བསླབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་གྲུབ་མཐའི་གི་རྣམ་གཞག་དེ་གཞུང་ཆེན་མོའི་ནང་ལས་ཨ་ནི་ཅི། ང་ཚོ་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ཤིང་རྟའི་སྲོལ་ཕྱེ་དགོས་ཡ་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་ལ་གྲུབ་མཐའི་རྣམ་གཞག་བྱེད་བྱུང་བ་ཡིན་ཙང་ཨ་ནི་དྲང་ངེས་ཀྱི་ཁྱད་པར་དེ་སླེབས་པ་རེད་བ། དེ་མ་སླེབས་ཅི་སླེབས་རེད། དེ་མ་སླེབས་ན་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཡ་ཁྱོན་ནས་ཡོད་མ་རེད་ད། འགལ་མེད་ཁྱོན་ནས་རེད་གི་མ་རེད། བདེན་གྲུབ་ཡོད་ཟེར་ཡ་དེ་བདེན་མེད་ཡོད་ཟེར་ཡ་མ་འགལ་བར་བཟོ་ཡ་ཁྱོན་ནས་ཡོད་མ་རེད། ད་དེ་གྲུབ་མཐའི་རྣམ་གཞག་སྟེང་ནས་གདུལ་བྱའི་ཁམས་དང་བསམ་པ་ལོངས་སྐར་དབྱུག་པའི་མདོ་ཁོངས་སུ་བཅད་ནས་ཇི་ལྟར་ནད་པ་ན་བ་ལ་སྨན་པས་སྨན་ན་དེ་བཞིན་སངས་རྒྱས་གདུལ་བྱ་ལ་ཇི་ཙམ་གསུངས་པའི་ཆོས་བསྟན་ཡོད་ཟེར་ཡ་དེ། ཨ་ནི་ངས་ ཨ་ནི་ཀྱི་རང་བཞིན་གྱིས་སྐྱེ་བ་མེད་པ་ལ་བསམ་ནས་སྐྱེ་བ་མེད་པར་གསུངས་པ་ཡིན་ཟེར། ལང་གཤེགས་ཚིག་ནང་ལ་གསལ་པོ་ཞེ་པོ་ཡོད་ར། མདོ་ཡི་ནང་དཔེ་མང་པོ་རེད། ཨ་ནི་སངས་རྒྱས་ཁོ་རང་གིས། དགེ་སློང་དག་གམ་མཁས་རྣམས་ཀྱིས། ཚིགས་བཅད་བསྟར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། སློང་བར་བྱ་ཡི་གུས་ཕྱིར་མིན་ཟེར། ད་དེའི་བཀའ་དེར་གཞི་བཞག་ནས། ད་མགོན་པོ་ཀླུ་སྒྲུབ་དང་ཅིག་དབུ་མེད་ཀྱིས་ཀླུ་སྒྲུབ་མི་ཟད་པའི་མདོ་ཡི་རྗེས་སུ་འབྲངས་ནས་དྲང་ངེས་ཀྱི་ཕྱེ། དཔལ་ལྡན་ཟླ་བའི་འཇུག་པའི་ནང་ལ་གསལ་པོ་ཞེ་པོ་ཅིག་ཕྱེ་ར། རྣམ་པར་འཐད་ལྡན་མདོ་སྡེ་བཞག་ཡིན་ཟེར། ཨ་ནི་སེམས་ཙམ་པས་ཀྱིས་དགོངས་འགྲེལ་ལ་བརྟེན་ནས་ཕྱེ་བཞག་དུས། ད་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་དགོས་ཡ་བཀའ་དྲིན་ཤིང་རྟའི་སྲོལ་འབྱེད་གཉིས་ལ་ཐུག་བསྡད་འདུག་བ། དེ་བྱེད་དུས་ད་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཡ་དང་དེ་འདྲའི་གི་ཅིག་པའི་གཞུང་ཆེན་པོ་ལ་ལྟ་རྟོག་བྱེད་དགོས་མཁན་ཅིག་ན་ད་གྲུབ་མཐའ་མ་ཤེས་ཅི་ཤེས་མ་ཤེས་ཐབས་མེད་བཀོད་མེད་རེད། ད་དེ་མ་ཡིན་པ་སོ་སོ་ཆོས་ཉམས་ལེན་གཅིག་པུ་བྱེད་མཁན་ཡིན་ན་ཅིག་གྲུབ་མཐའ་དེ་ཚོ་ཤེས་དགོས་ཡོད་བསམ་ས་འདྲ་ཅིག་འདུག་ད་དེ་ཅི་རེད་ཤག་ཡེ་མ་ཡེ་ཆེ་ཡོད་བསམ། ད་ལྟ་དེ་གི་དེ་སློབ་གྲྭ་ཁག་དུ་བ་ལ་ཡོང་གི་ལོ་རེ་རེ་ཟ་ས་ཡང་དུས་གྲྭ་རེ་ཟ་ས་ཆུང་ཆུང་དེ་འདྲའི་སྟབས་བདེ་བོ་དེ་འདྲའི་བཟོ་བྱ་རྒྱུ་དེ་འདྲའི་འདུག་ད་ང་ཚོ་ད་ལྟ་ཆུ་ཚོད་ལ་ད་མ་ཤེས་ད་དཔེ་ཁྲིད་ཡོད་ཁྲིད་དགོས་རེད། ཉི་མ་རེ་ལ་ཆུ་ཚོད་6་7་དེ་འདྲའི་ཁྲིད་དགོས་ཡོད་རེད། ཡང་དངོས་གནས་བྱས་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་དུས་བསྟུན་འདྲ་བོ་ཅིག་ཏོག་ཙམ་ག་རེ་ཟེར་ན་སྟག་ར་ཡིན་ན། ཚོ་གསུམ་འགྲོ་ཐོག་དེ་དུས་བསྟུན་འདྲ་བོ། བློ་རིག་ཡིན་ན། ཨ་ནི་བློ་རིག་དུས་དང་ཨ་ནི་སེམས་སེམས་བྱུང་གི་སྐོར་དེ་ཚོ་གླེང་གི་ཁ་སྐད་དང་དུ་བ་ད་ཅེ་ཕ་པི་ཅེ། ད་གནའ་སྔ་མོ་བོད་ལ་དུས་ཚོད་ཞེ་པོ་ཡོད་རེད། ད་མི་ཚེ་ཁོ་རང་དེའི་སྟེང་ལ་གཏོང་བསྡད་མཁན་དེ་འདྲ་ཡོད་རེད། དེ་བྱེད་དུས་ཁོ་ད་དཔེ་ཆ་ཆེ་ཐག་ཆོད་ཡོད་ན་འགྲིག་ཡོད་རེད། ད་ལྟའི་གི་དུས་ལ། ད་དུས་ཚོད་དེ་ཞེ་དྲག་མེད་པ་བྱས། དཔེ་ཆ་དེ་ལྟ་ཡག་མང་པོ་བྱས། སྐད་རིགས་དེ་སྦྱོང་དགོས་པ་བྱས། ཚན་རིག་ཅིག་ཀློག་དགོས་པ་བྱས། དེང་སང་ད་ལྟ་ཨོ་ཙི་རེད། ཡིན་ན་ཕྱི་ལོགས་ལ་ད་ལྟ་ངེད་ཚོ་བོད་པ་ལ་ནང་ཆོས་སྦྱོང་མཁན་གང་ལ་གང་འཚམ་ཡོད་རེད། ད་དེ་ཚོ་དེབ་ཆུང་ཆུང་ལྟ་བདེ་བོ་དེ་འདྲའི་འདྲ་བོ་བྱས། དགོས་ཡག་འདི་གལ་ཆེན་པོ་རེད་འདུག་ད་དགེ་བཤེས་རྣམ་པ་ཚོ་གི་དེ་ལ་དཔེ་ཁྲིད་མཁན་དེ་ཚོ་ཨེ་འདྲ་འདྲ་ཏོག་ཙམ་བྱས་བཞག་པ་ཡིན་ན་མ་འོངས་པ་ལ་ཕན་ཐོགས་ཆེན་པོ་ཡོང་ཡག་རེད་ཤག་ངེད་ཚོ་ད་དེང་སང་འདྲ་བོ་བྱས་པ་ཡིན་ན་ད། གྲྭ་པ་ད་མང་པོ་ཞེ་དྲག་ཡོད་མ་རེད། ད་ཉུང་རུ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 ་ཞེ་པོ་འགྲོ་འགྲོ་འདུག་ཨ་ནི་ཀྱི་མི་མང་གི་ནང་ལ་སློབ་སྦྱོང་བྱེད་མཁན་ཅིག་དང་ཨེ་འདྲ་ཀྱི་རྒྱུན་འཛིན་བྱས་པ་ཡིན་ན་ཁོ་རང་ཚོ་ཡུན་རིང་པོ་ཅིག་བསྡད་འགྲོ་རོ། ད་དེ་དེ་བ་ལ་གང་ལ་གང་འཚམ་སྦྱོང་མཁན་འདུག་ད་དེ་ལ་ད་ལྟ་ང་དེ་ས་དེ་བ་ལ་ཤུགས་ཆེན་པོ་ཨོ་སྦྱོང་མཁན་འདུག་ད་ནང་ཆོས་སྦྱོང་མཁན་དེ་ཚོ་དེ་ཚོ་ལ་ཁོ་ཚོ་ལ་སྐྱིད་པོ་ཅིག་སྐྱིད་པོ་ཅིག་སྐྱིད་པ་མེད་པ་ཅིག་གང་ག་མགོ་འཁྲུག་འཁྲུག་ད་ཕ་མང་དྲགས་ད་ངེད་ཚོ་ད་མི་ཚེ་ཁོ་རང་དེ་དེ་སྦྱོང་བྱ་བ་ར། རང་ལུགས་གཅིག་པུ་བྱས་ངེད་ཚོ་ཅིག་རང་ལུགས་གཅིག་པུའི་དཔེ་ཆ་དེ་འདྲ་ཡོད་རེད་ལབ་ཡ་ཅོ་ངེད་ཚོ་དགོན་པ་དགོན་པ་དུ་བ་ལ་ཚིག་ཆ་དུ་བ་དེ་འདྲས་སོང་འདྲ། ཏོག་ཙམ་དུས་དུས་འདྲ་བོ་སྟབས་བདེ་བ་འདྲ་སོང་ཐུབ་ན་དཔེ་ཕན་ཐོགས་འོང་ས་རེད། ད་ལྟ་རྒན་བསྟན་པ་གིས་བཟོས་པ་ཡིན་ན་ང་ལས་ཕལ་ཆེར་འདི་ཡོད་བསམ་བསམ་འདྲ་བོ་ཅིག་ག་རེ་ཟེར་ན། ཡོངས་འཛིན་གྱི་ད་རྟགས་རིགས་ཡོད་ན་མེད་ན་བློ་རིག་ཕལ་ཆེར་ཡོད་བསམ་བསམ་འདྲ་བོ་ཅིག་དེ་མི་འདུག་ཡ། ག་རེ་ཟེར་ན་ཕ་རྒན་ཁྱེད་རང་ལ་བསྐུར་ཆོག་ཆོག་དེ་འདྲ་ཡོངས་འཛིན་གྱི་བློ་རིག་རེད། ད་འདིའི་ནང་ལོགས་ནས་ཁ་ཅིག་གི་རིགས་དེ་ཕར་ཕུད། ཨ་ནི་དེ་མི་འདུག་ཡ། ག་རེ་ཟེར་ན་རང་ལུགས་དེ་བཞག་ཨ་ནི་མུ་གསུམ་མུ་བཞི་དེ་འདྲ་འབྲི་ཡ་ཡོད་ན་དེའི་སྒང་ལ་ཁ་སྣོན་བྱེད་དགོས་ཡོད་ན། ཡིན་ནའི་འདི་ནས་ད་དུང་ལས་རང་ལུགས་འདི་ལ་ཡང་ཏོག་ཙམ་ག་རེ་ཟེར་ན་ཅིག་གི་གོ་བདེ་བ་བཟོ་ཡ་དེ་འདྲས་བཟོ་གི་ཡིན་ན། ཏོག་ཙམ་ག་རེ་ཟེར་ན་ཁ་སྐད་དང་འབྲེལ་བ་འདྲ་བོ་ཞིག་ཡང་དེ་འདྲས་བཟོ་གི་ཡིན་ན་ལས་ཡང་འདིའི་ནང་ལོགས་ལས་བཟོ་ཡ་ཞིག་ཡི་གེ་ཏོག་ཙམ་ཅིག་གི་ཉུང་ང་ཅིག་ག་རེ་ཟེར་མང་པོ་ཞེ་དྲག་མེད་པ་ཅིག་ཡང་དེ་འདྲས་ཡོང་གི་རེད་བ། བྱས་ཙང་དེ་འདྲས་ཅིག་ང་ལ་ཡོད་ཡོད་བསམ་བསམ་འདྲ་བོ་ཞིག་འདུག་ཡོད་ན་ངས་བསྐུར་ཡོང་ག་ཨ་ནི་རྒན་ཁྱེད་རང་གིས་དེ་ཁ་ཅིག་རིགས་དེ་ཕུད་ཆོག་ཆོག་ཡོད་རེད་བ། ཨ་ནི་དེ་མི་འདུག་ཡ། ག་རེ་ཟེར། རང་ལུགས་དེ་བཞག་དེ་ཨ་ནི་མུ་གསུམ་མུ་བཞི་དང་འགྲིག་ཡ་ཡོད་པ་འདྲ་བོ་ཞིག་ཡིན་ན། ཨ་ནི་རྩ་ཉོན་དྲུག་དང་ཉེ་ཉོན་20་གྲངས་ཚན་དེ་ཡ་ཆ་ཚང་ཡོད་པ་རེད་བ། བྱས་ཙང་དེ་འདྲས་ང་ལ་ཕལ་ཆེར་ཡོད་བསམ་བསམ་འདྲ་འདུག་ཡོད་ན་ངས་བསྐུར་ཡོང་གོ་བ། ལགས་སོ་ལགས་སོ། ཨ་ནི་དེ་ནང་ལོགས་ནས་ ཏག་ཏག་རེད་དེ། དེའི་ནང་ལོགས་ནས་དེ་ཏག་ཏག་རེད་དེ། ད་རྒན་བསྟན་པའི་ལབ་ས་དེ་མ་ནོར་རེད། རྒན་བསྟན་པ་མ་ནོར་རེད་ཤག་ལབ་ས་དེ་ཏག་ཏག་རེད་ཤག་དེ་བློ་རིག་རྡོག་རྡོག་ཅིག་རག་བྱུང་ཡག་པོ་རེད་དེ། དེ་དངོས་གནས་རེད། ད་དེ་ད་རྟགས་རིགས་ཡོད་རེད་མ་སོང་བ། བློ་རིག་ཡོད་བསམ་བསམ་འདུག་འོ་རེད། ཏག་ཏག་རེད། སྔོན་མ་རྒྱལ་བ་རིན་པོ་ཆེ་གིས་ཅིག་གསུངས་འདུག་རྡ་རམ་ས་ལ། ཕྱི་ལོགས་ལས་གསུང་ཆོས་ཞུ་མཁན་མང་པོ་ཞིག་ཕེབས་ནས། ད་རྒྱལ་བ་རིན་པོ་ཆེ་གིས་ད་ཁོ་རང་གི་སྟོང་པ་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ཀྱི་རྒྱུད་ཕྱུང་ནས། ཨ་ནི་མར་གསུང་ཡག་དེ་གཙོ་བོ་ཅིག་དེའི་སྟེང་ལ་རྐྱང་རྐྱང་གསུང་དུས། སྟོང་ཉིད་ལྟ་བ་དེ་གོ་ཐུབ་ཀྱི་མི་འདུག་ད་འདི་འདྲའི་གི་སློབ་མ་དྲག་གྲས་ཅིག་གིས་ད་རྒྱལ་བ་རིན་པོ་ཆེ་ལ་ཁ་གསལ་ཟེར་མ་གསུང་རོགས་གྱིས་ཟེར་ཡར་ཞུས་འདུག་གོ་ཐུབ་ཀྱི་མེད་ན་དཔེ་ཆ་བལྟས་ནས་གོ་དགོས་རེད་མ་གཏོགས། ཁ་གསལ་བོ་བྱས་ནས་མར་ལབ་ནས་གོ་རྒྱུ་ཡོད་མ་རེད་ཟེར། དེ་ལས་ཁྲག་ཟེར་རྩ་བ་ཤེས་རབ་ལ་རྒྱུ་འགྲོ་དེ་རྩ་བ་ཡིན་ཟེར་འདུག་དེ་ཟེར་ད་དེ་ཕྱོགས་གཉིས་རེད། ད་དུས་ཚོད་མེད་མཁན་དེ་ཚོ་དངོས་གནས་ཕར་ཆ་རྐྱེན་དེ་སྤྲོད་དགོས་རེད་དེ། ང་ཚོ་དུས་ཚོད་མེད་བདེ་བོ་ཅིག་ཁྱེར་བཞག་ཟེར་ཡ་དེ་ཏོག་ཙམ་ནོར་འཁྲུལ་རེད་བ། ཁོ་ཚོ་དུས་སྐབས་གང་གི་རིང་ག་ལ་ཅིག་ཡག་པོ་ཅིག་ཀློག་ཡག་དེ། ད་དོན་དག་དཔེ་ཆ་ཀློག་ཡག་ལ་གོམས་འདྲིས་མ་བསྟེན་པ་བྱས་ནས་དེབ་ཆུང་ཆུང་ཅིག་ངོས་ལ་ཚང་མ་ཤེས་དགོས་ཟེར་ཡ་དེ་དཀའ་ལས་ཞེ་པོ་རེད་བ། དེ་ཤེས་དགོས་ན་ས་སྔས་མ་ནས་བཟོ་བཞག་གི་རེད་མ་གཏོགས་ད་དེ་འདྲ་ཆགས་མ་རེད་བ། ད་དེ་གཉིས་ཚོགས་དགོས་འདུག་བ། ཕར་རྒྱ་དངོས་གནས་ཀྱི་དེ་ཆ་རྐྱེན་སྤྲོད་དགོས་ཡ་དེ་གལ་ཆེན་པོ་དེབ་ཆུང་ཆུང་། ཕི་རིའི་ངོས་ནས་ཀྱང་དེབ་ཆུང་ཆུང་མ་གཏོགས་ཁྱོན་ནས་མ་ལྟ་ཡག་གོ་ཤེས་ཀྱི་ཡོད་རེད་བ། ཤོག་གཉིས་གསུམ་ལས་མང་བ་ཡོད་ན་མགོ་ན་འགྲོ་ཉེན། དེ་ཚོ་ཏོག་ཙམ་དཀའ་ལས་རེད་ཤག་ག་རེ་རེད་ཟེར་ན་ད་ལོ་ང་ཚོ་ནང་པའི་ཚོགས་ཆེན་གྱི་ཚོགས་སོང་བ་ཡི་ར་ལ་རྡོ་རྗེ་གདན་ལ། དེའི་ནང་ལ་ཤེས་རབ་གླིང་གི་དགེ་སློང་ཅིག་གིས་གསུངས་སོང་། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་དུས་ཀྱི་ར་བ་ལས་བརྒལ་ཏེ་ཡོད་རེད། དུས་ཚོད་ག་འདྲ་ཅིག་ཚེས་སོང་ན། ཁྱད་པར་ཁྱོན་ནས་ཡོད་མ་རེད། ཀུན་འབྱུང་འཁོར་བའི་འབྱུང་རིམ་དང་སྡུག་བདེན་འཁོར་བའི་ཉེས་དམིགས་བསམ་ནས་ཐར་པ་ཐོབ་རྒྱུ་རེད་མ་གཏོགས་དེ་ལས་ལོགས་ཀ་ཅིག་དུས་ཚོད་དབང་ནས་འགྱུར་བ་འགྲོ་ནས་བཟོ་ཡ་ཡོད་མ་རེད། དེ་ག་རང་བསྡད་ནས་འགྲོ་གི་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་བསྟན་པ་དེ་དུས་ཀྱི་ར་བ་ལས་བརྒལ་ཏེ་འཇོག་གི་དཔེར་ཞེ་བོ་ཅིག་གི་ད་དཔེར་རེད། ད་ཁོ་ཞེ་བོ་ལབ་སོང་། དེ་ལ་དུས་ལ་ག་དེ་ཚོ་ཕར་བསྟན་པ་དུས་ལབ་གི་འདུག་ད་ཞུ། ང་སྔོན་མ་དུ་བ་ལ་བདག་རྫོགས་སུ་འགྲོ་ཡིན། ཞེ་བོ་ཞེ་བོ་ཅིག་དུས་ཀྱི་ར་བ་ལས་བརྒལ་ཏེ་འཇོག་མ་རེད་ད་ཁོ་ཚོ། ཡ། དེ། དེང་དུས་ཀྱི་སློབ་གྲྭ་དེ་ཚོ་ནང་ལ་འགྲོ་ཡུ་ནི་ཝར་སི་ཊི་དེ་ཚོ་ནང་ལ་ལག་ཁྱེར་ཡག་ཐག་ཆོད་ཀྱི་ལས་དེ་ནས་མ་ཤེས་དེང་དུས་མ་ཐོབ་པར་ངེད་ཚོ་ནང་ཡིན་མི་ཚེ་ཁོ་རང་དེ་དུས་ཀྱི་ར་བ་ལས་བརྒལ་མི་གི་སྐད་ཆ་ཤེས་མ་རེད་ད། ངེད་ཚོ་མི་ཚེ་ཁོ་རང་དེ་ལ་གཏོང་ཤེས་ར་དེ་ནང་ཡིན་གཏོང་མ་རེད་ད་ཁོ་ཚོ། ད་ཁོ་གཅིག་ཁོ་ད་ཁ་སང་དེ་འདྲ་ལབ་ཉན་འདུག་དེ་རིང་དེ་ཕལ་ཆེར་དེའི་མཚམས་ལ་བཞག་བྱས་ན་རྣམ་པ་ལྷན་རྒྱས་ཡང་ནི་སང་ཉིན་དུས་ཚོད་ཡོད་པ་ཡིན་ན་འོག་གི་ས་བཅད་དེ་གཅིག་བཟུང་རོགས་གྱིས་ཟེར། དུས་ཚོད་གཅིག་པ་གཅིག་ཀྱང་། འོ་ཡ་ཡ། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། ཨ་ནི་རྗེས་མ་ད་རྗེས་ཆོག་པ་ཞེས་དགེ་བཤེས་རྣམ་པ་གཉིས།